དྲི་བ་དང་པོ་དེ་འདི་ཡིན་བསམ་ཞིག་ད་ང་ཚོ་འདབ་ཆགས་དེ་ཡོད་ར། འདབ་ཆགས་དེ་དཔེར་ན་ཆ་བཞག་པ་ཡིན་ན་ང་ཀོག་འདྲ་བོ་ཞིག་ལ་དགའ་བོ་ཡོད་ན་ད་ང་ད་ཀོག་བརྡུང་བརྡུང་ད་རྗེས་ནས་དཔེར་ན་ཆ་བཞག་ན་ང་ཉི་མ་ཁ་ཤས་ཀྱི་ཡང་སང་ཉིན་དེ་བ་ལ་ད་གལ་སྲིད་ང་ད་ཀོག་གི་རྐྱེན་པས་དཔེ་ཆ་ཁ་ལ་ཚེ་མ་ཟིན་པ་འདྲ་བོ་ཆགས་ཀྱི་རེད་ལབ་པ་ཡིན་ན་ང་ཀོག་དེ་ལ་ཁ་ལ་ཞེན་པ་དེ་ག་ལེ་ག་ལེ་ཤུགས་ཆུང་འགྲོ་ར། ཡིན་ནའི་ང་ཀོག་ལ་བརྟེན་པའི་གི་དེ་ནས་དེ་བདེན་པར་གྲུབ་པའི་སྟོང་པ་དེ་རྟོགས་ཡོད་མ་ར། ང་ཀོག་ལ་ད་ཁ་ལ་ཀོག་ལ་བརྡུང་ན་ཆོ་མི་འདུག་ད་ཀོག་ལ་ན་ད་ང་རང་གི་སྲོག་ལ་ཉེན་ཁ་ཡོད་དུས་རང་བཞིན་མེད་ཀོག་མཐོང་བ་དང་མ་དགའ་བ་ཞིག་སླེབས་ར། ད་བདག་ཆགས་བདག་ཀོག་ཆགས་པ་སྐྱེས་ཙང་བདག་དབང་དེ་སླེབས་ར། ཡིན་བདེན་འཛིན་རྟོགས་ཡོད་མ་ར། བདེན་པར་གྲུབ་པའི་སྟོང་པ་རྟོགས་ཡོད་མ་ར། རེད་རེད། ཡིན་ནའི་ཁོ་ནི་ཞེན་ཆགས་དེ་ཉུང་འགྲོ་གི་ད། འོ་དེ་རྒྱུ་མཚན་གཅིག་ར། གཞན་པ་ག་རེ་ད། གཞན་པ་དེ་འོ་དེ་རྒྱུ་མཚན་གཅིག་ཡོད་ར། ཁོ་ན་ད་དེ་འཇིག་རྟེན་པའི་ག་རེ་དེ་ལས་ད་ཉོན་མོངས་མགོ་གནོན་ཚུལ་འདྲ་བོ་ད། ད་དེ་འོ་དེ་དྲི་བ་གཅིག་དེ་ཡིན་བསམ་སོང་ར། དྲི་བ་གཉིས་པ་དེ་ག་རེ། ད་ལྟ་དེ་ག་ལོ་རེ་ཨ་ཅག་སྐལ་བཟང་སྒྲོལ་དཀར་ལགས་གསུངས་གནང་གི་ད། དེ་ད་ང་ཚོ་དང་དཔེར་ན་ཆ་བཞག་ན་འདབ་ཆགས་དེ་ད་ཞེན་པ་སྐྱེ་དང་ཚུ་སྡང་བ་སྐྱེ་ཆོག་ར། སྡང་ཟུག་དཔེར་ན་སོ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 ་ལ་སེལཕ་ཧེཊ་ཡོང་ཡ་ཆོག་ར། སོ་སོ་ལ་མ་དགའ་བ་བྱས་སྡང་ཟུག་བྱས་ཏེ་གཙོ་བོ་རྒྱུ་རྐྱེན་དེ་སོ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 ་ལ་ག་ལབ་རེད། ཆགས་པ་དེ་ཡོད་ལས་ཆོག་ར། སེལཕ་ཨེ་ཊེཆ་མེན་ཊི་དེའི་རྐྱེན་པས་ཀྱི་ད་རང་བཞིན་གྱི་སྡང་ཟུག་སླེབས་ཀྱི་ཡོད་ལས་ཆོག་ར། འོ་དེ་གི་གཅིག་དང་འབྲེལ་ནས་དྲི་བ་གཅིག་རེད། འོ་དེ་དྲི་བ་གཉིས་པ་དེ་ཡིན་ས་རེད། ད་དེ་གཅིག་དྲི་བ་གཅིག་རེད། གནད་འགག་ཆེན་པོ་ཅིག་ཡིན་ས་རེད། ད་ངས་ག་རེ་རྡོག་རྡོག་དེ་གི་དྲི་བ་འདི་རེད་ལབ་ང་ལབ་ཐུབ་མི་འདུག་ར། ལགས་སོ་ལགས་སོ། ད་དེ་ངས་ཡང་བསྐྱར་ཅིག་ཞུས་པ་ཡིན་ན་ད་དེ་ཡིན་ས། ཁ་སང་འཛིན་གྲྭ་ནང་ལ་དགེ་བཤེས་ལགས་ཀྱིས་ད་ལྟ་དོགས་སློང་གནང་ར། ཨ་ནི་ད་ལྟ་དེ་ཚད་མ་རྣམ་འགྲེལ་གྱི་ད་ལྟ་ང་ཚོའི་ད་ལྟ་སྐད་ཆ་བཤད་དེ་དེ་ད་གཙོ་བོ་ད་བདག་ལ་ཆགས་པ་ལབ་ན་རེད། སྲེད་པ་དེ་གིས་ཨ་ནི་ང་ཚོ་ད་སྐྱེ་བ་ཕྱི་མ་འཕེན་བྱེད་ར། འཁོར་བ་ལ་གནས་དེ་གི་ད་རྒྱུ་གཙོ་བོ་འགྲོ་དེ་ད་ཐད་ཀར་འགྲོ་དེ་ད་བདག་ལ་ཆགས་པ་དེ་སྲེད་པ་དེ་བྱེད་ཀྱི་རེད་ཟེར་བ། ཨ་ནི་དེ་འདྲ་ཡིན་པ་ཡིན་ན་ཨ་ནི་ནང་པའི་གཞུང་ནས་བཤད་སྟངས་བྱས་པ་ཡིན་ན་བདག་ལ་ཆགས་པ་དེ་ཟིལ་གྱིས་གནོན་པ་ལ་མེད་པ་བཟོས་པ་ལ་ཨ་ནི་བདག་ལ་ཆགས་པ་དེ་གི་ད་རྩ་བའི་རྒྱུར་གྱུར་པ་ཨ་ནི་བདག་འཛིན་མ་རིག་པ་དེ་རོ། ཨ་ནི་གང་ཟག་གི་བདག་ཡོད་དུ་འཛིན་པ། ཨ་ནི་དེ་མེད་པ་བཟོ་དགོས་རེད་ཟེར་བ། ཨ་ནི་དེ་མེད་པ་མ་བཟོས་བར་དུ་བདག་ལ་ཆགས་པ་དེ་བཀག་ཐུབ་མ་རེད། ཨ་ནི་དེ་ལ་ཨ་ནི་མུ་སྟེགས་པ་དེ་ཚོ་གིས་ཁོ་རང་ཚོ་གི་འདོད་ཚུལ་ལྟར་བྱས་པ་ཡིན་ན་ཁོ་ཚོ་གིས་བདག་ལ་ཆགས་པ་དེ་ལ་སྐྱོན་བཏགས་ཀྱི་རེད་ཟེར་བ། ད་བདག་ལ་ཆགས་པ་དེ་སྐྱོན་བཏགས་ཡ་ཡོད་རེད། ག་ལབ་ན་ཁོ་རང་ཚོ་གིས་ཡང་ཞི་རགས་རྣམ་ཅན་གྱི་ཏིང་ངེ་འཛིན་བསྒོམས་ནས་ཨ་ནི་གོང་མ་འོག་མ་འོག་མ་ལ་ཨ་ནི་སྐྱོན་དུ་བཏགས་བྱས། ཨ་ནི་ཁམས་གོང་མ་གོང་མ་དེ་ཚོ་ལ་ཡོན་ཏན་དུ་བཏགས་ནས་ཨ་ནི་དེ་འདྲ་བྱས་ནས་ཁོ་ཚོ་ཁམས་གོང་མ་ལ་སྐྱེ་བ་ལེན། ད་ཐ་ན་ཨ་ནི་སྲིད་རྩེ་འཕེན་བྱེད་ཀྱི་ལས་དེ་ཚོ་དེ་འདྲ་བྱས་ནས་བསགས་ཡོང་གི་ཡོད་རེད། ཏིང་ངེ་འཛིན་ལ་རག་ལས་བྱས་ར། དེ་འདྲའི་གི་ཞི་རགས་རྣམ་ཅན་ཏིང་ངེ་འཛིན་ལ་རག་ལས་བྱས། དེ་འདྲ་ཡིན་པ་ཡིན་ན་ཁོ་རང་ཚོ་ལབ་པ་ཡིན་ན་སྤྱིར་བཏང་བདག་ལབ་ཡ་དེ་སྐྱོན་ཅན་གང་ཡང་མ་རེད་ཟེར་བ། བདག་ལབ་ཡ་དེ་ཡོད་པ་ལྟ་བ་དེ་ལ་སྐྱོན་གང་ཡང་ཡོད་མ་རེད། སྐྱོན་ད་ལྟ་ང་ཚོ་འཁོར་བ་འཕེན་བྱེད་ཀྱི་ལས་བསགས་ཡ་དེ་ག་རེ་བྱེད་ཀྱི་ཡོད་ལབ་ན་བདག་ལ་ཆགས་པ་དེ་བྱེད་ཀྱི་ཡོད་རེད། དེ་ཡིན་ཙང་བདག་ལ་ཆགས་པ་དེ་ད་སྐྱོན་ལྡན་ཅིག་རེད། དེ་མེད་པ་བཟོ་དགོས་རེད། དེ་མེད་པ་བཟོ་བ་ལ་ཡིན་གཅིག་མིན་གཅིག་བདག་ཏུ་འཛིན་པ་དེ་མེད་པ་བཟོ་དགོས་མ་རེད་ཟེར་བ། དེ་མ་རིག་པ་མ་རེད། དེ་འགྲིག་བསྡད་ཡོད་རེད། དངོས་པོའི་གནས་ཚུལ་དང་མཐུན་བསྡད་རེད་ལབ་ར། ཁོ་རང་ཚོ་གི་བདག་ཡོད་དུ་འཛིན་མཁན་དེ་ཚོ་ཡིན། ད་ད་ལྟ་ཚེ་རིང་ཟླ་བ་ལགས་ཀྱི་དྲི་བ་འདི་དང་འབྲེལ་བྱས་ར། དཔེར་ན་ཆ་བཞག་ན་ད་མུ་སྟེགས་པ་དེ་ཚོ་གིས་ཞུས་པ་ནང་བཞིན་དཔེར་ན་ཆ་བཞག་ན་ད་ཚེ་རིང་ཟླ་བ་ལགས་ཀྱིས་ད་ལྟ་ད་རྔ་མོང་རིགས་ད་ལྟ་ཀོག་ལ་སོགས་པ་དེ་ཚོ་དཔེ་བཞག་ར། ད་ཀོག་དེ་ལ་ཆགས་པ་སྐྱེས་ཙང་ང་ཚོ་ཀོག་བརྡུང་གི་ཡོད་ར། ཀོག་དེ་གི་བྲོ་བ་མངར་མོ་ཡིན་ན་རེད་ཅིག་ལ་དགའ་བྱས་ར། ཡིན་པ་ཡིན་ན་ད་དེ་ནས་ད་སྨན་པ་རྩ་ལ་འགྲོ་བྱས་ད་སྨན་པ་དེ་འོ་ད་ཁྱེད་རང་མངར་མོ་ཟ་ཉུང་བཏང་འདུག་ཡང་མིན་ན་ཅི་ནི་ན་ཚ་སླེབས་ཉེན་ཁ་འདུག་ལབ་ཡིན་ད་རང་བཞིན་གྱིས་ཡང་ཀོག་དེ་ལ་མ་དགའ་ཡ་ད་ར། ཀོག་དེ་ལ་དང་བ་སྐྱེ་ཡ་ཅིག་སླེབས་ཀྱི་འདུག་དེ་སླེབས་པ་ཡིན་ན་ཨ་ནི་ཀོག་དེ་ཨ་ནི་བདེན་པར་གྲུབ་པའི་སྟོང་པ་ར། ཀོག་གི་སྟེང་གི་བདག་མེད་དེ་རྟོགས་ཡོད་མ་རེད་བ། དེ་འདྲའི་གང་ཟག་དེ་གིས། ཡིན་པ་ཡིན་ན་ཀོག་ལ་ཡང་ཅིག་ང་ཚོས་ཆགས་པ་སྐྱེ་ཡ་དེ་མངོན་གྱུར་བ་དེ་བཀག་ཐུབ་ཀྱི་འདུག་ཀོག་ལ་ཨ་ནི་དང་བ་སྐྱེ་ཡ་ཅིག་ར། ཀོག་མཐོང་བ་དང་ཅིག་བཏུང་ཡ་མ་བྲོ་ཡ་དེ་འདྲ་སླེབས་ཀྱི་འདུག་དེ་སླེབས་ཡ་དེ་ཡིན་གཅིག་མིན་གཅིག་ཀོག་གི་སྟེང་གི་ཆོས་ཉིད་སྟོང་པ་ཉིད་དུ་རྟོགས་དགོས་མི་འདུག་ཨ་ལབ་བྱས་ད་དེ་དཔེ་བཞག་བྱས་ར། དེ་ནང་བཞིན་གྱི་ཨ་ནི་ད་ཀོག་ལ་ཀོག་གཞི་བཞག་བྱས་ར། དེ་འདྲའི་གི་ཁྱད་གཞི་ཀོག་ལ་དཔེ་བཞག་བྱས་ང་ཚོ་གི་ཆགས་པ་མངོན་གྱུར་བ་དེ་བཀག་ཐུབ་ཀྱི་འདུག་ན་ཨ་ནི་བཀག་པ་ལ་ཡིན་གཅིག་མིན་གཅིག་ཀོག་དེ་བདེན་པར་གྲུབ་པའི་སྟོང་པ་མཐོང་དགོས་མི་འདུག་ན། སྟོང་ཉིད་རྟོགས་དགོས་མི་འདུག་ན། ཨ་ནི་དེ་ནང་བཞིན་གྱི་བདག་ལ་ཆགས་པ་དང་འཁོར་བ་འཕེན་བྱེད་ཀྱི་ད་རྒྱུ་འགྲོ་ད་བདག་ལ་ཆགས་པའི་སྲེད་པ་དེ་བཀག་ཡ་ལ། ཨ་ནི་ང་ཚོ་ད་ཅིག་ཡིན་གཅིག་མིན་གཅིག་བདག་མེད་དུ་རྟོགས་མི་འདུག་ཨ་ཟེར་ཅིག་ད་དྲི་བ་འདི་དང་འབྲེལ་བསྡད་ཡོད་ར། ཨ་ནི་ད་ཨ་ལེ་ངེད་ལ་དྲི་བ་དང་པོ་འདི་ར། བདག་ལ་ཆགས་པ་འདི་ང་ཚོ་གི་ བདག་འཛིན་ད་ཅིག་བདག་འཛིན་སུན་མ་ཕྱུང་བ་ལ། བདག་ཏུ་གྲུབ་པ་འཛིན་པ་དེ་སྐྱོན་ཅན་དུ་མ་བལྟ་བ་ལ་ང་ཚོ་ཡི་བདག་ལ་ཆགས་པ་དེ་བཀག་ཐུབ་ཀྱི་རེད་པས། དང་པོ་དྲི་བ་འདི་རེད་བ། ཨོ་དེ་བྱས་ན་དྲི་བ་གཉིས་པ་དེ་ད་འདི་དང་འབྲེལ་འདུག་གལ་སྲིད་ཡོད་མ་རེད་ལབ་པ་ཡིན་ན་བཀག་ཐུབ་མ་རེད། ཡིན་གཅིག་མིན་གཅིག་བདག་ལ་སོ་སོ་རྒྱུད་ལ་བདག་འཛིན་ཡོད་ཕྱིན་ཆད་ལ་བདག་ལ་ཆགས་པ་དེ་ཡོད་རེད་ལབ་པ་ཡིན་ན་རེད་ད། ཨ་ནི་ད་ལྟ་མགོན་པོ་ལ་མ་ཟེར་ཚེ་ཟླ་བ་ལ་དྲི་བ་བཏང་རོགས། ཨ་ནི་ད་ལྟ་མི་ཁ་ཤས་ཀྱིས་ཨ་ནི་ད་ལྟ་སོ་སོ་དེ་འདྲའི་ད་ཅིག་དཔེར་ཆ་བཞག་ན་ self hate ལབ་ཀྱི་འདུག་ཨིན་ཇི་གི་ཐ་སྙད་བེད་སྤྱོད་བཏང་བ་ཡིན་ན་སོ་སོ་ལ་དཔེ་སྡང་བ་སྐྱེ་བྱེད་རོགས། སོ་སོ་ལ་དཔེ་ད་སྐྱོན་དུ་ལྟ་བྱེད་རོགས། ཨ་ནི་ངའི་བྱེད་རྒྱུ་ག་ཡིན་ན་འགྲིག་གི་མི་འདུག་ཟེར་རོགས། ང་ད་ག་རེ་ཡིན་ན་སོ་སོ་ལ་ད་རང་རང་ལ་དཔེ་སྡང་བ་སྐྱེ་བྱེད་དེ་འདྲའི་བྱས་ནས་ཨ་ནི་ད་དཔེ་འུ་ཐུག་བྱས་ཨ་ནི་ཁ་ཤས་རང་ཤི་རྒྱག་མཁན་དེ་འདྲའི་འདུག་བ་ཟེར་རོགས། ད་སོ་སོ་ལ་གནོད་སྐྱེལ་མཁན་དེ་འདྲའི་འདུག་བ། དེ་འདྲ་ཡིན་ན་དེ་འདྲའི་གང་ཟག་རྒྱུད་ལ་བདག་ལ་ཆགས་པ་ཡོད་རེད་པས་ཟེར་ཅིག་ད་ག་ལབ་ན་དེ་འདྲའི་གང་ཟག་རྒྱུད་ལ་བདག་ཏུ་འཛིན་པ་ཡོད་རེད་བ། བདག་ཏུ་གྲུབ་པ་འཛིན་གྱི་ཡོད་རེད་བ། བདེན་པར་གྲུབ་པ་འཛིན་པ་ཡོད་རེད་བ། ཨ་ནི་ཡིན་ན་ཁོ་རང་ཚོ་རྒྱུད་ལ་ཨ་ནི་བདག་ལ་དམིགས་བྱས་ཆགས་པ་དེ་མེད་པ་བཟོ་འགྲོ་ཞིག་འདུག་བ། ག་ལབ་ན་བདག་ལ་སྡང་བ་སྐྱེ་གི་འདུག་བ་ཟེར་ཅིག་ཨ་ནི་བདག་ལ་སྡང་བ་སྐྱེ་བ་དང་ཆགས་པ་སྐྱེ་བ་དེ་གཉིས་འཛིན་སྟངས་དངོས་འགལ་རེད་བ། ཅ་ལག་ཅིག་ལ་སྡང་བ་སྐྱེ་གི་ཆགས་པ་སྐྱེ་གི་ཡོད་མ་རེད་བ། ཨ་ནི་དེ་ཡི་རྐྱེན་པས་ཨ་ནི་ད་ལྟ་དྲི་བ་འདི་གཉིས་མཐུད་བྱས་ཨ་ནི་འདི་ཐོག་ལ་ནི་ད་རིང་པོ་འགྲོ་ཆགས་ཟེར་ཡིན་ན་འདི་ལ་བསམ་ཚུལ་གསུང་ངེས་ཡིན་ན། དང་པོ་འདི་ཨ་ནི་བདག་ལ་ཆགས་པ་འདི་མེད་པ་བཟོས་པ་ལ་ད་མངོན་གྱུར་བ་ཙམ་ཡིན་ན་རེད་ར། རྩ་བ་ནས་བཅད་པ་མ་ཡིན་ན་མངོན་གྱུར་བ་ཙམ་མེད་པ་བཟོས་ལ་ཡིན་གཅིག་མིན་གཅིག་མངོན་གྱུར་བ་ཙམ་མེད་པ་བཟོ་ཐུབ་ཀྱི་རེད་པས། ཨ་ནི་མེད་པ་བཟོས་ལ་ཡིན་གཅིག་མིན་གཅིག་བདག་མེད་རྟོགས་དགོས་རེད་པས། བདག་མེད་མ་རྟོགས་པ་ལྐོག་ལ་ང་ཚོ་གིས་ཅིག་སྡང་བ་སྐྱེ་ཐུབ་འདུག་ཆགས་པ་མེད་པ་བཟོ་ཐུབ་འདུག་སྟོང་ཉིད་མ་རྟོགས་པ་ལ་ལྐོག་གི་སྟེང་གི་སྟོང་ཉིད་མ་རྟོགས་པ། དེ་ནང་བཞིན་བདག་ལ་སྐྱེས་པའི་ཆགས་པ་དེ་ང་ཚོ་གིས་སུན་ཕྱུང་ཐུབ་ཀྱི་རེད་པས། མངོན་གྱུར་བ་ཚུལ་དུ་ཡིན་ན་རེད། ཨ་ནི་གཉིས་པ་ལ་ཨ་ནི་ད་ལྟ་སོ་སོ་ལ་ཅིག་བདག་ལ་སྡང་བ་སྐྱེ་མཁན་གང་ཟག་དེ་ཚོ་གི་ཨ་ནི་སོ་སོ་དེ་ཚོའི་རྒྱུད་ལ་བདག་ལ་ཆགས་པ་ཡོད་མ་རེད་པས་ཟེར་དྲི་བ་དེ་ཡིན་ཟེར་རོ། འོ་དེ་ཚོ་ལ་བསམ་ཚུལ་གསུང་ངེས་ཡིན་ན། བཀྲ་ཤིས་བདེ་ལེགས་ར་པོ་ལགས། བཀྲ་ཤིས་བདེ་ལེགས་ཚང་མ་ལ། ཨོ་བཀྲ་ཤིས་བདེ་ལེགས་དགེ་ལེགས་ལགས། ལགས་སོ། ཨ་ནི་ར་པོ་ལགས་དེ་ཚེ་རིང་ཟླ་བ་ལགས་ཀྱི་དྲི་བ་འདི་ལ་ད་ལན་རྒྱག་དེ་ཁག་པོ་ཁག་པོ་དཔེ་ཡོང་ས་རེད། ད་དེ་ག་ཅི་ཡིན་ཟེར་ན་ར། ང་ཚོ་སྲིད་པ་འཁོར་ལོ་ལ་ཡང་བཤད་སྟངས་གཉིས་འདྲ་བོ་ཅིག་བཤད་ཀྱི་འདུག་ད་ལྟ་དེ་འདོད་ཆགས་ཞེ་སྡང་གཏི་མུག་འདི་ར། གཅིག་དེ་བཤད་སྟངས་དེ་ག་རེ། ཕག་པ་གི་ཁ་ནས་ནི་བྱ་དང་ནི་སྦྲུལ་གྱི་གཞུག་གུ་དེ་ཐོན་བྱས། གཅིག་དེ་ནི་ཁོ་རང་ཚོ་ཕར་ཚུར་བསྟུན་ནས་བསྡད་ཡོད་རྒྱུ་འདྲ་བོ་ཅིག་བརྩི་གི་ཡོད་ས་རེད་བ། ད་འདི་ལས་དུས་ཙམ་པ་ཚང་ཕར་ཚུར་བསྟུན་ནས་བསྡད་ཡོད་ས་རེད། ད་འདོད་ཆགས་ཡིན་ནའི་ནི་ཡང་དེ་ལ་གཏི་མུག་ལ་བསྟུན། གཏི་མུག་ཡིན་ནའི་འདོད་ཆགས་ལ་བསྟུན། ད་ཁོ་རང་ཚོ་ཕར་ཚུར་དཔེ་བསྟུན་ནས་བསྡད་ཀྱི་ཡོད་ཙང་ད་འདི་ཁག་པོ་ཞིག་ལན་འདི་ཁག་པོ་ཡོང་ས་རེད་ད་དེ། ཨ་ལས་ད་འདི་ཡིན་ན་ད་མདོར་བསྡུས་པ་ཡིན་ན་ག་འདྲ་རེད། ད་གིན་དྲི་བ་གཉིས་དེ་ལ་བདག་ལ་སྐྱེས་པའི་ཆགས་པ་ད་བདག་ལ་དམིགས་བྱས་ཆགས་པ་ཅིག་ཡོད་རེད་བ། ཨོ་ད་འདི་ཁྱེད་རང་གིས་ཞུས་པ་ཡིན་ན། ཨོ་གསུངས་དང་། དེ་ཁོ་ཚོ་ད་ད་ལྟ་ད་ཆོས་ལུགས་ཁ་ལོ་རེད། ཆོས་ལུགས་གཞན་པ་དེ་ཚོ་རེད་བ། ད་ཁོ་ཚོ་གི་ལས་བྱེད་ན་ནི་ཆགས་པ་དེ་སྤངས་ན་ནི་དེ་འཁོར་བ་ནས་ཐར་ཐུབ་ཀྱི་རེད་ལབ་རེད་བ། འོ་འདི་མ་རེད་ལབ་ཡས་ཁག་པོ་འདུག་ག་ཅི་ཡིན་ཟེར་ན་རོ་ཡ་ནི་སྲིད་པ་འཁོར་ལོ་ནང་ལ་ཡིན་ཏེ་གཅིག་འགྲོ་སྟངས་གཅིག་དེ་འདི་འདྲ་རེད་དོ། ཨ་ནི་དེ་ཚང་མ་ཕར་ཚུར་བསྟུན་བསྡད་ཀྱི་རེད་དོ། དེ་ད་སྦྲུལ་དང་ནི་བྱ་བྱས་ནི་ཨ་ནི་ཕག་པ་འདི་ཚོ་གསུམ་ཆ་ཕར་ཚུར་བསྟུན་བསྡད་ཀྱི་རེད་འདུག་ཨ་ནི་ཡང་གཅིག་གཞན་པ་ཅིག་ཡང་དེ་འདི་ཤེས་ཀྱི་འདུག་སྦྲུལ་འདི་ཕག་པ་གི་ཁ་ནས་ནི་སྦྲུལ་དང་བྱ་གི་འདི་གཞུག་གུ་འདི་མར་ཐོན་བསྡད་ཡོད་རེད། འདི་ལབ་ན་ནི་འདི་ག་རེ་ད་ཨིག་ནོ་རེན་སི་ནས་གཏི་མུག་ནས་ནི་གཏི་མུག་གིས་སྐྱེ་བཅུག་གི་ཡོད་ལབ་འོ་ར། ཞེ་སྡང་དང་འདོད་ཆགས་འདི། འོ་འདི་འདི་རུ་བྱས། ཨ་ནི་གཞན་དག་འདི་འགྲོ་སྟངས་འདི་ནི་ཁོ་ཚོ་ཚང་མ་ཕར་ཚུར་གཅིག་བསྟུན་ནས་གཅིག་གཅིག་གིས་བསྟུན་ནས་བསྡད་ཡོད་རེད་འགྲོ་ཞིག་ལབ་ཀྱི་འདུག་གཅིག་གཅིག་བསྟུན་ནས་བསྡད་ཡོད་ལབ་ན་ད་དཔེར་བྱས་ན་ར། ད་ལྟ་ས་བོན་ཅིག་ཡོད་ར། ད་ལྟ་རྒྱ་སེ་མེ་ཏོག་སྐྱེ་ཡས་ཀྱི་ས་བོན་འདི་ཁོ་རང་ཡང་འདི་སྔོན་ནས་བྱུང་བཞག་རྒྱུ་གི་རྒྱ་སེ་མེ་ཏོག་ར་གཅིག་ལ་བརྟེན་བསྡད་ཡོད་ར། ཨ་ནི། རེད། ཡིན་པ་ཡིན་ན། ད་ཁྱེད་རང་དཔེར་བྱས་ན་ངས་ད་ དེ་ཡིན་ཙང་རྒྱུ་དེ་འབྲས་བུ་ད། ད་རྒྱུ་དེ་ད་འབྲས་བུ་དེ་རྒྱུ་ལ་བརྟེན་ཡོད་རེད་བ། ད་ནམ་རྒྱུན་ཡོངས་གྲགས་རེད་བྱས་ན། ལགས་རེད། ད་དེ་ཡིན་དུས་ཡིན་པ་ཡིན་ན་ང་ཚོས་ཀྱི་ད་ཅིག་ད་ལྟ་ཡང་རྒྱ་སེ་མེ་ཏོག་གསར་པ་ཅིག་སྐྱེས་ན་རེད་ད། ཨ་ནི་དེ་གི་ཡང་ཅིག་རྩ་བའི་རྒྱུ་བཞག་ཡ་ཡོད་རེད། དཔེར་བྱས་ན་དེའི་ས་བོན་དེ་ནས་སྐྱེས་རེད་ལབ་དགོས་རེད། ཡང་མིན་ན་དེ་ལས་སྔར་བྱུང་རྒྱུ་རྒྱ་སེ་མེ་ཏོག་གཞན་པ་ཅིག་ནས་སྐྱེས་རེད་ལབ་དགོས་རེད། ད་ལྟའི་གི་ས་བོན་དེ་ད། ད་ལྟའི་གི་རྒྱ་སེ་མེ་ཏོག་དེ་ས་བོན་ནས་སྐྱེས་རེད་ལབ་དགོས་ར། དེ་སྔོན་གྱི་དེ། ཨོ་ལགས་སོ་ལགས་སོ། ད་ད་ལྟ་དགེ་ལེགས་ལགས་ཀྱིས་འདི་གསུངས་སོང་། ད་ལྟ་སྲིད་པ་འཁོར་ལོ་ད་ལྟ་དེ་འགྲེལ་བརྗོད་རྒྱག་སྟངས་ད་དམིགས་བསལ་གྱི་དུག་གསུམ་དེ་འགྲེལ་བཤད་རྒྱག་སྟངས་གཉིས་འདུག་ཟེར་བ། གཅིག་ལ་ནི་གཅིག་གིས་གཅིག་ཕན་ཚུན་བརྟེན་ཏེ་འཇོག་ཅིག་ཡིན་པ་ཡིན་ན། གཉིས་པ་གཞི་བཞག་བྱས་པ་ཡིན་ན་ཨ་ནི་ཕག་པའི་ཁ་ནས་སྦྲུལ་དང་བྱ་དེ་མར་ཐོན་སླེབས་རྒྱུ་ཅིག་འདུག་ཟེར་བ། འདི་ཡིན་པ་ཡིན་ན་ད་ལྟ་ད་གཏི་མུག་འདི་ད་རྩ་བ་ལ་སོང་། ཨ་ནི་དེ་ནས་འདོད་ཆགས་དང་ཞེ་སྡང་འདི་བྱུང་གི་ཡོད་པ་ཅིག་ད་དེ་འདྲའི་ཅིག་རྣམ་པ་ཤར་ཡ་འདུག་གསུངས་རོགས། ཨ་ནི་ད་འདི་གསུང་སྟངས་གཉིས་པ་འདི་གཞི་བཞག་བྱས་ན་ཨ་ནི་དགེ་ལེགས་ལགས་ཀྱིས་ག་རེ་དགོངས་ཀྱི་འདུག་ཅིག་ང་ཚོའི་གི་བདག་ལ་ཆགས་པའི་ཆགས་པ་འདི་མེད་པ་བཟོ་ཡ་ལ་ཨ་ནི་བདག་འཛིན་མ་རིག་པ་འདི་ཨ་ལས་སྔོན་ལ་ཚར་གཅོད་དགོས་རེད་གཅོད་མ་རེད། བདག་འཛིན་མ་རིག་པ་འདི་ལ་མི་གནོད་པ་ཨ་ནི་བདག་ལ་ཆགས་པའི་ཆགས་པ་འདི་ང་ཚོས་གི་བཀག་ཐུབ་ཀྱི་རེད་པས། འོ་ད་འདི་གཞན་པ་གསུང་མཁན་ཡོད་ན་གསུང་རོགས་བྱེད་ར། དགེ་ལེགས་ལགས་ཙམ་མེད། ད་ལྟ་ང་རང་སེམས་ནང་ལོགས་ལ་ཤར་ཚུལ་ཅིག་ཡོད་ར། འདི་ད་ལྟ་འདི་གོ་གི་འདུག་ག་རེ་ཟེར། ད་ལྟ་གང་ཟག་སེམས་ལྡན་གྱི་གང་ཟག་ཡོད་ར། འདི་ལ་ང་དང་ང་ཡི་བའི་གི་ཤུགས་ཆེན་པོ་སྐྱེ་ཐུབ་འདུག་ད་འདི་གི་རྩ་བ་འདི་མ་རིག་པ་བྱས། ཡིན་ནའི་ད་ལྐོག་གི་ནས་རེད། ད་ཁ་ཚིག་མེ་ཏོག་གི་དཔེ་བཞག་སོང་། མེ་ཏོག་དང་ལྐོག་ལ་ཡང་ད་ལྟ་ངའོ་བསམ་པ་དང་ང་ཡི་བའི་བསམ་པའི་འདུ་ཤེས་འདི་སྐྱེ་ཐུབ་ཡ་ཡོད་མ་རེད་པ། འདི་གི་ཁྱད་པར་འགྲོ་མེད་ན། ད་རྩ་བ་འཁོར་བའི་རྩ་བ་བཅད་པའི་བྱེད་ཀྱི་ཡོད་རེད་པ། ད་ལྟ་ད་ཆོས་ངན་ལུགས་ལ་ད་འཁོར་བ་འཕེན་པ་འདི་སྲེད་པས་བྱེད་ཀྱི་ཡོད་རེད་གསུང་གི་ཡོད་རེད་པ། ད་བདག་འཛིན་མ་རིག་པ་འདི་རྟོགས་དགོས་མ་རེད་ལབ་ཀྱི་ཡོད་རེད། ཨེ་འདྲ་འདྲ་བོ་ཅིག་རེད་པས། དེ་མ་སྤྱིར་བཏང་ང་ཚོ་ད་དཔེ་ཆོས་ཀྱི་གྲགས་པའི་ལུགས་ལ་ཡང་ད་གང་བལྟས་པ་ཡིན་ན་ད་ཀུན་འབྱུང་བདེན་པ་འདི་མར་གསུངས་ཡོང་དུས་གཙོ་བོ་ད་ཡང་མ་རིག་པ་འདི་རྩ་བ་ཡིན་ན་ཡང་གཙོ་བོ་གསུང་ཡས་འདི་ད་ངས་ནོར་མེད་ན་ད་སྲེད་པ་འདི་གཙོ་བོ་གསུངས་ཡོད་དྲན་གྱི་འདུག་ག་ལབ་ཡིན་ན་ད་ལྟ་ང་ཚོས་ད་སྐྱེ་བ་ཕྱི་མ་ཅིག་ལེན་ཡས་ལ་ང་ཚོས་ཀྱི་དེ་འདྲའི་གི་ད་འཁོར་བ་ལ་ད་ཅིག་ཆགས་བསྡད་མཁན་གྱི་སྲེད་པའི་གི་སྲེད་པ་དང་ལྡན་བསྡད་རྒྱུ་ད་ཤེས་པ་ཅིག་དགོས་ཡོད་ཟེར་བ། སྐྱེ་བ་ཕྱི་མ་འཕེན་ཡས་ལ་ད་སྲེད་པ་འདི་ཡར་དེད་པ་ཡིན་ན་ད་ག་ལབ་རེད། བདག་འཛིན་མ་རིག་པ་ལ་ཐུག་རོ། འོ་དེ་འདྲ་ཅིག་ལབ་དུས་ད་ཕྱི་རོལ་པའི་བདག་འཛིན་མ་རིག་པ་དེ་རྟོགས་དགོས་མ་རེད་གསུང་གི་ཟེར་ར། དེ་ལ་ཆགས་པའི་ཆགས་པ་དེ་མེད་པ་ཟེར། ཕལ་ཆེར་ཁོང་ཚོས་ད་ཅིག་ང་ཚོ་གི་ད་ནང་པའི་གཞུང་ནང་ལ་བཤད་དེ་གི་བདག་འཛིན་དེ་བདག་ཏུ་འཛིན་པ་དེ་ལ་ང་ཚོས་མ་རིག་པ་ལ་ནི་ཁྱད་ཆོས་བྱ་གི་རེད། ཁོ་རང་ཚོས་དེ་ལ་མ་རིག་པ་བར་བརྩི་གི་མི་འདུག་འདི་མ་རིག་པ་མ་རེད། འདི་དངོས་པོའི་གནས་ཚུལ་ལ་ཡོད་རེད། བདག་ལ་ཡོད་ཅིག་ཡོད། ད་ཁ་ཤས་ཀྱི་འདོད་སྟངས་བྱས་ན་དེ་འདྲའི་རྟག་གཅིག་རང་དབང་ཅན་གྱི་བདག་ཅིག་ཡོད་རེད། དེ་འདྲའི་གསུངས་ཡོང་དུས་ནི་བདག་ཏུ་གྲུབ་པ་འཛིན་པ་འདི་མ་རིག་པ་གལ་ཆགས་ཀྱི་མི་འདུག་ཁོ་རང་ཚོའི་ལུགས་ལ། ཡིན་པ་ཡིན་ན་ང་ཚོ་གི་བདག་ལ་ཆགས་པ་སྐྱེ་དེ་ཁོ་ཚོས་སྐྱོན་དུ་ལྟ་གི་ཡོད་ས་རེད། ལྷག་པར་དུ་ཨ་ནི་ང་ཚོ་གི་འདོད་པའི་ཁམས་ཀྱི་བདེ་བ་ལ་ཆགས་པ་སྐྱེ་ཡས་ཅིག་ཡོད་ར། དེ་ཏན་ཏན་ཁོང་ཚོས་སྐྱོན་དུ་ལྟ་གི་ཡོད་ས་ར། ད་དེ་དངོས་གནས་སྡུག་བསྔལ་འདྲེན་བྱེད་ཀྱི་ད་རྒྱུ་འདྲ་བོ་ཅིག་ལ་མཐོང་གི་ཡོད་ས་ར་ཁོང་ཚོས། དེ་འདྲས་ད་ངའི་ད་གོ་བ་ལ་དེ་འདྲ་རུ་ཆགས་བསྡད་འདུག་ཡ། ཨ་ནི་ད་ད་ལྟ་ཨ་ཅེ་བདེ་སྐྱིད་ལགས་འདི་གསུངས་སོང་། ད་ལྟ་མེ་ཏོག་དང་ཨ་ནི་ལྐོག་དང་ཨ་ནི་དེ་འདྲའི་གི་སེམས་མེད་ཀྱི་བེམ་པོ་དེ་འདྲ་ཡོད་རོ། ཅ་ལག་དངོས་པོ་དེ་ཚོ། དེ་ཚོ་ལ་ཨ་ནི་ད་ཅིག་ཆགས་པ་སྐྱེ་མ་སྐྱེ་ལབ་ཡ་དེ་ང་ཚོས་ཀྱི་དེའི་སྟེང་གི་ཆོས་ཉིད་དེ་རྟོགས་མ་རྟོགས་དང་ཡིན་གཅིག་མིན་གཅིག་རག་ལས་དགོས་མི་འདུག་ཟེར། ཡིན་པ་ཡིན་ན་ད་སེམས་ལྡན་ལ་ཅིག་ད་ཅིག་གང་ཟག་ཅིག་ལ་གཞི་བཞག་པ་ཡིན་ན། བདག་ལ་དེ་འདྲའི་གང་ཟག་གི་བདག་ཅིག་ད་གང་ཟག་ལ་གཞི་བཞག་པ་ཡིན་ན། ཨ་ནི་གང་ཟག་རང་གིས་རང་ལ་ཨ་ནི་ད་བདག་ལ་ཆགས་པའི་ཆགས་པ་ཅིག་སྐྱེ་ཡོང་རྒྱུ་དེ་སུན་ཕྱུང་བ་ལ་ཨ་ནི་ད་བདག་འཛིན་མ་རིག་པ་ལ་གནོད་དགོས་རེད་གསུང་གི་ཡོད་རེད། ལའོ། འོ་དེ་ཁ་ཅིག་ནས་ན། འདི་གང་ཟག་འདི་ལ་ག་རེ་ཞུ་དགོས་རེད་ད། འདི་ལ་ངའོ་སྙམ་པའི་ད་ང་ཡི་བའི་བློ་འདི་ཤུགས་ཆེར་ཆེར་འགྲོ་གི་འདུག་ཨ། འདི་ལ་འདི་ཆགས་པ་འདི་ཆེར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 ་འགྲོ་ཡས་ཀྱི་འདི་ལ་ནུས་པ་ལབ་དགོས་རེད་ག་ལོ་གཅིག་འདུག་ཨ། ཡིན་ནའི་ད་སེམས་མེད་བེམ་པོ་འདི་ཚོ་ལ་དེ་འདྲའི་གལ་ཡོད་མ་རེད་བ། ད་དཔེར་ན་ཆ་བཞག་ན་ད་ཚེ་རིང་ཟླ་བ་ལགས་ཡིས་འདི་དཔེ་བཞག་ར། ད་ལྐོག་ཏུ་དཔེ་བཞག་ར། ད་ཅི་ནི་མང་པོ་ཡོད་ཙང་ཨ་ནི་ད་ཁྱེད་རང་ཨམ་ཆི་གིས་ཁྱེད་རང་འཕྲོད་བསྟེན་ལ་གནོད་ཀྱི་རེད། ད་འདི་ལྐོག་ཏུ་མ་བཏུང་ན་དགའ་གི་རེད། ད་ཁྱེད་རང་ན་ཚ་སྡུག་ཅག་ན་ཡས་ཀྱི་ཉེན་ཁ་ཡོད་རེད་ཞུས་པ་ཡིན་ན་ཨ་ནི་རང་བཞིན་གྱི་མི་འདི་ད་ཐེངས་མ་གཅིག་གོ་གཉིས་གོ་ཨ་ནི་ཡང་ལྐོག་ལ་འཛེམ་ཟོན་བྱེད་ཐུབ་འདུག་ཨ་ནི་ལྐོག་ལ་དང་བ་སྐྱེ་ཡས་དེ་འདྲ་ཡོང་གི་འདུག་ད་འདི་ནང་བཞིན་གལ་སྲིད་ད་ང་ཚོས་ལྐོག་གི་ང་ཚོ་གནོད་ཀྱི་ཡོད་མེད་དེ་ང་ཚོ་ཨམ་ཆི་ལ་ཡིད་ཆེས་བྱེད་དགོས་རེད། ག་ཚོད་གནོད་མ་གནོད་དེ་ང་ཚོས་དངོས་སུ་ང་རང་ཚོ་ངེས་པ་རྙེད་ཡོད་མ་རེད་མང་པོ་ཅིག་ལ་རེད། ད་ཨམ་ཆི་དེ་གིས་བཤད་བཞག་རྒྱུ་དེ་ལ་ང་ཚོ་གིས་ཡིད་ཆེས་བྱས་བྱས་འགྲོ་དགོས་རེད། ད་དེ་ནང་བཞིན་གྱི་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་ད་དེ་འདྲ་གསུངས་ད། དེ་འདྲ་གསུངས་རེད་ད། བདག་ལ་ཆགས་པའི་ཆགས་པ་དེ་སྐྱེས་ན་ཨ་ནི་འཁོར་བ་འཕེན་བྱེད་ཀྱི་ལས་བསགས་ཀྱི་རེད་ཟེར་བ། ཨ་ནི་བདག་ལ་ཆགས་པའི་ཆགས་པ་དེ་དངོས་གནས་སོ་སོ་ལ་མི་དགོས་ཡ་ཅིག་རེད། དེ་སྐྱོན་ཅན་ཅིག་རེད། དེ་འདྲ་གསུངས་པ་ཡིན་ན་ད། ད་དེ་འདྲའི་གི་གང་ཟག་ཅིག་གིས་ཨ་ནི་བདག་ལ་ཆགས་པའི་ཆགས་པ་དེ་སྐྱོན་ཅན་རེད་ཧ་གོ་ཡིན་པ་ཡིན་ན། བདག་ལ་ཆགས་པའི་ཆགས་པ་དེ་ཡོང་ས་དེ་བདག་འཛིན་མ་རིག་པའི་རྐྱེན་གྱིས་ཡོང་གི་ཁོ་རང་རྟོགས་ཡོད་མ་རེད་ད། ཡིན་པ་ཡིན་ན་བདག་ལ་ཆགས་པའི་ཆགས་པ་དེ་སྐྱོན་ཅན་རེད་ཤག་ལབ་བྱས་དེ་ད་ད་གིན་ལྐོག་དེ་བཏུང་པ་ཡིན་ན་སོ་སོ་ལ་གནོད་ཀྱི་རེད་ལབ་པ་ནང་བཞིན་བདག་ལ་ཆགས་པའི་ཆགས་པ་དེ་ཡོད་ན་སོ་སོ་ལ་གནོད་ཀྱི་རེད་ལབ་པ་འདི་ལ་གཞི་བཞག་བྱས་རོ། ཨ་ནི་བདག་ལ་ཆགས་པའི་ཆགས་པ་དེ་ག་ཅི་ནས་ད་མེད་པ་བཟོས་ཚར་བ་རེད་ད། མངོན་གྱུར་བ་བཀག་པ་ཡིན་ན་ད། ལྐོག་ལ་ང་ཚོ་བཀག་ཐུབ་ད། ཨ་ནི་བདག་ལ་ཆགས་པའི་ཆགས་པ་ལ་ག་ཅི་ནས་བཀག་ཐུབ་མ་རེད། ད་བྱས་ན་ལྐོག་དང་འདི་ཚོ་གི་གནོད་ཀྱི་ཡོད་པ་ཧ་གོ་ནས་ང་ཚོ་བཀག་ཐུབ་འདུག་བ། ཡིན་ནའི་བདག་ལ་ཆགས་པའི་ཆགས་པ་དེ་གནོད་ཀྱི་ཡོད་པ་ངེས་པ་མ་རྙེད་པ་ཡིན་ན་ག་འདྲ་ཡིན་ན། ཨ་ནི་སྤྱིར་བཏང་ད་འདིར་ད་ལྐོག་ལ་ཡོད། ལྐོག་མང་པོ་བཏུང་ན་གནོད་ཀྱི་རེད་ལ། ད་ད་ལྟ་ད་སོ་སོ་ལ་རྟགས་མཚན་གང་ཡང་ཡོད་མ་རེད། ད་ན་ཚ་ཡོད་དོ། ཡིན་ན་ཨེམ་ཆི་དེ་གིས་ད་ཁྱེད་རང་ཉུང་བཏང་ན་དགའ་གི་རེད་ལབ་ནས་དེ་གསུངས་ཡོང་དུས་ཡང་མི་ཁ་ཤས་ལ་དེ་འདྲ་ཡོང་གི་འདུག་བཀག་ཐུབ་ཀྱི་འདུག་མ་རེད། ངས་ད་དཔེར་ན་ཆ་བཞག་ན་ད་ང་ཚོ་ད་ལྟ་ཨ་ལས་ད་ང་མི་ཚེ་ནང་དཀའ་ངལ་ཞེ་པོ་འཕྲད་ཀྱི་འདུག་ང་རོགས་པ་ཅི་ཡང་མི་འདུག་ཚང་མ་ད་འཛིང་བསྡད་ཀྱི་ཆགས་ཀྱི་འདུག་ལབ་ནས་ཨ་ནི་གང་ནས་མ་བླ་མ་ཅིག་བཀའ་གནང་བྱེད་རོགས། ཨ་ནི་འདི་ཁྱེད་རང་ཡོང་ཡ་འདི་ཁྱེད་རང་བདག་ལ་ཆགས་པའི་ཆགས་པ་དེ་ཤུགས་ཆེ་ར་རེད། འདིའི་རྐྱེན་པས་རེད་ལབ་པ་ཡིན་ན། ཨ་ལས་ད་འདིའི་རྐྱེན་པས་ང་དཀའ་ངལ་ཡོང་གི་འདུག་ད་འདི་ནང་བཞིན་ར། ལྐོག་མང་པོ་བཏུང་བྱས་ཅི་ནི་ན་ཚ་ལས་ད་ཁྱེད་རང་ལ་རྟགས་མཚན་འདི་འདྲས་ཐོན་གོ་རེད། འདིའི་རྐྱེན་པས་ཁྱེད་རང་ན་ཚ་ཡོང་དགོས་ཡ་འདི་ལྐོག་གི་རྐྱེན་པས་རེད། ཅི་ནི་མང་དྲགས་པའི་རྐྱེན་གྱིས་རེད། དེ་འདྲ་ལབ་ན་ཅི་ནི་ལ་དང་བ་སྐྱེ་ཡ་ཅིག་འདུག་ད་ཁོ་རང་མི་དེ་གིས་ཡང་ཆ་ཚང་པོ་ཅིག་ད་ལྐོག་དེ་ཅི་ནི་ལ་ག་འདྲས་རྒྱུག་གི་ཡོད་མེད་གཟུགས་པོ་ནང་ལོགས་ལ་སྐྱོན་ག་རེ་ཡོད་དེ་ཁོ་མགོ་ཚོས་ཡོད་མ་རེད། ཨེམ་ཆི་གིས་བཤད་པ་ཅིག་ལ་ཁོ་རང་ཡང་གཞི་བཞག་བྱས་ར་རག་ལས་བྱས་ར་ཡིད་ཆེས་བྱས་བྱས་འགྲོ་གོ་ར། ད་དེ་ནང་བཞིན་གང་ནས་མ་བླ་མ་ཅིག་རེད། ཨ་ནི་སྟོན་པ་བཅོམ་ལྡན་འདས་གསུངས་བཞག་གི་དེ་ལ་གཞི་བཞག་བྱས་ཨ་ནི་ང་ཚོའི་བདག་ལ་ཆགས་པའི་ཆགས་པ་ལ་ཨ་ནི་འདི་མངོན་གྱུར་བ་བཀག་མ་ཐུབ་ཡ་ག་རེ་ལྐོག་བཀག་ཐུབ་པ་ནང་བཞིན། ད་དེ་ལགས་སོ། སྐྱེ་བ་སྔ་ཕྱི་ཡོད་མེད་ཀྱི་ངེས་པ་རྙེད་མ་རྙེད་ལ་འགྲོ་གི་མེད་ན། གང་ལྟར་ང་ཚོ་མང་པོ་ཅིག་སྐྱེ་བ་ད་ལྟ་འདི་ལྟ་གསུང་དགོས་ཡ་གཙོ་བོ་འདི་ད་སྐྱེ་བ་ཕྱི་མ་ངས་ག་ལ་བར་འཁོར་བ་མ་འཕེན་ཡས་ཀྱི་རྒྱུ་འདི་འདྲ་བོ་གསུང་དགོས་རེད་བ། དེ་འདྲའི་འདྲ་བོ་ཅིག་ད་སྡུག་བསྔལ་གྱི་ད་རྒྱུ་རུ། ལའང་སྡུག་བསྔལ་དེ་འདྲའི་འདྲ་བོ་ཅིག་ཨོ་ད་དགོངས་དག་ང་དགོངས་པ་ཞུ་བ་ཁེ་སིང་ཨ་ལས་ལམ་རིམ་འཛིན་པའི་སྐོར་ཅིག་ལགས་སོ་ལགས་སོ་ལགས་སོ་ལགས། ཕེབས་པ་ཐུགས་རྗེ་ཆེ། ལགས་སོ། ལགས་སོ། ཨ་ནི་གཞན་པ་གསུང་ཡས་དགོངས་པ་ལ་ཡོད་ཀྱི་རེད་ད། ཨོ་ལགས་སོ། འདི་ག་ལ་ང་ཅིག་ཞུས་ན་དྲན་སོང་ར། བདག་ལ་ཆགས་པ་ལབ་ཡ་འདི་གི་ང་ཚོ་རྒྱུ་འདི་ང་ཚོ་རྩད་གཅོད་བྱེད་མ་ཐུབ་ཙང་ཨ་ནི་འདི་ལ་སྤང་ཐུབ་ཡོད་མ་རེད་ངས་འདི་བསམ་གྱི་འདུག་ར། ཨ་ནི་ལྐོག་འགྲོ་བྱས་ན་འདི་ན་ཚ་གཅིག་གི་རྒྱུ་ཆགས་ཀྱི་ཡོད་ར། ཨ་ནི་རྒྱུ་སྤང་ཡ་ལ་ང་ཚོ་འབད་བརྩོན་བྱེད་ཐུབ་ཀྱི་རེད། དེ་སྔོན་ག་རེ་རྒྱུ་འདི་ད་ཧ་གོ་སོང་ན་སྤང་ཡ་ལས་སླ་པོ་ཡོད་ར། ད་གཙོ་བོ་ན་ཚ་འདི་ལ་དམིགས་ནས་ནི་རྒྱུ་འདི་སྤང་དགོས་ར། ད་ཆགས་པ་འདི་རྒྱུ་རེད། ད་ག་ལབ་དགོས་རེད། སྡུག་བསྔལ་རེད། སྡུག་བསྔལ་བདེན་པ་རེད། ཀུན་འབྱུང་བདེན་པ་རེད། འདི་ངོ་སྤྲོད་གསལ་པོ་བྱས་ན། ཨ་ནི་གཅིག་ག་ལ། གཅིག་ག་ལ་བདག་ལ་ཆགས་པ་འདི་ཕལ་ཆེར་ངེད་ཀྱི་འདི་གང་ཟག་ང་ཚོ་སྡུག་བསྔལ་གསུམ་ནང་ནས་སྡུག་བསྔལ་གཉིས་པ་འདི་རེད་དྲན་གྱི་འདུག་ཕལ་ཆེར། སྡུག་ ཨ་ལས་མགོན་པོ་ལགས་ཞུས་ན་བདག་ལ་ཆགས་པའི་ཆགས་པ་འདི། འགྱུར་བའི་སྡུག་བསྔལ་ན། སྡུག་བསྔལ་རེད། ཡ་ཡ། རྒྱུ་རེད་འདུག་འོ་དེ་བསམ་སྟངས་ཡང་དེ་ཡང་། བདག་ལ་ཆགས་པའི་ཆགས་པ་དེ། བདག་ལ་ཆགས་པའི་ཆགས་པ་དེ་སྡུག་བསྔལ་རྒྱུ་རེད་པས། ཡང་མིན་ན་ཁོ་རང་ཡང་རང་ཉིད་སྡུག་བསྔལ་རེད་པས། ཨ་ནི། དེའི་ཐོག་ལ་ཡང་བསམ་ཚུལ་གསུངས། ད་མགོན་པོ་ལགས་ཀྱིས་ཞུས་པ་ཡིན་ན་བདག་ལ་ཆགས་པའི་ཆགས་པ་དེའི་རྒྱུ་བས་སྡུག་བསྔལ་རེད་གསུངས་རོགས། ལགས། འོ་དེའི་དྲི་བ་གནད་འགག་ཆེན་པོ་ཞིག་རེད་དོ། ཨ་ནི་འདི་དང་འབྲེལ་བྱས་ངས་དྲི་བ་ཡང་བསྐྱར་བཏང་ཆོག་པ་ཅིག་ར། ད་ལྟ་འདི་དང་འཕྲོས་བྱས་ར། ཨ་ནི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ལ་གཞི་མཐུན་ཡོད་རེད་པས། ཡང་ཡིན་གཅིག་མིན་གཅིག་འགལ་བ་རེད་པས། ཨོ་ད་འདི་ག་འདྲ་རེད། དུས་ཁ་ཁ་ཡིན་ན། དུས་ཁ་ཁ་ཡིན་ད་དེ་རྒྱུ་དང་འབྲེལ་བ་རྒྱུ་དང་འབྲས་བུ་གྱི་དེ་ད་དུས་གཅིག་ནང་ལ་ཡིན་ན་ཨ་ནི་གཞི་མཐུན་མེད་ལབ་དགོས་ར། ཨ་ནི་ད་ཁོ་རང་ཁོ་རང་རེད་རེད། འདི་ནང་བཞིན་བདག་ལ་ཆགས་པའི་ཆགས་པ་དེ་འགྱུར་བའི་སྡུག་བསྔལ་ཡང་ཡིན། ཨ་ནི་དུས་ཕྱི་མ་ལ་སྡུག་བསྔལ་གསར་བ་ཅིག་འཕེན་བྱེད་ཀྱི་རྒྱུ་ཡིས་བྱེད་ཀྱི་ཡོད་ར། རང་གི་འབྲས་བུ་སྡུག་བསྔལ་གསར་བ་ཅིག་འཕེན་ཡས་ཀྱི་རྒྱུ་ཡིས་བྱེད་ཀྱི་ཡོད་ལབ་ན་འགྲིག་གི་ད། ཁོ་སྡུག་བསྔལ་རེད་ཡིན་ན་ག་རེ་ཟེར་བ་རེད། མ་འོངས་པའི་སྡུག་བསྔལ་ཅིག་གི་རྒྱུ་བྱེད་པ་ལ་ཡང་འགལ་བ་མི་འདུག་ཨ་ནི་དེ་འདྲ་ལབ་ན་མ་རེད། ཨོ་དེ་ལྟར་ཡིན་ཆོག་གི་རེད། ཁ་ཅིག་ལབ་ན། བདག་ལ་ཆགས་པ་གི་བདག་ལ་ཆགས་པ་གི་དེ་ངའི་རྟོག་པ་རེད་དྲན་གོ་ར། ད་བདག་ལ་ཆགས་པ་རྟོག་པ་ཡིན་དུས་རྟོག་པ་གཅིག་གཅིག་ལ་མཐུད་འགྲོ་གོ་ར། ཨ་ནི། སྤྱིར་བཏང་ནི་རྟོག་པ་དེ་རྟོག་པ་ཟེར་ན་ད་རྟོག་མིན་ལབ་གོ་ར། རྟོག་མིན་དང་ཁྱད་པར་དོ། རྟོག་པ་དེ་གཅིག་རགས་པ་འདྲ་བོ་བྱས། ཨ་ནི་ང་ཚོ་གི་དྲན་པ་གི་དྲན་པ་ཤེས་ཤེས་ཀྱི་དེ་བྱེད་ཐུབ་ཀྱི་འདུག་ག་ལབ་དགོས་རེད། ཨོ། བྱ་བ་བྱེད་དུས་ཧ་གོ་ཐུབ་ཀྱི་འདུག་ཤེས་ཤེས་དང་། སྤྱིར་བཏང་ནས་ཡང་ད་ལྟ་དྲི་བ་གཅིག་ཡོད་དོ་ར། བདག་ལ་ཆགས་པའི་ཆགས་པ་ལ་ར། ཨ་ནི་སྡུག་བསྔལ་ལབ་ན་ཚོར་བ་ར། རེད། ཚོར་བ་ར། ད་འདི་ང་རེ་ག་དུས་ན་དོགས་པ་ཡོད། ད་ཚོར་བ་ལ་བདེ་བ་སྡུག་བསྔལ་བཏང་སྙོམས་གསུམ་བཞག་བྱས་ར། ཨ་ནི་ད་ལྟ་ད་ང་ཚོས་ཟག་བཅས་ཀྱི་ཚོར་བ་བདེ་བ་འདི་སྡུག་བསྔལ་ཡིན། འགྱུར་བའི་སྡུག་བསྔལ་ཡིན་གསུངས་ར། རེད། ཨ་ནི་ད་བདག་ལ་ཆགས་པའི་ཆགས་པ་འདི་ཚོར་བ་རེད་པས། ད་འདི་ངས་གཙོ་སེམས་འདྲ་བོ་ཅིག་མཐོང་གི་འདུག་ད་གཙོ་སེམས་འདྲ་ག་ལབ་རེད། ད་འདི་བདག་ལ་ཆགས་པ་ལ་ཞིག་དམིགས་སུ་བཀར་ནས་ང་འདི་འདྲ་བོ་ཤེས་པ་རེད་ཤག་ག་ཞིག་ལབ་ན། བདག་ལ་ཆགས་པ་དེ་ཡུལ་དང་ཤེས་པ་གཉིས་འདུག་ཅིག་ད་ག་རེ་དཔེར་ན་ཕུང་པོ་ག་རེ་ཡིན་ན་ཡུལ་དང་ཤེས་རབ་ཡོད་ར། ཤེས་པ་ཡོད་ར། ད་ངས་དྲི་བ་སྟབས་བདེ་གཙོ་སེམས་དང་མགོན་པོ་ལགས། མགོན་པོ་ལགས་ད་ལྟ་མདུན་ལ་ད་ཅིག་དཔེར་བྱས་ན་ད་ཚལ་མོག་མོག་ད་ས་ག་ཟླ་བ་ར། ཚལ་མོག་མོག་ཞིམ་པོ་ཞེ་པོ་ཞིག་ཡོད་ཕྱིར་ར། ད་ཚལ་མོག་མོག་དེ་ལ་དམིགས་བྱས་ར། ད་ཅིག་ཚལ་མོག་མོག་དེ་ཟ་བས་ན་བྲོ་བ་ཞིམ་པོ་ཡོད་རེད། ཨ་ནི་དེ་ལ་ད་བྲོ་བ་ཞིམ་པོ་དེ་བདེ་བ་ར། བདེ་བའི་ཚོར་བ་ར། ད་ཟག་བཅས་ཚོར་བ་བདེ་བ་ཡིན་ན་བདེ་བ་ར། ད་ཚོར་བ་རེད་དོ། ད་ཚོར་བ་བདེ་བ་ཅིག་སྤྲད་ཀྱི་ཡོད་ཧ་གོ་བྱས་ད་མགོན་པོ་ལགས་ད་ཚལ་མོག་མོག་དེ་ཟ་འོ་འདུག་བསམ་པའི་ཨ་ནི་དེ་འདྲའི་གི་མགོན་པོ་ལགས་རྒྱུད་ལ་དེ་འདྲའི་འདུ་ཤེས་སྐྱེ་གི་རེད་བ། ཨ་ནི་འདུ་ཤེས་འདི་ག་རེ་གིས་དྲན་ལབ་ན་ཚོར་བ་བདེ་བ་འདི་ལ་ཆགས་པ་སྐྱེ་ཕྱིར་བ། ད་ཚོར་བ་བདེ་བ་འདུག་ཚོར་བ་བདེ་བ་དང་ཚོར་བ་བདེ་བ་འདི་ལ་དམིགས་པའི་ཆགས་སེམས་ཅིག་འདུག་འདོད་ཆགས་ཅིག་སྐྱེ་གི་འདུག་ད་འདི་གཉིས་ག་འདྲ་རེད། འདི་གཉིས་ཀའི་འགྱུར་བའི་སྡུག་བསྔལ་རེད་ག་འདྲ་རེད། ད་འདི་དངོས་གནས་དང་པོ་སྐད་ཅིག་དང་པོ་འདི་ངེད་ཀྱི་འགྱུར་བའི་སྡུག་བསྔལ་བྱེད་ར། ཨ་ནི་ཚོར་བ་དང་པོ་འདི་འགྱུར་བའི་སྡུག་བསྔལ་དང་པོ་སྡུག་བསྔལ་རེད་དྲན་གྱི་འདུག་ར། ཨ་ནི་ཆགས་པ་འདི་ནི་ད་སྲེད་པ་དང་སྲེད་པ་འགྲོ་ད་རྗེས་ལ་སྐད་ཅིག་གཉིས་པ་ནི་ཕྱིན་ནས་མར་འགྲོ་སོང་ན་ད་འདི་ཨ་ནི་ཕལ་ཆེར་འདི་ཞུ་མ་རེད་ནི། ཨ་རེ། གཏིང་ཟབ་ས་འགྲོ་དུས་ནི་འདི་གི་ད་གཅིག་གཅིག་མཐུན་འགྲོ་དུས། ད་ང་ཚོ་རྦད་ཁོ་རང་སེམས་པ་རྦད་ཁོ་རང་ལྷོད་ཡངས་འགྲོ་བྱས་ག་ར་ད་འགྱུར་བའི་སྡུག་བསྔལ་འདི་རྦད་དྲན་པ་བརྗེད་འགྲོ་གི་ར། ངས་ཁོ་རང་རྟོགས་མ་ཐུབ་ན་འགྱུར་བའི་སྡུག་བསྔལ་འདི་སྡུག་བསྔལ་གྱི་སྡུག་བསྔལ་ཆགས་འགྲོ་ཡ་ཉེན་ཁ་ཡོད་ར། དེ་བཞིན། ཨོ་ད་འདི་མོག་མོག་མང་པོ་ཞུ་ཟེར་ན་ར། ད་སྡུག་བསྔལ་སྡུག་བསྔལ་ཆགས་ཡིན་གི་ར། མོག་མོག་གཅིག་ཟ་ན་ད་ཨོ་ཟིན་འགྲོ་ར། དེ་རེད། ད་ང་ཚོ་གཙོ་སེམས་དང་ཕལ་ཆེར་གཙོ་སེམས་དང་སེམས་བྱུང་གཉིས་ང་ཚོ་དབྱེ་བ་ཕྱེ་མ་ཐུབ་ནི་རེད་དྲན་གྱི་འདུག་ད་དེ་ལ་ད་ལྟ་ཆགས་པ་ཅིག་སྐྱེ་འདུག་ཨ་ནི་ཚོར་བ་བདེ་བ་ཅིག་སླེབས་འདུག་ད་ཚོར་བ་ཆགས་པ་དེ་ཚོར་བ་བདེ་བ་དེ་ལ་ཆགས་པ་སྐྱེ་རོ། ཨ་ནི་ད་འདི་ད་ཚང་མ་ལ་སྤྱི་བཏང་གི་དྲི་བ་འགྲོ་ཅིག་ད་འདི་དྲི་བ་འདི་ད་ལྟ་འཕྲོས་ས་དེ་ད་གིན་དེ་ནི་ར། བདག་ལ་ཆགས་པའི་ཆགས་པ་དེ། ཨ་ནི་སྡུག་བསྔལ་གྱི་རྒྱུ་རེད་པས་ཟེར་ཡ་ཁོ་རང་སྡུག་བསྔལ་རེད་པས། ཨ་ནི་སྡུག་བསྔལ་གྱི་རྒྱུ་དང་སྡུག་བསྔལ་གཉིས་ལ་གཞི་མཐུན་ཡོད་སྲིད་ཀྱི་རེད་པས། དེ་ནས་མར་འཕྲོས་རྒྱུ་རེད། འདི་ཐོག་ལ་གཞན་པ་གསུང་མཁན་དེ་འདྲ་ཡོད་ན། ང་འདི་ག་སློབ་དཔོན་ཅིག་བྱས་ན་ར། ད་བདག་ལ་ཆགས་པ་ལབ་ཡ་ཞིག་ར། ག་དུས་ག་དུས་ཡིན་ན་ར། གཞན་ལབ་ན་རང་ལབ་ཡ་དེ་ཉམས་ཤིང་མེད་ནི་ཅིག་ང་ཚོ་བློ་ལ་ག་དུས་ཡིན་ན་ཅིག་ག་རེ་འགྲིག་སྣང་བ་འགྲོ་དུས། སུ་སྣང་བ་འགྲོ་བར་སོ་སོ་སྣང་བ་འགྲོ་གོ་ར། ཅིག་ག་རེ་དགའ་ས་འདྲ་བོ་ཅིག་སོ་སོ་ཞེན་པ་ཅིག་སྐྱེ་ངེས་ཅིག་ཡིན་གཅིག་མིན་གཅིག་ང་ལ་ཅིག་ཚུད་དགོས་འདུག་གཞན་ཡིན་ཙང་རང་ཡོད་ར། ཨ་ནི་བདག་ལ་ཆགས་པ་ལབ་ཡ་དེ་ངེད་ཀྱི་དེ་འདྲའི་གང་ཟག་ཚོར་བ་སྐྱེས་པ་མཉམ་དུ་ལ་དེ་འདྲ་བྱས་ནས་སྡུག་བསྔལ་ཚོར་བ་འདི་ད་ང་ཚོ་དེ་སྤྱིར་བཏང་འདི་སྡུག་བསྔལ་བདེན་པ་འདི་གང་ཟག་འགྱུར་བའི་སྡུག་བསྔལ་འདི་ངོ་ཆ་མ་འཕྲོད་དུས་ནི་བདག་ལ་ཆགས་པ་དེ་སླེབས་ཀྱི་ཡོད་ས་རེད། མཉམ་དུ་ཤར་གྱི་ཡོད་ས་རེད། སབ་ཇེཀ་ཐོག་ནས་འདུག་ད་འདིའི་རང་བཞིན་ནི་རྟེན་འབྲེལ་འདྲ་བོ་ཅིག་བྱེད་ར། དེ་ད་བདག་འཛིན་མ་རིག་པ་ཡོད་ཕྱིན་ཆད་ལ་བདག་ལ་ཆགས་པའི་ཆགས་པ་དེ་ཡོད་རེད་ར། རེད་རེད། ད་ང་གསལ་པོ་བྱུང་ན་མིན་ཧང་མ་ད་ང་རང་ཚ་ཚོད་ཚོད་ཞུ་གོ་འདུག་ར་པོ་ལ། འདི་ད་ཕལ་ཆེར་ཁྱེད་རང་གིས་གསུང་རྒྱུ་འདི་ཡག་པོ་འདུག་ཁྱེད་རང་ཡིན་ལབ་ན་ད་དཔེ་ད་ཕྱོགས་བརྟན་པོ་ཞུ་ཟིན་ར། ད་བདག་ལ་ཆགས་པ་འདི་བདག་འཛིན་མ་རིག་པ་མ་སྤངས་བར་དུ་ཡོད་རེད། བཀག་ཐུབ་མ་རེད་ར། མངོན་གྱུར་བ་ཙམ་གྱིས་བཀག་ཐུབ་མ་སོང་ར། ད་འགྲིག་འདུག་རེད་ད་ར། དེ་གཞན་པ་དེ་འདྲ་ཡོད་ན་གསུང་ངེས་ཡིན་ན། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་དེ་ཁོ་རང་གསུང་ཡ་བྱས་ན་ད་དེ་ཕ་གི་ད་ལྟ་བདག་འཛིན་ཆགས་པ་དེ་བདག་འཛིན་མ་རིག་པ་དེ་ཕ་གི་ཁོ་རང་གསུང་ཡ་བྱས་ན་སྤང་དགོས་ཡོད་མ་རེད། ཆགས་པ་དེ་གལ་སྲིད་དེ་ཆགས་པ་དེ་ཁོ་ཆགས་པ་དེ་སྤངས་ན་ཨ་ནི། ཆགས་པ་དེ་པའི་ཆུ་ཁར་སྤངས་ན་ཨ་ནི་བདག་འཛིན་མ་རིག་པ་སྤང་དགོས་ཡོད་མ་རེད་གསུང་བ་རེད། ག་འདྲ་རེད། མར་མགོན་པོ་ལགས་ཀྱིས་སྤང་དགོས་རེད་གསུང་དགོས་ཡོད་ཟེར་ར། མགོན་པོ་ལགས། མགོན་པོ་ལགས་ཀྱིས་གསུང་སྟངས་བྱས་པ་ཡིན་ན་བདག་འཛིན་མ་རིག་པ་དེ་ཡོད་ཕྱིན་ཆད་ལ་བདག་ལ་ཆགས་པའི་ཆགས་པ་དེ་ཡོད་རེད། ད་འདི་ང་ཚོ་འདིར་བ་སྤྱི་བཏང་གི་ནང་པའི་གཞུང་ཞིག་ན་ཕྱི་རོལ་པ་དེ་ཚོ་ཁོ་རང་ཚོ་ལ་ཡ་བྱས་ན་ཨ་ནི་བདག་འཛིན་མ་རིག་པ་དེ་ཡོད་ནས་སྐྱོན་ཡོད་མ་རེད་ཁོ། གང་ཅི་ཆགས་པ་དེ་ཁོ་གང་ཅི་ཁོ་ཚོས་ཆགས་པ་དེ་ཆུང་སྤངས་ན་ཨ་ནི་བདག་འཛིན་མ་རིག་པ་སྤང་དགོས་ཡོད་མ་རེད་གསུང་གི་རེད། ག་འདྲ་རེད། ཁོ་ཚོས་དེ་འདྲ་ཡིན་ཟེར་ར། ཁོ་རང་ཚོ་ཡིས་ལབ་པ་ཡིན་ན། ང་ཚོ་སྡུག་བསྔལ་ཡོང་བསྡད་དེ་བདག་ལ་ཆགས་པའི་ཆགས་པའི་དབང་གིས་ཡོང་གི་ཡོད་རེད་ཟེར་ར། ཨ་ནི། ད་དེ་ན་ད་བདག་ལ་ཆགས་པའི་ཆགས་པའི་དབང་གིས་ཡོང་མ་གཏོགས། དེ་འདྲ་བདག་ལ་ཆགས་པའི་ཆགས་པ་དེ་སྐྱོན་ཅན་རེད། བདག་ཏུ་གྲུབ་པ་འཛིན་པ་དེ་སྐྱོན་ཅན་མ་རེད། ག་ལ་ན་དེ་དངོས་པོའི་གནས་ལུགས་ལ་ཡོད་རེད་ཟེར། བདག་ཏུ་གྲུབ་ཡོད་རེད། གང་ཟག་གི་བདག་ཡོད་རེད། དེ་འཛིན་དགོས་རེད་བ། ཡིན་ཙང་ཁོ་རང་ཚོ་གིས་དེ་ལ་བདག་འཛིན་མ་རིག་པ་དེ་འདོད་ཀྱི་མ་རེད་བ། དེ་ཡིན་ཙང་ཁོ་ཚོ་གིས་ཨ་ནི་བདག་ལ་ཆགས་པའི་ཆགས་པ་སྤངས་པ་ལ་ཨ་ནི་བདག་མེད་རྟོགས་དགོས་མ་རེད། ག་ལ་ན་བདག་མེད་རྟོགས་ཡ་ཡོད་མ་རེད་ལབ་རེད་བ། ཁོ་ཚོས་བདག་ཏུ་གྲུབ་ཡོད་རེད། ཨ་ནི་ཁོ་ཚོས་དེ་ཆགས་པ་སྤང་སྟངས་དེ་ག་རེ་དེ་ད་ང་འོ་དྲི་བ་ཞིག་ལ་སོང་། ཆགས་པ་སྤང་སྟངས་དེ་ཁོ་ཚོས་ང་ཚོ་ནང་པ་ཡིན་ན་ཕ་གི་ད་ཕ་གི་ཁོང་ཁྲོ་ཆུང་བཏང་ཡ་ལ་རྩ་བ་ནས་མ་སྤངས་ནས་ཁོང་ཁྲོ་ཆུང་བཏང་ཡ་ལ་སྙིང་རྗེ་སྒོམ་མི་དུས་ཨ་ནི་ཁོང་ཁྲོ་ཆུང་འགྲོ་ཡ་ཅིག་ཡོད་རེད་བ། མི་རྟག་པ་སྒོམ་མི་དུས་ཆགས་པ་ཆུང་འགྲོ་ཡ་ཅིག་ཡོད་རེད་བ། ལའོ། ད་ཁོ་རང་ཚོ་གི་ཕ་གི་ད་ཆགས་པ་ཆུང་བཏང་ད་དེ་བདག་མེད་རྟོགས་དགོས་ཡོད་མ་རེད་ཕ་གི་གསུང་ཡ་དེ་ད་ཆགས་པ་དེ་ཁོ་ཚོས་ཕ་གི་ཁོ་རང་ཚོ་གི་གཞི་རྩ་བྱས་ན་ཆགས་པ་དེ་ག་མེད་པ་བཟོས་ཏེ་ག་འདྲ་བཟོ་གི་ཡིན་ན། ད་དེ་ད་ཕལ་ཆེར་ངའི་བསམ་པ་ལ་ཁོ་རང་ཚོ་གི་ད་ཅིག་ཁོ་ཚོའི་གི་ཐར་པ་བརྩི་དེ་དེ་ད་ཅིག་ཁམས་གོང་མ་གོང་མ་ནས་ད་མཐོ་ཤོས་དེ་བ་ལ་ཐར་པ་བརྩི་ཡོད་ཀྱི་རེད་བ། ཁོ་ཚོ་གི་བརྩི་སྟངས་བྱས་པ་ཡིན་ན། དེ་ཡིན་ཙང་ད་ལྟ་ཁམས་འོག་མ་ད་འདོད་ཁམས་ལ་སོགས་པ་འདོད་པའི་ཁམས་དེ་ཚོ་ལ་ཁོ་ཚོ་གི་རགས་པ་ཞེ་པོ་ཅིག་བཏགས་རེད་བ། ཨ་ནི་འདོད་པའི་ཁམས་ཀྱི་བདེ་བ་ལ་ཨ་ནི་ང་ཚོ་གི་ཅིག་ཆགས་པ་རེད་བ། ད་འདོད་པའི་ཁམས་ཀྱི་ད་བདེ་བ་ལ་ན་མི་འདུག་འདོད་པའི་ཁམས་ཀྱི་ཕུང་པོ། ཨ་ནི་ཕུང་པོ་དེའི་རྐྱེན་པས་བྱུང་བཞག་རྒྱུ་གི་བདེ་བ་རེད་བ། དེ་ཚོ་ལ་ནི་བས་ཁོ་ཚོའི་སྐྱོན་དུ་བཏགས་བྱས་རེད་བ། དེ་ཚོ་ལ་ཅིག་ཆགས་པ་སྐྱེ་བ་ཡིན་ན་ད་དེ་སྡུག་བསྔལ་སྒྲུབ་ཡས་ཀྱི་རྒྱུ་རེད། ཁམས་གོང་མ་གོང་མ་ཁམས་གོང་མའི་གི་བདེ་བ་དེ་ཚོ་ལ་ཁོང་ཚོ་གི་ཨ་ནི་ཅིག་དངོས་གནས་བདེ་བ་ཡང་དག་པ་ཅིག་ལ་ལྟ་བྱེད་རོ། ཨ་ནི་དེ་འདྲའི་བྱས་ནས་ཁོང་ཚོ་གི་ཅིག་ད་འདོད་ཁམས་ལ་ཨ་ནི་ད་རིང་དུ་ཕྱོགས་པ་ལབ་ན་མི་འདུག་རྒྱབ་ཀྱིས་ཕྱོགས་པ་ལབ་ན་མི་འདུག་དང་བ་སྐྱེ་ཡ་བྱེད་རོ། ཨ་ནི་ད་ཆགས་པ་དེ་བཀག་ཡ་བྱེད། ཆགས་པ་མངོན་གྱུར་བ་དེ་བཀག་ཡ་བྱེད། ཨ་ནི་དེ་ནས་ཁམས་གོང་མ་གོང་མ་ལ་ཨ་ནི་ཅིག་ཐོབ་འདོད་ཀྱི་བློ་ཅིག་སྐྱེ་དེ་འདྲའི་རོ་ཅིག་ཁོང་ཚོ་གི་ད་ཏིང་ངེ་འཛིན་སྒྲུབ་ཡས་ཀྱི་ལུགས་སྲོལ་ཅིག་ཡོད་ས་རོ། ད་ངས་དེ་འདྲའི་རོ་ཅིག་བསམ་གྱི་འདུག་གཞན་པ་དེ་འདྲའི་ཧ་གོ་མཁན་དེ་འདྲ་ཡོད་ན་ཁོང་ཚོ་གི་ཅིག་བདག་ལ་ཆགས་པའི་ཆགས་པ་དེ་ཁོ་རང་ཚོ་གི་ལུགས་ལ་ནི་བདག་ལ་ཆགས་པའི་ཆགས་པ་དེ་ད་སྐྱོན་ཅན་རེད། ལབ་ཡིན་དུས་བདག་ལ་ཆགས་པའི་ཆགས་པ་དེ་ཁོང་ཚོ་གི་ག་འདྲའི་བྱས་ནས་བཀག་གི་ཡོད་མེད་ཐོག་ལ་ནི་དགོངས་ཚུལ་གསུང་ངེས་ཡིན་ན། ང་ཚོ་དེ་བདག་ལས་བདག་ཁོ་རང་སྤྱི་བཏང་ང་ཚོ་ལུང་མ་བསྟན་ཡིན་གསུང་གི་རོགས་པས། དེ་མུ་སྟེགས་པའི་རེད། མུ་སྟེགས་པ་ད་མ་རེད་མ་རེད། ང་ཚོ་ནང་པའི་ཤ་ཟེར་ན། བདག་ལུང་མ་བསྟན་རེད། བདག་ལུང་མ་བསྟན་རེད། འདི་ད་ག་ཅི་ནི་འདི་ད་ལྟེ་བ་འདོད་ན་འཇིག་ཚོགས་ལྟ་བ་དང་མཐར་འཛིན་ལྷན་ཅིག་མ་ཡིན་ལྷག་མ་ནི་མི་དགེ་བ་གསུམ། འདི་བྱས་ཙང་འདི་ནང་ལ་ཕ་གིན་ད་བདག་འཛིན་མ་རིག་པ་དེ་བྱས། ཨ་ནི་བདག་འཛིན་མ་རིག་པ་དེ་ཕ་གི་ཁོ་ལུང་མ་བསྟན་གསུངས་དང་ཕ་གི་ང་ཚོ་ག་རེ་ཡིན་ན་མེ་ཏོག་མཐོང་བ་ཙམ་གྱིས་མེ་ཏོག་མཐོང་བ་ཙམ་གྱིས་ང་ཚོ་ལ་ཨ་ནི་དེ་ཡག་པོ་དེ་ཡག་པོ་རེད་ཤག་སྡུག་ཅག་རེད་ཤག་ལབ་ཡོང་གི་དང་མི་འདུག་འདི་ལ་རང་གཅེས་འཛིན་དེ་ཤོར་ཡོང་དུས་དེ་ནས་ཨ་ནི་དབྱེ་བ་ཕྱེ་ཆ་ཚང་ཡོང་གི་འདུག་འོ་དེ་དེའི་རྐྱེན་གྱིས་བྱས་ཙང་ཨ་ནི་ཆགས་པ་ཡོང་དུས་སྤྱིར་བཏང་ང་ལས་དེ་ད་ཁོ་ཚོ་ཉན་ཐོས་རང་རྒྱལ་བྱས་ན་ཁོ་རང་ཚོ་ཕ་གིའི་བདག་འཛིན་མ་རིག་པ། ཁོ་ཚོ་དགྲ་གཙོ་བོ་དེ་བདག་འཛིན་མ་རིག་པ་དེར་འདུག་བ། ད་ཁོ་རང་ད་ལྟ་ཐེག་ཆེན་ཁོ་རང་ཐེག་པ་ཆེན་པོ་ཁོ་རང་བྱས་ན་རང་གཅེས་འཛིན་དེ་དགྲ་གཙོ་བོ་བརྩིས་གནང་འདུག་གི། ཁོ་དེ་ཡང་བསྐྱར་གསུང་གི་ག་འདྲ། རང་གཅེས་འཛིན་དེ་ཨ་ལས་ལས། འོ་དེ་ཁོ་རང་ཚོ་ཉན་ཐོས་རང་རྒྱལ་ཡིན་ན་དེ་གའི་བདག་འཛིན་མ་རིག་པ་དེ་དགྲ་གཙོ་བོ་བརྩིས་འདུག་བ། རང་གཅེས་འཛིན་དེ་ཁོ་ཚོ་དེ་དགྲ་བརྩིས་མི་འདུག་བ། ལའོ་ལའོ། དེ་ཁྱད་པར་དེ་ཁོ་རང་ཚོ་ཕ་གིའི་ད་ལྟ་ཐར་པ་ཐོབ་ཡོང་དུས་ཁོ་རང་ཚོ་སོ་སོ་རང་ཕ་གིའི་སོ་སོ་ཆེད་དུ་ཕ་གིའི་ཐར་པ་ཐོབ་ཡོང་དུས། འདི་ཁོ་ཚོ་གིས་འདི་བརྩིས་འདུག་བ། དེ་བདག་འཛིན་མ་རིག་པ་འདི་ནང་དགྲ་གཙོ་བོ་བརྩིས་འདུག་བ། ད་ཐེག་ཆེན་ཡིན་ན་ད་སེམས་ཅན་ཐམས་ཅད་ཆེད་དུ་སངས་རྒྱས་འདུག་རང་གཅེས་འཛིན་མེད་པ་མ་བྱས་ན་ཕ་གིའི་ཨ་ནི་འདི་ཆགས་ཡོད་མ་རེད་མ་ད། ཨ་ནི་དེ་འདྲ་ཡིན་ན་ཇོ་ལགས་བཀྲ་ཤིས་རྡོ་རྗེ་ལགས་ད་ལྟ་ད་ཁོང་ཚོ་གི་བདག་གཅེས་འཛིན་འདི་ཁོང་ཚོ་གི་གཙོ་བོ་ད་མེད་པ་བཟོ་ཡས་ཀྱི་དོར་ཡས་ཀྱི་ལ་དམིགས་ཀྱི་རེད་གསུངས་རོགས། ཨ་ནི་ད་འདི་ག་ལབ་རེད། ལྷག་པར་དུ་ད་བྱང་ཆུབ་སེམས་དཔའི་གི་ས་ལ་ཅིག་ཞུགས་མཁན་དེ་འདྲ་ཡིན་པ་ཡིན་ན་རོགས། ཨ་ནི་དེ་འདྲ་ཡིན་པ་ཡིན་ན་ད་ལྟ་ཇོ་ལགས་བཀྲ་ཤིས་རྡོ་རྗེ་ལགས་ཀྱིས་བདག་ལ་ཆགས་པའི་ཆགས་པ་དང་རང་གཅེས་འཛིན་གཉིས་དེ་ད་ཅིག་གཅིག་པ་དུ་ཟིན་གྱི་ཡོད་ན་ག་འདྲ་ཡིན་ན། དེ་གཉིས་གཅིག་པ་རེད། དེ་ངས་ང་ཚོ་དེ་ཉམས་མྱོང་ནང་ཉི་མ་གཅིག་ནང་ལ་ང་རེད་དེ་བློ་སླེབས་དུས་ཨ་ནི་ཡང་གཅིག་ཨ་ནི་དབྱེ་བ་བྱས་ཏེ་ཆགས་པ་དུ་ཞིག་ལ་ཡོང་གི་ཡོད་རེད། ང་ཉི་མ་གཅིག་ནང་དོན་དག་ཞིག་དེ་འོ་དེ་ཤུགས་ཆེན་པོ་སླེབས་འདུག་པས། ཆགས་པ་དེ་པས་ཨ་ནི་ཆགས་པ་ནང་པས་ད་ལྟ་ང་ཚོ་ཕྱི་ལོགས་པས་གཅིག་ད་ནང་ལོགས་པས་དེ་ན་ཚ་རུ་ཆ་རྐྱེན་གྱིས་ཨ་ནི་ད་ཁྱེད་རང་ད་ལྟ་ད་ལྐོག་ད་དེ་འདྲ་མཐོང་ཡ་མི་འདུག་ཁྱེད་རང་ཕྱི་ནས་ཡོང་བཏང་འདུག་དེ་ནས་ང་ཚོ་དེ་ད་ཕ་གི་སོ་སོ་སྲོག་ལ་སྲོག་དེ་རྩ་ཆེན་པོ་ཡིན་ཙང་དེ་ལ་བརྟེན་ནས་ཡང་ང་ཚོ་དེ་སྤང་ཐོན་ཡོང་གི་འདུག་བ། ཡང་ཆགས་པ་ཡང་ཁ་ཤས་ཀུན་ད་སོ་སོ་སྤུ་གུ་དང་ད་ནང་བཞིན་ཕ་མ་དང་དེ་འདྲའི་ཐོག་ནས་ཆགས་པ་འདི་སྤང་ཡ་འདི་དངོས་གནས་འདི་དངོས་གནས་སྤང་ཐུབ་ཡ་མི་འདུག་ཁོ་བདག་འཛིན་མ་རིག་པ་ཞིག་དེ་ག་རེ་ཟེར་སྟོང་ཉིད་རྟོགས་པའི་ཤེས་རབ་འདི་མེད་ན་སྤང་ཐུབ་ཡ་ཁོ་མི་འདུག་ལགས་ལགས། འཕྲལ་སེལ་གྱི་ད། ཨོ་འདི་འགྲིག་གི་འདུག་ཡིན་ན་ངའི་དྲི་བ་འདི་ཡིན་ད། ད་ལྟ་ཇོ་ལགས་བཀྲ་ཤིས་རྡོ་རྗེ་ལགས་ད་ལྟ་འདི་གསུངས་ར། རང་གཅེས་འཛིན་ལ་ནི་གསུངས་སོ། ད་བདག་གཅེས་འཛིན། ཨོ་ད་ཡིན་ན་ད་བདག་གཅེས་འཛིན་དེ་དང་བདག་ལ་ཆགས་པའི་ཆགས་པ་དེ་གཉིས་གཅིག་པ་རེད་ག་རེ་རེད། རང་གཅེས་འཛིན་དང་བདག་ལ་ཆགས་པའི་ཆགས་པ་དེ། རང་གཅེས་འཛིན་དང་། བདག་འཛིན་མ་རིག་པ་འདི་བདེན་པ་གྲུབ་པ་མཐོང་བའི་ཙམ་གྱིས་ང་ཚོ་དེ་ད་འདི་ངས་ལབ་པ་ནང་བཞིན་ང་ཚོ་འདི་ད་ལྟ་ཆགས་པ་སྐྱེ་ཡོང་འདུག་པ། ཨ་ནི་ང་དེ་སླེབས་ཡོང་དུས་ཨ་ནི་དེ་ནས་ཨ་ནི་ཉམས་མྱོང་ནང་འདི་ཡོང་གི་འདུག་པ་འདི། ད་ང་འདི་སྤངས་ན་མ་ཞིག་འགྲིག་མི་འདུག་ལས། འོ་འདི་འགྲིག་འདུག་ནི། འདི་ན་ནི་ག་རེ། བདག་གཅེས་འཛིན་དང་བདག་ལ་ཆགས་པའི་ཆགས་པ་གཅིག་པ་རེད་གསུང་གི་རེད་མ་རེད་གསུང་གི་རེད། དེ་ངས་གཅིག་པ་དེ་གཅིག་པ་མ་རེད། ག་རེ། གཅིག་པ་མ་ཡིན་པ་དེ་གང་ཅི་རང་གཅེས་འཛིན་དེ་ང་ལས་དེ་ལས་ཡིན་དུས་ད་སྤྱིར་བཏང་ཕ་གི་བདེན་པ་གྲུབ་པ་མཐོང་ཡོང་དུས་ད་ཨ་ནི་ང་ཚོ་རང་གཅེས་འཛིན་དེ་ད་རང་གཅེས་འཛིན་ཨ་ནི་རང་གཅེས་འཛིན་ཤུགས་རྐྱེན་གྱིས་ཨ་ནི་ཆགས་སྡང་ཡོང་གི་རེད་པ། བདེན་པ་གྲུབ་པ་སྣང་ཡོང་དུས་བདེན་པ་གྲུབ་པ་སྣང་ཡོང་དུས་རང་གཅེས་འཛིན་དེ་ཡོང་གི་རེད་པ་དེ། བདེན་པ་གྲུབ་པ་སྣང་ཡོང་དུས་རང་གཅེས་འཛིན་དེ་ཡོང་གི་ཡོད་དུས་ཨ་ནི་དུ་ས་ན་ཕ་གི་བདག་འཛིན་མ་རིག་པ་དང་རང་གཅེས་འཛིན་དེ་གཅིག་པ་མེད་པ་གསལ་པོ་རེད་མཐོང་འདུག་ཨོ་མ་རེད་མ་རེད། བདག་འཛིན་མ་རིག་པ་དང་རང་གཅེས་འཛིན་གཉིས་གཅིག་པ་མ་ཡིན་པ་འགྲིག་གི་འདུག་ར། ཡིན་ན་བདག་ལ་ཆགས་པའི་ཆགས་པ་དང་བདག་འཛིན་མ་རིག་པ་གཅིག་པ་མ་རེད་པ། རེད། བདག་ལ་ཆགས་པ་ཆགས་པ་དེ་དང་རང་བདག་འཛིན་མ་རིག་པ་དེ། དེ་ད་དེ་གང་ཅི་ཆགས་པ་རེད། ད་གཙོ་བོ་ཡོང་ས་ཁོ་ད་བདག་འཛིན་མ་རིག་པ་རེད་ད་པིན། རེད་རེད་མ་རེད། ཡོང་ས་དེ་རེད། ཡིན་ན་ད་ལྟ་ངས་ཡོང་ས་སྐད་ཆ་དྲིས་མེད་ད། གཅིག་པ་རེད་དམ་མ་རེད། གཅིག་པ་ལབ་དུས་དེ་གཅིག་པ་ལབ་དུས་དཔེ་བྱས་ན་ཉོན་སྒྲིབ་དང་བདག་འཛིན་མ་རིག་པ་གཉིས་ང་ཚོ་གཅིག་པ་རེད་གསུང་གི་རེད། གཅིག་པ་རེད་ཞུ་གི་རེད། ཉོན་སྒྲིབ་དང་བདག་འཛིན་མ་རིག་པ་གཉིས་དེ། དེ་ནང་བཞིན་གྱི་བདག་ལ་ཆགས་པའི་ཆགས་པ་དང་ཨ་ནི་བདག་འཛིན་མ་རིག་པ་གཉིས་གཅིག་པ་རེད། བདག་ལ་ཆགས་པ་ཆགས། བདག་ལ་ཆགས་པའི་ཆགས་པ་དེ་དང་ཆགས་པ་དེ་གཅིག་པ་ཡིན་མིན། བདག་ལ་ཆགས་པའི་ཆགས་པ་དང་བདག་འཛིན་མ་རིག་པ། བདག་ལ་ཆགས་པའི་ཆགས་པ་དང་བདག་འཛིན་མ་རིག་པ་དེ། ད་དེ་ནས། ག་ལ་ནི་གོང་དུ་ད་ལྟ་ཞོ་ཏྲ་སི་ལ་བདག་ལ་ཆགས་པའི་བདག་གཅེས་འཛིན་དང་རང་གཅེས་འཛིན་དང་བདག་འཛིན་མ་རིག་པ་གཉིས་གཅིག་པ་མ་རེད་གསུངས་རོ། དེ་གཉིས་ཁྱད་པར་ཡོད་རེད་ཟེར་བ། དེ་ནང་བཞིན་གྱི་བདག་ལ་ཆགས་པའི་ཆགས་པ་དང་བདག་འཛིན་མ་རིག་པ་གཉིས་གཅིག་པ་རེད་མ་རེད། ཁྱད་པར་ཡོད་དམ་མེད། གཅིག་པ་དང་མ་རེད་པས་དེ། གཅིག་པ་མ་རེད། ད་དེ་ཁ་ཚ་དེ་ནས་ཡང་ལ་བྱུང་ཡོད་པས། མ་རིག་པ་དེ་དང་པོ་སོང་པས་དེ་ནས་འདུ་བྱེད་རྣམ་ཤེས་མིག་གཟུགས་ད་སྲེད་པ་ སྲེད་པ་དེ་རྗེས་ལ་སླེབས་འདུག་ལགས། དེ་ནང་བཞིན་ཨ་ནི་ད་བདག་ལ་ཆགས་པའི་ཆགས་པ་ད་སྲེད་པ་ལབ་ན་མི་འདུག་བདག་ལ་ཆགས་པའི་ཆགས་པ་དེ་དང་ཨ་ནི་རང་གཅེས་འཛིན་གཉིས་གཅིག་པ་རེད། ག་འདྲས་ན། བདག་ལ་ཆགས་པའི་ཆགས་པ་དེ་དང་རང་གཅེས་འཛིན། རང་གཅིག་པ་མ་རེད། གཅིག་པ་མ་རེད། གཅིག་པ་མེད་སྟངས་གང་ཡིན། དེ་ད་ཉན་ཐོས་རང་རྒྱལ་ཁོ་རང་སྤི་ཀའི་ཁོ་རང་དེ་ཉོན་སྒྲིབ་སྤངས་པའི་ཐར་པ་ཐོབ་པའི་རྐྱེན་གྱིས་ཆགས་པ་དེ་སྤངས་པ། ཡིན་ནའི་ཁོ་ཚོ་དེ་གཞན་ད་སྤི་ཀའི་རང་གཅེས་འཛིན་སྤངས་མ་རེད། ལགས་སོ། རང་གཅེས་འཛིན་སྤངས་མ་རེད། རང་གཅེས་འཛིན་དེ་ཐར་པ་ཐོབ་ནས་རང་གཅེས་འཛིན་རྒྱུན་ལྡན་གང་ཟག་ཡོད་རེད་ཟེར་བ། རོ། ལགས་སོ་ལགས་སོ། དེ་ཙང་འདི་གཉིས་ཁ་ཁ་རེད་དོ། ལགས་སོ་ལགས་སོ། ཨ་ནི་དེ་འདྲ་ཡིན་ན་ད་ད་གིན་ཚེ་ཟླ་བ་ལགས་དྲི་བ་བཏང་རྒྱུ་འདི་ལ་ཆོས་ལྟར་ཅི་རེད་ག་རེ་གསུངས་ཡིན་ན་ནི་ད་བདག་ལ་ཆགས་པའི་ཆགས་པ་འདི་ཨ་ནི་བདག་འཛིན་མ་རིག་པ། ད་བདག་འཛིན་མ་རིག་པ་འདི་སུན་མ་ཕྱུང་བ་ལ་བདག་ལ་ཆགས་པའི་ཆགས་པ་འདི་ང་ཚོས་མེད་པ་བཟོ་ཐུབ་ཀྱི་རེད། བདག་ལ་ཆགས་པའི་ཆགས་པ་འདི་ཨ་ནི་མེད་པ་བཟོ་ཐུབ་ཀྱི་རེད་པས། ད་མེད་པ་བཟོས་ལབ་ན་ད་འདིར་ད་མངོན་གྱུར་བ་ཙམ་བཀག་པ་དེ་དེ་འདྲ་ཡོང་གི་རེད་པས། དཔེར་ན་ཆ་བཞག་ན་ང་ཚོས་ད་མེ་ཏོག་དང་ལྐོག་དང་དེ་འདྲ་དཔེ་བཞག་ར། འོ་དེ་ནང་བཞིན། རེད་བ་རེད་བ། ད་འདི་དྲངས་ཏེ་ང་ཚོ་མངོན་གྱུར་དུ་འོང་ནས་ང་ཚོ་མིའི་ཐོབ་ཐང་སོ་སོ་རག་ལས་ཀྱི་འདུག་ཁ་ཤས་ཡང་འདི་འདྲའི་ཉེན་ཁ་ཡོད་ནའི་ཕ་གི་དངོས་གནས་ཆགས་པ་ཆེ་ཆུང་དང་ཕ་གི་ཁ་ཤས་ཡང་ཕ་གི་ཉེན་ཁ་ཡོད་ནའི་ཁོ་རང་བཏུང་དེ་འདྲ་བྱས་ནས་མཐའ་མ་གྲོངས་ཡང་དེ་ནས་ང་དེ་འདྲ་མི་མཐོང་མྱོང་མེད། སོ་སོ་ཡིན་ནའི་ད་ལྟ་མཆིན་པ་ན་ཚ་རེད་དེ། མཆིན་པ་ན་ཚ་རེད་དེ་ཨ་ནི་ད་ཕ་གི་ཁྱེད་རང་དེ་ཁ་ལག་དེ་ཚོ་ཟ་རྒྱུ་ཡོད་མ་རེད། ཁྱེད་རང་ཞག་ཚིལ་རེད་དེ་ཟ་རྒྱུ་ཡོད་མ་རེད། ཅི་ནི་ཟ་རྒྱུ་ཡིན་ནའི་ད་ཕ་གི་ཉེན་ཁ་ཡོད་བཞིན་པ་ལ་ཡང་དེ་འདྲས་ཟ་ཡ་ཡོང་གི་འདུག་ཕ་གི་ཁ་ཤས་ཡང་དངོས་གནས་ཁོ་རང་ཕ་གི་ཨེམ་ཆི་ལབ་ཡོང་དུས་ལམ་སང་ཁོ་རང་ཡང་དེ་ཁོ་རང་དེ་གང་ག་སྤང་ཡ་དེ་འདྲས་སྤང་ཐུབ་འདུག་དེ་འདྲས། ད་ ཆགས་པ་ཆེ་ཅིག་པའི་ཆགས་པ་ནང་ལ་ཕ་གི་ད་སོ་སོ་སྤུན་ཀྱག་དང་ཕ་མ་དང་ད་དུས་ཚོད་དང་ཡང་ཕ་གི་དེ་དང་ལོགས་ཀ་བཟོས་ལ་ནི་ཡང་ཁག་པོ་རེད་གང་ཕ་གི། ཆགས་པ་ནང་ན་ཡང་ཁོ་རང་ཕྲ་རགས་ཅིག་ཡོད་ས་རེད་ཕ་གི། ད་བདག་ལ་ཆགས་པའི་ཆགས་པ་ལ་ནི་ཕྲ་རགས་ཡོད་ས་རེད་ཟེར་ན། ཡོད་ད་ཡོད་ཐག་ཆོད་ཡོད་ས་རེད་ར། བདག་འཛིན་མ་སྤངས་བར་དུ་ར། ཡོད་རེད་གསུང་གི་ཡོད་ས་རེད་ར། ཨ་ནི་ཚེ་རིང་ཟླ་བ་ལ་ཨ་ནི་དེ་ཐོག་ལ་ད་བསམ་བློ་བཏང་ཡ་བྱུང་ཡོད་ན། ཚེ་རིང་ཟླ་བ་ལ་དགོངས་ཚུལ་ཡོད་ན་དེ་ཐོག་ཧེ་ལོ་ལགས་པ་ལགས། དེ་དུས་དེ་ག་རེ་ཞུ་དགོས་རེད། ཁྱེད་རང་ཚོ་རྣམ་པ་ཚོ་ཕར་ཚུར་བགྲོ་གླེང་ལྷུག་པོ་ཞུ་ས་ག་འདྲ་རེད། ངས་འདི་ཡིན་པ། འོ་དེ་གི་ག་ལ་བློ་སྐྱེད་དང་ག་ལ་སོ་སོ་ལ་ཆ་ཡང་མང་པོ་ཞིག་འདུག་ད་ལ་དེ་རེད་ད། ང་དེ་ད་དེ་མེད་ཡ། ཁྱེད་རང་ཚོ་ཕར་ཚུར་ལྷུག་པོ་ཞུ་ར། ཨ་ནི་ཁྱེད་རང་དགོངས་ཚུལ་ཡོད་ཀྱི་རེད་ད། བློ་སྐྱེད་ལེན་ཡ་གཅིག་པ་ཡིན་མ་ད། ད་ང་ཡང་རྩ་བ་འགྲོ་རེད། ཁྱེད་རང་ཚོ་དཔེ་ལྷུག་པོ་ཡག་པོ་ཞེ་དྲག་འདུག་ལགས་སོ། ང་ལ་དཔེ་ལྷུག་པོ་འདུག་ཕལ་ཆེར་ད་ད་ལྟ་ང་ཚོ་ཚད་མ་རྣམ་འགྲེལ་ཕལ་ཆེར་ནང་ད་གསལ་པོ་ཞིག་གསུངས་འདུག་བདག་འཛིན་མ་སྤངས་པར་བདག་གི་བ་ལ་ཆགས་བྲལ་མི་སྲིད་པ་ལ་ནི་ད་དེ་གསལ་པོ་ཞིག་གསུངས་རོགས་དང་། ཚད་མ་རྣམ་འགྲེལ་ནང་ལོགས་ལ། ད་དེ་ང་ཚོ་གི་དཔེ་ཆ་བྱས་ཡིན་ན་ད་དཔེ་ཆ་གི་དོན་དེ་ངེས་མ་ངེས་ད་དྲི་བ་གནད་འགག་ཆེ་དེ་རོ། ཡིན་ན་དཔེ་ཆ་ནང་ཕལ་ཆེར་དེ་འདྲ་གསུངས་དང་ད་དེ་ནས་མ་རྒྱུ་མཚན་དེ་འདྲའི་མང་པོ་བཀོད་ཡོད་རོ། ཨ་ནི་ད་དེའི་དྲི་བ་གཉིས་པ་དེ་དང་འབྲེལ་བྱས་རོ། དཔེ་བྱས་ན་མི་ཁ་ཤས་ཡང་ཅིག་སོ་སོ་ལ་ད་ཅིག་ང་ཚོ་གི་དབྱིན་ཇི་ཐ་སྙད་བེད་སྤྱོད་བཏང་ན་self hate ལ་ཅིག་ད་སོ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 ་རང་ལ་རང་གིས་སྡང་བ་བྱེད་བྱས་རོ། སྡང་བ་བྱེད་བྱས་ཨ་ནི་དེའི་རྐྱེན་པས་སོ་སོ་ལ་ཨ་ནི་རང་གིས་རང་ལ་གནོད་སྐྱེལ་མཁན་དེ་འདྲ་ཡོད་དོ། གནོད་པ་བྱེད་མཁན་དེ་འདྲ་ཡོད་འདུག་ད་དེ་འདྲའི་གང་ཟག་རྒྱུད་ལ་བདག་ལ་ཆགས་པའི་ཆགས་པ་ཡོད་རེད་པས་ལབ་ཡོང་དུས་ད་དེ་ལ་ཁ་སང་ད་ལྟ་ཨ་ཅག་སྐལ་བཟང་སྒྲོལ་དཀར་ལགས་ཀྱིས་ད་ལྟ་དེ་འདྲའི་དགོངས་ཚུལ་དེ་འདྲའི་གསུངས་སོང་། ཨ་ནི་ཁོ་རང་ཚོ་ད་སོ་སོ་ལ་སྡང་བ་སྐྱེ་བ་དེ་ད་ཅིག་མ་མཐར་གཏུགས་པ་ཡིན་ན་ཨ་ནི་སོ་སོ་རང་རང་ལ་ཨ་ནི་བདག་ལ་ཆགས་པའི་ཆགས་པ་དེ་ཡོད་ཙང་ཨ་ནི་དེ་འདྲའི་ཅིག་ཨ་ནི་ཁོ་རང་ཚོ་གིས་བྱེད་ཀྱི་ཡོད་རེད་མ་གཏོགས་བདག་ལ་ཆགས་པའི་ཆགས་པ་དེ་ད་ཅིག་གཞི་རྩ་མེད་མཁན་ཅིག་ཕལ་ཆེར་ཡོད་མ་རེད། དེ་འདྲའི་རུ་གསུངས་སོང་། ད་ངས་གོ་ནོར་ཐེབས་མེད་ན་ཨ་ནི་ད་རིང་ཚེ་རིང་ཟླ་བ་ལགས་ཀྱིས་གསུངས་སོང་། ཨ་ནི་དེའི་ཐོག་ལ་དགོངས་ཚུལ་དེ་འདྲ་ཡོད་ན་ད་དེ་འདྲའི་གང་ཟག་དེ་ཚོ་ཁོ་རང་ཚོ་རྒྱུད་ལ་བདག་ལ་ཆགས་པའི་ཆགས་པ་ཡོད་རེད་པས། རེད་བ། ད་སོ་སོ་ཡིས་ད་སོ་སོ་གནོད་སྐྱེལ་གྱི་ཡོད་ན་ཨ་ནི་ང་ཚོ་གིས་དེ་ད་ཅིག་ཕར་ཐད་ཀར་བལྟས་པ་ཡིན་ན་ད་ཨ་ནི་ང་ཚོས་ད་མི་དེ་ཚོ་སོ་སོ་སོ་ལ་ཅིག་གནོད་སྐྱེལ་གྱི་འདུག་ད་སོ་སོ་ལ་བདག་ལ་ཆགས་པའི་ཆགས་པ་དེ་ཕལ་ཆེར་ད་ད་ལྟ་ཇོ་ལགས་བཀྲ་ཤིས་རྡོ་རྗེ་ལགས་གསུངས་སོང་བ། ཕྲ་རགས་ཀྱི་ཆ་ནས་བཤད་ན་ད་ཕྲ་མོ་ཕྲ་མོ་ཞེ་པོ་ཅིག་མ་གཏོགས་རགས་པ་དུ་མེད་པ་གསལ་པོ་འདྲ་པོ་ཅིག་རེད་དོ། ད་གསལ་པོ་ཡིན་མིན་གང་ཤེས། ད་འདིའི་ཐོག་ལ་དགོངས་ཚུལ་དེ་འདྲ་ཡོད་ན་དེ་ག་འདྲ་རེད། ཨ་ནི་དེ་འདྲའི་གང་ཟག་གི་རྒྱུད་ལ་ནི་བདག་ལ་ཆགས་པའི་ཆགས་པ་དེ་ཡོད་རེད་པས། ཡོད་དམ་མེད་ག་འདྲ་ཡིན་ན། ཏན་ཏན་ཡོད་ད་ཡོད་ད། འདི་ཁོ་ཚོ་བྱུང་ཡས་དེ་ཁོ་ཚོ་ཁོ་རང་ཚོ་རང་ཤི་རྒྱག་དུས་གང་གང་ཕ་གིའི་རྐྱེན་དེ་ཉི་མ་གཅིག་ཐོག་ནས་ཕ་གིའི་རྐྱེན་ཤུགས་ཆེན་པོ་ཅིག་ལས་ཤིང་ལམ་སང་དེ་འདྲའི་བྱས་དུས་ཡོང་ཁོ་ཉི་མ་གཅིག་ཧབ་ཏ་ཟླ་བ་ལོ་བྱས་ནས་ཨ་ནི་མཐའ་མ་དེ་ནས་ཁོ་རང་དེ་ནས་དཀའ་ངལ་དེ་ད་དེ་ནས་དཀའ་ངལ་དེ་དེ་ནས་ཐར་ཡས་མེད་པར། ད་བད་ཁོ་རང་ལམ་དུ་མ་སོང་ནས་ཆ་ཚང་ཧ་གོ་ཡོང་དུས་ཨ་ནི་ཐབས་ཤེས་མེད་དུས་ཨ་ནི་ཁོང་ཚོ་དེ་ད་སོ་སོ་ཕ་གིའི་རང་ཤི་རྒྱག་ཡ་ད་དེ་འདྲ་ཡོང་འདུག་པ་དེ། དེ་ད་དེའི་མཚམས་སླེབས་དུས་ད་ཨ་ནི་ཕ་གིའི་ཁག་པོ་འདུག་པ་སུ་གཅིག་ད་གང་ཅི་རྒྱུ་རྐྱེན་ཅིག་ཆ་ཚང་ཚང་ན་ཨ་ནི་དེ་ནས་ཨ་ནི་ཕ་གིའི་དེ་ནས་ཐར་ཡ་ཁག་པོ་འདུག་པ་དེ། དེ་ལ་ལས་ཀྱི་ཏན་ཏན་འབྲེལ་བ་ཡོད་པ་ད་ནི། རེད་རེད་རེད། ཨོ། ད་ལྟ་ངས་འདི་ད་ལྟ་འདི་ལ་ཡིན་དུས་ང་རང་བཞིན་གྱི་སྤྱོད་འཇུག་གི་ཚིག་དྲན་སླེབས་འདུག་ར། ད་ལྟ་ལེའུ་དང་པོ་ནང་། ད་ལྟ་སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས་ལབ་ནས་དེ་འདྲ་གསུངས་ཡོད་ར། ད་ལྟ་སྤྱོད་འཇུག་གི་ལེའུ་དང་པོ་ནང་ད་ཅིག་སྤྱིར་བཏང་ང་ཚོ་ད་ལྟ་ང་ཚོ་བདག་གཞན་མཉམ་བརྗེ་འདི་བསམ་བཏང་ཡོང་དུས་ད་ཅིག་སེམས་ཅན་ཐམས་ཅད་ད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་མཁན་ཅིག་ཕལ་ཆེར་ཚང་མ་གཅིག་པ་གཅིག་རྐྱང་རེད་བ། ཨ་ནི་ཡིན་པ་ཡིན་ན་ད་བདེ་བའི་གི་རྒྱུ་ག་རེ་ཡིན་མིན་སྡུག་བསྔལ་གྱི་རྒྱུ་ག་རེ་ཡིན་མིན་ད་འདི་ར་མ་འཕྲོད་ར། ར་མ་འཕྲོད་ཙམ་མ་ཡིན་པ་འདི་ལ་ལོག་པར་ཞུགས་པའི་རྐྱེན་གྱིས་རེད་བ། ཨ་ནི་ད་སོ་སོ་གི་སྡུག་བསྔལ་སེལ་གྱི་ཐབས་འདི་ད་སྡུག་བསྔལ་སེལ་གྱི་ཐབས་སུ་འཛིན་བྱེད་ར། སྡུག་བསྔལ་གནོན་པའི་སྒྲུབ་བྱེད་ཀྱི་ཐབས་དེ་སྡུག་བསྔལ་སེལ་གྱི་ཐབས་སུ་འཛིན་བྱེད་དེ་འདྲ་བྱས་ནས་ད་གོ་ལོག་འཛིན་མཁན་ད་མང་པོ་ཞིག་ཡོང་གི་ཡོད་ར། ད་ཕལ་ཆེར་དེ་འདྲས་དང་འབྲེལ་བ་ཡོད་ཀྱི་རེད་དྲན་གྱི་འདུག་ར། ཡིན་ན་ད་རྩ་བ་ལ་ད་སོ་སོ་བདེ་བ་ཅིག་ཐོབ་ན་མ་གཏོགས་སྡུག་བསྔལ་ཐོབ་འདོད་མི་འདུག་བསམ་ད་ཕལ་ཆེར་ཚང་མ་གཞི་རྩ་ནས་གཅིག་པ་རེད་བསམ་གྱི་འདུག་ར། ད་སོ་སོ་རྒྱུད་ལ་དེ་འདྲས་ཀྱི་བློ་མངོན་གྱུར་བ་ག་ཚོད་སྐྱེ་གི་ཡོད་དམ་མེད་ར། དེ་ད་ཁག་ཁག་ཡོད་ཀྱི་རེད་དེ། ཡིན་པ་ཡིན་ན་མ་རྩ་བ་ཐུག་པ་ཡིན་ན་ཕལ་ཆེར་ངས་གཅིག་པ་རེད་དྲན་གྱི་འདུག་ད་ཇོ་ལགས་བཀྲ་ཤིས་རྡོ་རྗེ་ལགས་གསུངས་པ་ནང་བཞིན་ཕལ་ཆེར། དེ་ཡིན་ཙང་བདག་ལ་ཆགས་པའི་ཆགས་པ་དེ་ངས་ཏན་ཏན་ཡོད་རེད་དྲན་གྱི་འདུག་ཁོ་རང་ཚོ་རྒྱུད་ལ་ཡོད་པ། འོ་དེ་འདྲའི་རེ་བ་བྱས། ད་དེའི་དྲི་བ་གནད་འགག་ཆེན་པོ་འདུག་ང་ཚོ་མུ་མཐུད་བྱས་བསམ་བློ་བཏང་ཡ་བྱས། ཨ་ནི་དགོངས་ཚུལ་གསུང་ཡས་ན་གསུང་རོགས་བྱེད་རོགས། ཨ་ནི་ཡང་ངས་ད་ད་ལྟ་འདི་ཐོག་ལ་དགོངས་ཚུལ་གསུང་ཡོད་ན་གསུང་རོགས་བྱེད། ངས་དྲི་བ་གཞན་པ་ཅིག་བཏང་ན་དྲན་སོང་ར། འདི་ཁ་སང་གི་འཛིན་གྲྭ་དང་འབྲེལ་བ་ཡོད་རྒྱུ་ཅིག་ཡིན། ད་ལྟ་ཁ་སང་ང་ཚོ་ད་ལྟ་དབུ་མ་འཇུག་པའི་འཛིན་གྲྭ་ནང་ལ་གཞན་སྐད་དགག་ཡ་དེ་སྐོར་ལ་གསུངས་ར། དགེ་བཤེས་ལགས་ཀྱིས། ཨ་ནི་གཞན་སྐད་བཀག་ཡིན་དུས་ཨ་ནི་མཐའ་མ་དེ་ལ་ད་ལྟ་འདི་ནན་པོ་བྱས་ནས་ད་ལྟ་འདི་ད་ལྟ་དགོངས་པ་རབ་གསལ་ནང་ལ་རེད། དགེ་བཤེས་ལགས་ཀྱིས་ནན་པོ་བྱས་ནས་གསུངས་སོང་། ད་ལྟ་སློབ་དཔོན་ཟླ་བ་གྲགས་པས་ཀྱིས་ད་ལྟ་མཐའ་བཞི་སྐྱེ་བ་འགོག་པའི་རིགས་པ་འདི་ནང་ལོགས་ལ་ད་ཅིག་བདག་ལས་མ་ཡིན་གཞན་ལས། ད་འདི་ཡང་ཚིག་འདི་ད་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་བྱས། བདག་ལས་མ་ཡིན་གཞན་ལས་མིན། གཉིས་ལས་མ་ཡིན་སྒྱུ་མའི་མིན་རེད་བ། དངོས་པོ་གང་དང་གང་ན་ཡང་སྐྱེ་བ་ན་ཡོད་མ་ཡིན་གསུངས་ཡོང་དུས། ད་ཅིག་མཐའ་བཞི་དེ་བཀག་ཡོང་དུས་མཐའ་དང་པོ་དེ་བདག་བྱས། བདག་ལས་བྱས། གཉིས་པ་དེ་གཞན་ལས་བྱས། གསུམ་པ་དེ་གཉིས་ཀ་ལས་བྱས་རེད་བ། བདག་དང་གཞན་གཉིས་ཀ་ལས་བྱས། ཨ་ནི་བཞི་པ་དེ་སྒྱུ་མ་ལས་སྐྱེ་བ་རེད་བ། དེ་ནང་ལོགས་ནས་གཉིས་པ་དེ་གཞན་ལས་མིན་ལབ་དོ། གཞན་ལས་སྐྱེ་བ་མིན་ལབ་དེ། གཞན་ལབ་ཡ་དེ་ཨ་ནི་གཞན་ཙམ་མ་ཡིན་པ་བྱས་རེད་བ། ཨ་ནི་རང་བཞིན་གྱིས་གྲུབ་པའི་གཞན་ལ་ནི་དེ་འདྲའི་ཅིག་ཁྱད་པར་བྱ་དགོས་རེད་གསུངས་འདུག་ད་ལྟ་སློབ་དཔོན་ཟླ་བ་གྲགས་པས། ཨ་ནི་གཞན་ལས་སྐྱེ་བ་ཙམ་བཀག་གི་མ་རེད། རང་བཞིན་གྲུབ་པའི་ཨ་ནི་གཞན་ལས་སྐྱེ་བ་དེ་ཨ་ནི་བཀག་གི་ཡོད་རེད་ཟེར་བ། མཐའ་གཉིས་པ་དེ་གི། དེ་གསུངས་ཡོང་དུས་ཨ་ནི་རྣམ་པ་ལྷན་རྒྱས་ཚོ་ལ་ངའི་དྲི་བ་དང་པོ་དེ་ཡིན་རོ། ཨ་ནི་རང་བཞིན་གྱིས་གྲུབ་པའི་གཞན་ལ་ཡ་ཁྱད་པར་བྱ་དགོས་པའི་རྒྱུ་མཚན་གང་ཡིན་ན་གཅིག་བྱས་རོ། ཨ་ནི་གཉིས་པ་དེ་ཨ་ནི་ད་ལྟ་དཔེར་ཆ་བཞག་ན། ད་ལྟ་སློབ་དཔོན་ལེགས་ལྡན་འབྱེད་ཀྱི་ལུགས་ལ་རོ། སློབ་དཔོན་ལེགས་ལྡན་འབྱེད་ཀྱིས་དེ་གསུངས་རོ། ཨ་ནི་ང་ཚོས་མཐའ་བཞི་བཀག་ཡོང་དུས་མཐའ་བཞི་གི་མདུན་ལ་ང་ཚོས་བདེན་པར་གྲུབ་པའི་བདག་བདེན་པར་གྲུབ་པའི་གཞན། བདེན་པར་གྲུབ་པའི་གཉིས་ཀ། བདེན་པར་གྲུབ་པའི་སྒྱུ་མ་ལ་བྱས་དེ་འདྲའི་ཅིག་ཁྱད་པར་བྱ་དགོས་རེད་གསུངས་ཡོད་རོ། བདེན་པར་གྲུབ་པའི་ཁྱད་པར་བྱ་ཡས་དེ་གནད་འགག་ཆེན་པོ་རེད། དགག་བྱ་ལ་བདེན་གྲུབ་ཀྱི་ཁྱད་པར་དེ་བྱ་ཡས་གལ་ཆེན་པོ་རེད་གསུངས་རོ། ད་སློབ་དཔོན་ལེགས་ལྡན་འབྱེད། དེ་གསུངས་ཡོང་དུས་ད་ལྟ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཨ་ནི་བདེན་པར་གྲུབ་པའི་གཞན་ལས་སྐྱེ་བ་མེད་ལབ་ནས་གསུངས་པ་དེ་དང་། སློབ་དཔོན་ད་ལྟ་ག་རེ་ཟ། སློབ་དཔོན་ཟླ་བ་གྲགས་པའི་ལུགས་ལ་རང་བཞིན་གྱིས་གྲུབ་པའི་གཞན་ལས་སྐྱེ་བ་མེད་གསུངས་པ་དེ་གཉིས་བར་ཁྱད་པར་ག་ཡོད་རེད། ད་དྲི་བ་གཉིས་ཡིན། ད་དང་པོ་དེ་རང་བཞིན་གྱིས་གྲུབ་པའི་ཁྱད་པར་བྱ་དགོས་པའི་རྒྱུ་མཚན་གང་ཡིན་མིན་གཅིག་བྱས། གཉིས་པ་དེ་ཨ་ནི་སློབ་དཔོན་ལེགས་ལྡན་འབྱེད་ཀྱི་ལུགས་ལ་བདེན་པར་གྲུབ་པའི་གཞན་མེད་གསུངས་པ་དེ་དང་། སློབ་དཔོན་ཟླ་བ་གྲགས་པའི་ལུགས་ལ་རང་བཞིན་གྱིས་གྲུབ་པའི་གཞན་མེད་གསུངས་པ་དེ་གཉིས་ཀས་ད་ཁྱད་པར་བྱ་འདུག་ཨ། དགག་བྱ་ལ་ཨ་ནི་གཅིག་གིས་བདེན་པར་གྲུབ་པའི་ཁྱད་པར་བྱ། གཅིག་རང་བཞིན་གྲུབ་པའི་ཁྱད་པར་བྱ་ཡོད་རེད། ཡིན་ན་ཨ་ནི་དེ་གཉིས་ལ་ཡང་ཁྱད་པར་ཡོད་རེད་ཞུ་གི་རེད་བ། ཡང་ང་ཚོས་ཨ་ནི་འདི་ཁྱད་པར་ག་ཡོད་རེད། ཁྱད་པར་ཡོད་རེད་པས། ཨ་ལས་ང་ལ་ཁྱད་པར་ཡོད་མེད་ཧ་གོ་མེད་ད་རོ། ཁྱད་པར་ཡོད་རེད་པས། ཁོ་རང་གཉིས་ཀྱིས་གསུངས་པ་དེ་ལ། ཨ་ནི་དེ་ཚོ་ལ་དགོངས་ཚུལ་གསུང་མཁན་དེ་འདྲ་ཡོད་ན། འདི་དྲི་བ་འདི་མཁྱེན་ཡོད་ན། དྲི་བ་འདི་ཡག་པོ་ཞིག་གོ་ཡོད་ན། ཨོ་རབ་དགའ་ལགས། ལགས་འོ་ཚེ་ཟླ་བ་ལགས་གསུང་རོགས། འདི། ཨོ་ག་ལབ་རེད། ད་ལྟ་འདི་བདེན་པར་གྲུབ་པའི་གི་ཐ་སྙད་འདི་སྦྱར་མ་སྦྱར་གྱི་དཔེ་དོན་དེ་དང་ཁྱད་པར་དེ་དགེ་བཤེས་ལགས་འདི་ཅིག་གསུངས་འདུག་བསམ་སོང་། ག་ལབ་རེད། ད་ལྟ་འདི་ང་ཚོའི་མིང་དང་ཐ་སྙད་བརྡ་ཡི་དབང་གིས་བཞག་པ་དང་བཞག་ཙམ་ལ་ཞུ་ར། བཞག་ཙམ་ལ་འདི་ལ་ག་ལབ་ན་བདེན་པར་གྲུབ་པའི་ཐ་སྙད་འདི་ག་ལབ་བཞག་མོ་བ་བྱས། བཞག་པ་ལ་ན་གལ་སྲིད་བཞག་པ་ལ་ན་འདི་ལ་བདེན་པར་གྲུབ་པའི་ཐ་སྙད་འདི་སྦྱར་དགོས་ཡ་ཞུ་ར། འོ་འདི་གི་དཔེ་ཅན་ཁྱད་པར་མེད་ན་བསམ་གྱི་འདུག་ད་འདི་དྲི་བ་གཉིས་པ་འདི་ལན་ཡིན་ཟེར་བ་ཚེ་ཟླ་བ་ལགས། ད་བདེན་པར་གྲུབ་པ་དང་ཨ་ནི་དེ་འདྲ་ཡིན་པ་ཡིན་ན། སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཨ་ནི་ག་རེ་འདོད་དགོས་རེད། སློབ་དཔོན་ལེགས་ལྡན་འབྱེད་ཀྱིས་བདེན་པར་གྲུབ་པ་གཞན་ལས་སྐྱེ་བ་མེད་གསུངས་རེད་བ། ཨ་ནི་སློབ་དཔོན་ལེགས་ལྡན་འབྱེད་ཀྱིས་བདེན་པར་གྲུབ་པ་གཞན་ལས་སྐྱེ་བ་མེད་ལབ་དུས་བདེན་པར་གྲུབ་པ་གཞན་ལས་ག་འདྲས་ཅིག་བདེན་གྲུབ་ཀྱི་གཞན་ག་འདྲས་ཅིག་བཀག་གི་ཡོད་རེད། བདེན་གྲུབ་ཀྱི་གཞན་སྐྱེ་ག་འདྲས་ཅིག་བཀག་གི་ཡོད་ན། འོ་གཞན་པ་དེ་འདྲས་གསུང་ཡོད་ན། ད་འདི་ཡིན་གཅིག་མིན་གཅིག་ངས་ད་ལྟ་དྲི་བ་གསུམ་པ་བཏང་རྒྱུ་འདི་མ་ཡིན་པ་བྱས་འདི་སྔོན་བསམ་ཚུལ་གསུང་ངེས་ན། ཁོ་རང་ཚོ་གིས་འདི་གསུངས་མེད་ན་རང་། ཁོ་རང་ཚོ་གིས་ཀུན་རྫོབ་ཆོས་དེ་ཁོ་ཚོས་ཁོ་རང་ཚོ་ཁས་ལེན་དགོས་རེད་བ། བདེན་པ་འདི་དོན་དམ་འདི་ཁས་ལེན་དགོས་མ་རེད་བ། དོན་དམ་ལ་ཆོས་ཐམས་ཅད་མེད་གསུངས་པ་རེད་བ། དབུ་མ་རང་རྒྱུད་པ་ཡིས། དོན་དམ་ལ་ཆོས་ཐམས་ཅད། དོན་དམ་ལ་ཆོས་ཐམས་ཅད་མེད། ཀུན་རྫོབ་ཏུ་ཡོད། ཨ་ནི་དོན་དམ་ལ་དོན་དམ་བདེན་པ་ཡོད་རེད། དོན་དམ་ལ་དོན་དམ། དོན་དམ་ལ་དོན་དམ་བདེན་པ་ཡོད་རེད་མ། ཨ་ནི་ད་ལྟ་གྲོས་ལ་བཀྲ་ཤིས་ལ་དོན་དམ་ལ་ཡོད་དོན་དམ་ལ་མེད་གསུང་ཡས་དོན་དམ་འདི་ག་འདྲས་ཅིག་རེད། འདི་དོན་དམ་འདི་གོ་བ་ག་འདྲས་ལེན་དགོས་རེད། དེ་ད་ལྟ་ག་ཅི་ནས་འདི་དབུ་མ་རང་རྒྱུད་པ་འདི་ཡང་རང་མཚན་ཁས་ལེན་དགོས་རེད་བ། ཁོ་རང་རང་གི་མཚན་གྱིས་གྲུབ་པ་དེ་ཁས་ལེན་དགོས་རེད། ཁས་ལེན་གྱི་ཡོད་ཙང་ཁོ་ཚོས་ཀྱི་ཡང་བྱས་ཙང་དེ། ཁོ་ཚོ་དེ་འཕགས་པའི་མཉམ་གཞག་བཞི་རྟོགས་པ་ལ་དེ་གའི་སྟོང་ཉིད་མ་རྟོགས་པ་འགྲོ་སྲོལ་མ་རེད། ཡིན་ནའི་ཁོ་ཚོས་ཀྱི་འདི་དྲི་བ་སླེབས་འདུག་བ། ཀུན་རྫོབ་ལ་ཁོ་རང་ཚོ་གི་ཆོས་ཐམས་ཅད་ཡོད། དོན་དམ་མ་ཆོས་ཀུན་རྫོབ་ལ་ཆོས་ཐམས་ཅད་ཡོད་མ་མེད། ཀུན་རྫོབ་ལ་མེད། གོ་དང་གོ་དང་གོ་དང་ཀུན་རྫོབ་ལ་ཆོས་ཐམས་ཅད་མེད། ཀུན་རྫོབ་ལ་མེད་དོན་དམ་ལ་མེད་ལབ་ན་ད་མེད་པ་ཆགས་ཀྱི་ད། མ་རེད་མ་རེད། ཀུན་རྫོབ་ལ་ཆོས་ཐམས་ཅད། ཀུན་རྫོབ་ལ་ཆོས་ཐམས་ཅད་ཡོད་རེད། ལགས་སོ། དོན་དམ། ད་དེ་དོན་དམ་ལ་མེད་རེད། དོན་དམ་དོན་དམ་མེད་གསུངས་རོགས་དེ། ཨ་ནི་འདི་འདྲ་ཡིན་ནའི་ངའི་དྲི་བ་འདི་ད་ལྟ་ཆོས་གྲགས་ཆེ་ད་དོན་དམ་ལ་མེད་གསུངས་རོགས། དོན་དམ་ལ་མེད་གསུངས་དུས་མེད་སའི་གི་དོན་དམ་ཅིག་འདུག་ཨ། འདི་གོ་བ་ག་འདྲ་ཞིག་རེད། ཁོ་ཚོས་དེ་ད་ཁོ་རང་ཚོ་དེ་ཁོ་རང་ཚོ་རང་གི་མཚན་ཉིད་གྲུབ་པ་ཁས་ལེན་གྱི་ཡོད་དུས་ཨ་ནི་ད་ལྟ་ཁོང་གིས་ད་ལྟ་གསུངས་ནང་བཞིན་ཅི་ལྟ་བ་ལ་ད་ལྟ་དབུ་མ་ཐལ་འགྱུར་བ་ཆ་ཚང་རྟོག་པས་བཏགས་ཙམ་དུ་བྱས་ཁོ་རང་ཚོ་རྟོག་པས་བཏགས་པ་ལ་ནི་དེ་ལ་ཁྱད་པར་བྱ་གི་འདུག་པས། ད་ཁོ་རང་ཚོ་གིས་གང་བྱས་ནས་རང་མཚན་ཁས་ལེན་གྱི་ཡོད་དུས་འདིའི་ཐོག་ནས་ཁྱད་པར་འདུག་མིན་ན། ཨ་རེད། ཨ་ནི་ཁོ་རང་ཚོ་གིས་དོན་དམ་ལ་ཡོད་ལབ་ན་རང་མཚན་ལ་ཡོད་ལབ་དགོས་རེད། ཨོ་འདི་གསུང་དགོས་རེད་བ། ཨ་ལས་རང་མཚན། ད་རང་མཚན་ལ་ཡོད་རང་གི་མཚན་ཉིད་ཀྱིས་གྲུབ་པ། རང་གི་མཚན་ཉིད་ཀྱིས་གྲུབ་པ། དོན་དམ་དེ་རང་གི་མཚན་ཉིད་ཀྱིས་གྲུབ་པ་ལ་བཞག་རེད། ཕལ་ཆེར་ཨོ། ད་ཁོ་ཚོས་བདེན་པར་གྲུབ་པ་ཁས་ལེན་གྱི་འདུག་གང་བྱས་ཁོ་ཚོས་རྟོག་པས་བཏགས་ཙམ་རྟོག་པས་བཏགས་པ་དེ་ཁས་ལེན་གྱི་ཡོད་པ་ཁོ་ཚོས་ད་དེ་ཡིན་དུས་དོན་དམ་དེ་དེ་མེད་ན་གསུངས་པ་ད་གསལ་པོ་དྲན་གྱི་འདུག་ཨ་ལས་རྟོག་པས་བཏགས་པ་དེ་དོན་དམ་རེད། རེད། ལགས་འོང་། ཨ་ནི་རྟོག་པས་བཏགས་རྟོག་པས་བཏགས་ཙམ་མ་རེད་ད། རྟོག་པས་བཏགས་ཙམ། ཨ་ནི་རྟོག་པས་བཏགས་པ་དེ་དོན་དམ་རེད་གསུངས་རོགས། ཨ་ནི་ཆོས་ཐམས་ཅད་རྟོག་པས་བཏགས་པ་རེད། ཆོས་ཐམས་ཅད་ཁོ་རང་ཚོའི་ལུགས་ལ། དེ་ཁོ་རང་ཚོའི་ལུགས་ལ་རྟོག་པས་བཏགས་པ་རེད་བ། རྟོག་པས་བཏགས་པ་རེད། ཨ་ནི་རྟོག་པས་བཏགས་པ་དེ་དོན་དམ་རེད་གསུངས་རོགས། ཨ་ནི་ཆོས་ཐམས་ཅད་རྟོག་པས་བཏགས་པ་ལ་ཡོད་རོགས། རྟོག་པས་བཏགས་པའི་ཚུལ་དུ་ཡོད་རོགས། རྟོག་པས་བཏགས་པའི་ཚུལ་དུ་ད་དེ། ད་ཡོད། ད་ཡོད་དམ་མེད། ད་ཁོ་ཚོས་ཡོད་མ་རེད། ད་ཁོ་ཚོས་དེ་ཕྱེད་ཀ་ཕྱེད་ཀ་ཁས་ལེན་གྱི་ཡོད་དུས་ཕ་གིར། རེད་རེད། མ་རེད་མ་རེད། ཕྱེད་ཀ་ཕྱེད་ཀ་འགྲིག་གི་འདུག་འདི་ད་ཕྱེད་ཀ་ཕྱེད་ཀ་དེ་ཁས་ལེན་གྱི་ཡོད་ཙང་ཁོ་ཚོས་ཉིས་ཚོགས་དེ་ཁས་ལེན་ཙང་བཏགས་ཙམ་ལ་ཙམ་སྒྲ་དེ་རྒྱག་གི་མ་རེད་ཁོ་ཚོས། དེ་འགྲིག་གི་འདུག་ར། ཡིན་ན་ཁོ་ཚོས་ཀྱིས་ད་བློ་གིས་བཞག་རེད་ལབ་ཀྱི་ར། བློ་ཡིས་བཞག་པ་ཡིན་ལབ་ཀྱི་ར། གང་ཟག་ཁོ་ཚོས་གང་ཟག་བྱེད་དུས་གང་ཟག་གཉིས་བྱེད་དུས་གང་ཟག་བཏགས་ཡོད་དང་རྫས་ཡོད་ནང་ཕ་གིར། ད་རྫས་ཡོད་དེ། རྫས་ཡོད་དེ་ཀུན་རྫོབ་ཏུ་བྱས། བཏགས་ཡོད་དེ་དོན་དམ་དེ། བཏགས་ཡོད་དེ་དོན། ད་ངས་ད་ལྟ་ཇོ་བཀྲ་ཤིས་ལ་དྲི་བ་འདི་གཏོང་ག་ལ་ཇོ་ལ་བཀྲ་ཤིས་ལ་འདི་གསུངས་སོང་། རྟོག་པས་བཏགས་པ་འདི་དོན་དམ་རེད། དེ་ཡིན་ན་ཆོས་ཐམས་ཅད་རྟོག་པས་བཏགས་པ་ཙམ་དུ་ཡོད་རེད་བ། བཏགས་པ་ཙམ་མ་ཟད་ད། མ་ལ་ད། རྟོག་པས་བཏགས་པའི་དབང་གིས་ཡོད་རེད་བ། ད་རྟོག་པས་བཏགས་པ་ལབ་ན་མི་འདུག་བློ་ཡིས་བཞག་པའི་དབང་གིས་ཡོད་རེད་བ། བློ་བཞག་ཡོད་རེད་བ་འདི། ད་ང་ལ་ཁ་སང་ཉི་མ་ངོ་འདི་གང་ཡིན་ད་འདི་ད་ལྟ། ག་ལ་ན་ད་གལ་སྲིད་ཡོད་རྟོག་པའི་བློ་གི་དབང་གིས་བློ་གི་དབང་གིས་བཞག་བློ་གིས་བཞག་པའི་དབང་གིས་ཡོད་པ་འདི་དོན་དམ་ལ་བཞག་ན། ཨ་ནི་ཆོས་ཐམས་ཅད་བློ་ཡིས་བཞག་པའི་དབང་གིས་ཡོད་རེད་བ། ཡོད་ན་དོན་དམ་ལ་ཡོད་པ་ཆགས་ཀྱི་ད། ད་དེ་ལ་ང་ཁ་སང་དོགས་པ་ཡོད། ད་འདི་ གང་ལྟར་ཁྱེད་རང་གི་འདི་ལ་ང་ཁ་སང་ཉི་མ་འདི་གསལ་པོ་མ་ཤེས་བསྡད་དེ་ད་ཏག་ཏག་ཞུ་ཟེར་འདི་ཁྱེད་རང་ཚོས་གོ་ན། ད་ཕལ་ཆེར་ད་ལྟ་འདི་འོ་འདི་ཐོག་ལ་གཞན་པ་གསུང་ཡ་ཡོད་ན། ཨོ་རབ་དགའ་ལགས་ང་འདི་སྒང་ལ་ད་ཟེར་མེད་ཡིན་ནའི་ང་དྲི་བ་ཞིག་སླེབས་སོང་། ནི་ལགས་སོ། འོ་འདི་དྲི་བ་དེ་འདི་རེད། ད་ང་ཚོ་བདག་འཛིན་ཡོད་ན་ནི་དེ་ལ་དཔག་པའི་གི་དེ་འདོད་ཆགས་དེ་སླེབས་ཀྱི་ཡོད་ན་བདག་གཅེས་འཛིན་དེ་སླེབས་ཀྱི་ཡོད་ན་དེ་ཁྱབ་ཀྱི་ཡོད་ན་དེ་ཁྱབ་ཀྱི་ཡོད་ན་རྒྱུ་མཚན་གཅིག་གསུང་རོགས་བྱེད་ད། ཨ་ལས་བདག་འཛིན་ཡོད་ན་བདག་གཅེས་འཛིན་ཡོད་པས་ཁྱབ་ཀྱི་རེད་པས་ཟེར། རེད་ཨོ། ད་འདི་ད་གིན་ཇོ་ལགས་བཀྲ་ཤིས་ལགས་འདི་དབྱེ་བ་ཕྱེ་ན་ད། བདག་གཅེས་འཛིན་དང་བདག་ལ་ཆགས་པའི་ཆགས་པ་འདི་ཁ་ཁ་རེད་ཟེར་བ། ཇོ་ལགས་བཀྲ་ཤིས་ལགས་གསུངས། ད་འདི་དགེ་ལེགས་ལགས་ག་འདི་གསུང་གི་ཡོད་ན་བདག་ལ་ཆགས་པའི་ཆགས་པ་འདི་གསུང་གི་ཡོད་ན་བདག་གཅེས་འཛིན་འདི་གསུང་གི་ཡོད་ན། བདག་ལ་ཆགས་པའི་ཆགས་པ། ཨ་ལས་ད་བདག་ལ་ཆགས་པའི་ཆགས་པ་ད་འཁོར་བ་ལ་སྐྱེ་ཡས་ཀྱི་ད་ཅིག་རྒྱུ་བྱེད་མཁན་སྲེད་པ་འདི་གསུང་གི་ཡོད་རེད། རེད་རེད་ཨོ། འོ་འདི་ཡག་པོ་འདུག་ད་བདག་འཛིན་ཡོད་ཕྱིན་ཆད་ལ་ཨ་ནི་རང་རྒྱུད་ལ་བདག་འཛིན་ཡོད་ཕྱིན་ཆད་ལ་བདག་ལ་ཆགས་པའི་ཆགས་པ་འདི་ཡོད་པས་ཁྱབ་ཀྱི་རེད། རེད། དེ་ཚོ་ལ་ཡང་དེ་ཡི་དྲི་བ་ཡག་པོ་འདུག་དེ་ཚོ་ལ་ཅིག་དགོངས་པ་གསུང་དགོངས་ཚུལ་གསུང་ངེས་ཡིན་ན། བདག་འཛིན་མ་རིག་པ་དེ་ཡོད་ཕྱིན་ཆད་ལ་བདག་ལ་ཆགས་པའི་ཆགས་པ་དེ་ཡོད་རེད་པས། བདག་འཛིན་མ་རིག་པ་ཁོ་རང་ད་ད་ཅི་དེ་ངས་ལབ་ན་ཤིང་ཚུལ་དེ་ལུང་མ་བསྟན་རེད་པ་པིན། ཨ་ནི་ད་ཆགས་པ་དེ་ཡོད་དེ་ད་ང་ཚོ་ཉི་མ་གཅིག་ནང་ལ་བློ་ལྷན་སྐྱེས་ལ་ངག་ལ་འདི་སླེབས་ཡོང་དུས་ཨ་ནི་དེ་ལ་བརྟེན་ནས་ང་ཚོ་ཆགས་པ་ཡོང་གི་འདུག་པ་པིན། ད་ཡོང་ས་གཙོ་བོ་ད་བདག་འཛིན་མ་རིག་པ་འདི་རེད་པ། ད་ཡིན་ནའི་ད་ང་དེ་མེད་ན་ཡང་ཅིག་བདག་འཛིན་མ་རིག་ཁོ་རང་ཕ་གི་བདག་འཛིན་མ་ཁོ་རང་ལ་བརྟེན་ནས་ཡང་ཚུར་ཡང་ཆགས་པ་སླེབས་པ་ཁྱབ་འོང་འདུག་པས། འདི་རེད། སྤྱིར་བཏང་ད་རང་ལས་གཞན་པའི་དངོས་པོ་གཞན་ལ་དམིགས་པ་ཡིན་ན་ཆགས་པ་ཡི་སྐྱེ་སྲིད་རེད། སྡང་བ་ཡི་སྐྱེ་སྲིད་རེད། ཡང་ཅིག་ཚོར་བ་བཏང་སྙོམས་མི་སླེབས་སྲིད་རེད་བ། ཡིན་པ་ཡིན་ན་ད་ད་ལྟ་དགེ་ལེགས་ལགས་ཀྱི་དྲི་བ་འདི་ད་འདི་རེད་བ། གཞི་ཨ་ནི་རང་ལ་སྦྱར་བ་ཡིན་ན། ཨ་ནི་རང་རྒྱུད་ལ་བདག་འཛིན་ད་ཅིག་བདག་འཛིན་མ་རིག་པ་ཡོད་ཕྱིན་ཆད་ལ། བདག་ལ་ཆགས་པའི་ཆགས་པ་དེ་རེད་བ། དངོས་པོ་གཞན་མེ་ཏོག་དང་དེ་འདྲའི་རང་ལས་རྒྱུད་གཞན་པའི་དངོས་པོ་མ་ཡིན་པ་བྱས། ཨ་ནི་བདག་དང་བདག་གི་བ་ལ་ཨ་ནི་ཆགས་པའི་ཆགས་པ་དེ་ཡོང་གི་རེད་པས་དེ་གསུང་གི་ཡོད་ས་རེད། ཨ་ནི། ཕལ་ཆེར་ངའི་བསམ་པ་ལ་ད་ད་གིན་ང་ཚོས་སྐད་ཆ་བཤད་སྟངས་གཞི་བཞག་བྱས་པ་ཡིན་ན་ཕལ་ཆེར་ཡོང་དགོས་ངེས་རེད་ཅེས་དོ། གལ་སྲིད་བདག་འཛིན་མ་རིག་པ་ཡོད། བདག་ལ་ཆགས་པའི་ཆགས་པ་མེད་ལབ་ན་ཨ་ནི་བདག་ལ་ཆགས་པའི་ཆགས་པ་ད་མངོན་གྱུར་བ་ཙམ་ཡིན་ན་བཀག་ཡ་ལ་ནི་བདག་འཛིན་མ་རིག་པ་དེ་ལ་མ་གནོད་པའི་ཐོག་ནས་ད་ཅིག་ད་མ་གནོད་པ་ལབ་ན་མི་འདུག་སུན་མ་ཕྱུང་བའི་ཐོག་ནས་ཨ་ནི་ཅིག་བཀག་ཡ་ཡོད་པ་བཟོ་འདྲ་ཆགས་འདུག་ང་ལ་ཚོར་བ་དེ་འདྲ་ཞིག་ད་ལྟ་བསམ་ཚུལ་དེ་འདྲ་ཞིག་སླེབས་འདུག་གཞན་པ་དེ་འདྲའི་གསུང་ཡོད་ན། ཨ་ལོ་ངེད་ལ་བདག་ལ་ཆགས་པའི་ཆགས་པ་དེ་ག་འདྲའི་སྐྱེ་གི་ཡོད་མེད་དེ་བསམ་བློ་བཏང་དགོས་ཟེར་བ། བདག་ལ་ཆགས་པའི་ཆགས་པ་དེ་ཨ་ནི་ཁ་སང་ང་ཚོ་ད་ལྟ་འཛིན་གྲྭ་ནང་ཅིག་ཕྱིན་རོགས། རབ་དགའ་ལགས་ཁྱེད་རང་གིས་གསུངས་པ་འོན་ཏེ་འགོ་ནས་གསུངས་དང་ཁྱེད་རང་གིས་ང་ཡང་གོ་མ་སོང་། ཨ་ལེ་ལགས་ངས་ད་ལྟ་དེ་ཞུས་ད་གིན་ང་ཚོ་ད་ལྟ་གོ་བསྡུར་བྱེད་རྒྱུ་དེ་ལ་གཞི་བཞག་བྱས་ན། ཨ་ནི་རྣམ་པ་ལྷན་རྒྱས་ཁ་ཤས་ཀྱིས་འདི་གསུངས་སོང་། ཨ་ནི་བདག་འཛིན་མ་རིག་པ་དེ་མེད་པ་མ་བཟོས་པ་ལ་བདག་ལ་ཆགས་པའི་ཆགས་པ་དེ་མེད་པ་བཟོས་ཐུབ་མ་རེད་ཟེར་བ། ཨ་ནི་དེ་ཡིན་ཙང་བདག་ལ་ཆགས་པའི་ཆགས་པ་ད་དེ་བཀག་པ་ལ་ཨ་ནི་བདག་འཛིན་མ་རིག་པ་དེ་ལ་གནོད་དགོས་རེད་ཟེར་བ། གཉེན་པོའི་སྟོབས་ཀྱིས་ད་ཟིལ་གྱིས་གནོན་དགོས་རེད། དེ་འདྲ་ཡིན་པ་ཡིན་ན་ཨ་ནི་གལ་སྲིད་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་རེད་བ། ཁྱེད་རང་གིས་དྲི་བ་བཏང་རྒྱུ་ནང་བཞིན་བྱས་བྱས་གལ་སྲིད་བདག་འཛིན་མ་རིག་པ་ཡོད་པ་བྱས། ཨ་ནི་འདིའི་རྐྱེན་པས་ཡང་ད་ལྟ་འདི་ཡོད་ན་ཡང་བདག་ལ་ཆགས་པའི་ཆགས་པ་མེད་པ་ཅིག་ཡོད་པ་ཡིན་ན་ཨ་ནི་དེ་འདྲའི་གང་ཟག་དེའི་རྒྱུད་ལ་བདག་ལ་ཆགས་པའི་ཆགས་པ་འདི་ད་མངོན་གྱུར་བ་ཡིན་ན་བཀག་རོགས་ད། མངོན་གྱུར་བ་ཙམ་བཀག་པ་ཡིན་ན་བཀག་ཐུབ་རོགས། ཡིན་ན་བདག་འཛིན་མ་རིག་པ་དེ་མེད་པ་བཟོས་ཡོད་མ་རེད་བ། རེད་རེད། དེ་བྱས་ན་ད་གིན་ང་ཚོ་གི་གོ་བསྡུར་བྱེད་རྒྱུ་དེ་གཞི་བཞག་བྱས་ན་དེ་མི་སྲིད་པ་འདྲ་ཅིག་ཆགས་ཀྱི་འདུག་དེ་གཞི་བཞག་བྱས་ན་རེད་ད། ཨ་ནི་ཡིན་པ་ཡིན་ན་ད་གིན་ང་ཚོས་བཤད་རྒྱུ་དེ་འགྲིག་པ་དེ་ཁྱབ་པ་ཡོད་མ་རེད་བ། མདོར་བསྡུས་ན་ཕལ་ཆེར་བདག་འཛིན་མ་རིག་པ་དེ་མེད་པ་མ་བཟོས་བར་དུ་བདག་ལ་ཆགས་པའི་ཆགས་པ་དེ་ཕལ་ཆེར་ཡོད་དགོས་ངེས་རེད་ཅེས་ད་ཁོ་རང་གི་འབྲས་བུའི་གི་ཚུལ་དུ། ཨ་ལེ་ངེད་ལ་ད་འདི་དང་འབྲེལ་བྱས་དང་པོ་འདི་བསམ་བཏང་བ་དང་དཔེར་བྱས་ན་བདག་ལ་ཆགས་པའི་ཆགས་པ་འདི་ཁོ་རང་ད་གང་ཟག་ཅིག་གི་རྒྱུད་ལ་ཡོད་ན་རེད་བ། ཨ་ནི་བདག་ལ་ཆགས་པའི་ཆགས་པ་འདི་ག་འདྲས་བྱས་ནས་ཡོང་དགོས་རེད། བདག་ལ་ཆགས་པའི་ཆགས་པ་འདི་ད་ཅིག་ཁོ་རང་གི་རྒྱུ་གཅིག་གི་འབྲས་བུ་ཡིན་གྱི་རེད་བ། ཁོ་རང་རྒྱུ་རྐྱེན་གཅིག་ཚང་དགོས་ཡོད་ཀྱི་རེད་བ། བདག་ལ་ཆགས་པའི་ཆགས་པ་འདི་ག་འདྲས་བྱས་ནས་སྐྱེ་གི་ཡོད་ན། བདག་ལ་ཆགས་པ་ཆགས་པ་དེ་བྱ་བ་འདྲ་བོ་ཞིག་འདུག་ར་ཡིན་ད། ད་ངེད་ཀྱི་ག་རེ་དོགས་པ་ག་རེ་གཞན་པ་ག་རེ་དྲན་སོང་ལབ་ན་ར་ཡ་ནི་བདག་ལ་ཆགས་པ་ཆགས་པ་ཞིག་ར་འོང་དེ། འོང་འདི་ད་ང་ཚོ་ནམ་རྒྱུན་ནས་འདི་ཅི་ཡོད་ར། ཨ་ནི་ཚོར་བ་བདེ་བ་ཅི་ཡོད་ར་ཡ་བདེ་བ། བདེ་བ་འདི་ད་ཆགས་པ་འདི་ཁོ་གཉིས་རྦད་དེ་ལོགས་ཀ་རེད་དོ། འདི་ད་ལྟ་བཞི་བརྒྱ་པ་ནས་ཨིན་འདི་གསུངས་དོ། If desire were pleasurable ལབ་ཤག་there would be no need for women. Pleasure is not regarded as something of which is to get rid of ལབ་ཀྱི་འདུག་ད་འདི་ཆགས་པ་མེད་ནས་ནི་ཆགས་པ་མེད་ནས་ནི་ཚོར་བ་དེ་བདེ་བ་དེ་མྱོང་ཡས་ཡོད་རེད་གསུང་གི་ཡོད་རེད་དེ་དེ་ནང་ལ། མདོར་བསྡུ་ན་ད་ཆགས་པ་དེ་བདེ་བའི་གི་འབྲས་བུ་རོ། ད་བདེ་བ་དེ་ད་སོ་སོ་ལ་ཚོར་བ་བདེ་བ་བྱུང་། ཨ་ནི་ད་ཚོར་བ་བདེ་བ་བྱུང་རྒྱུ་དེ་ལ་ད་ཆགས་པ་སྐྱེ་བ་རོ་མ་རེད། འོ་དེ་རང་ཡིན་ས་མ་རེད་དེ། ཚོར་བ་བདེ་བ་དེ། ཚོར་བ་བདེ་བ་དེ་ཁོ་རང་དེ་རི་ཛལ་འདྲ་བོ་བྱས་ར་བ་ད་འདི་ད་དེ་ཡིན་གཅིག་མིན་གཅིག་འདིའི་སྒང་ལ་འདོད་ཆགས་མ་སྐྱེས་ནས་ནི། འདི་ཆེ་དྲོ་ད་བདེ་བ་འདི་ད་ལོངས་སུ་སྤྱོད་ཡོད་ས་རེད། མ་རེད་མ་རེད་འདི་འགྲིག་འདུག་ད། འདོད་ཆགས་མེད་པ་ལ་བདེ་བ་ཅིག་ང་ཚོས་ཀྱི་འདུག་བསམ་ཡས་ཅིག་ཡོང་སྲིད་ཀྱི་རེད་བ། ད་ཡོད་པའི་ཆ་ཞིག་རེད་བ། ཡིན་པ་ཡིན་ན་ངས་ག་རེ་ལབ་ཡིན་ལབ་ན་ད་ལྟ་ཆགས་པ་དེ་ཚོར་བ་བདེ་བ་གི་འབྲས་བུ་རེད། ཆགས་པ་དེ་ཚོར་བ་བདེ་བ་གི་འབྲས་བུ་རེད་པས། ཚོར་བ་བདེ་བ་ཅིག་མེད་པ་ལ་ཨ་ནི་འདི་ལ་འདོད་ཆགས་ཅིག་སྐྱེ་ཡོད་རེད། འདོད་ཆགས་ཅིག་སྐྱེ་བ་ཡོད་ས་མ་རེད་ཡིན་གཅིག་མིན་གཅིག་ཟེར་མེད་ད་སྐྱེ་དགོས་དུ་ཡོད་མ་རེད་བ། ཡིན་ན་འདོད་ཆགས་སྐྱེས་པ་ཡིན་ན་འདིའི་སྔོན་དུ་ཚོར་བ་བདེ་བ་ཅིག་སྔོན་དུ་འགྲོ་དགོས་རེད། རེད་རེད། འོ་འདི་ད་ཡིན་གྱི་རེད་ཨང་། ལགས་སོ། ད་ནི་མུ་མཐུད་ཅིག་གསུངས་དང་རྒན་ལགས། ད་ང་དེ་དོགས་པ་འགྲོ་ཞིང་ང་དེ་ད་དགའ་སི་ད་ངའི་ཀླད་པ་དེ། ཨ་ཡོ། ཨ་ཡོ། ད་ལྟ་རྣམ་འགྲེལ་ནང་དེ་འདྲ་གསུངས་འདུག་ཨ་ནི། ད་ལྟ་ག་ལབ་རེད། བདག་ལ་ཆགས་པའི་ཆགས་པ་འདི་བདག་ལ་ཆགས་པ་ཆོས་ཅན། ཨ་ནི་ཁྱོད་སྐྱོན་ཅན་དུ་བལྟས་པ་ཙམ་གྱིས་ཁྱོད་སྤོང་བར་ནུས་པ་མ་ཡིན་པར་ཐལ་ལབ་འདུག་ཨ་ནི། དཔེ་ཆ་བཞག་ན་ད་གིན་ང་ཚོ་ཚེ་ཟླ་བ་ལ་དཔེ་བཞག་རྒྱུ་ནང་བཞིན་ཨ་ནི་ལྐོག་བཏུང་ཡས་དེ་ཨ་ནི་ད་སྐྱོན་ཅན་ཅིག་རེད་ཟེར་བ། སོ་སོ་ལ་གནོད་ཀྱི་ཡོད་རེད། འཕྲོད་བསྟེན་གནོད་ཀྱི་ཡོད་ལབ་དུས་ནི་ལྐོག་ལ་ཨ་ནི་ཆགས་པ་དེ་ད་མེད་པ་ཆགས་ཡས་འདུག་མི་མང་པོ་ཅིག་ཨ་ནི་ལྐོག་མཐོང་བ་དང་ནི་བཏུང་སྙིང་མ་བྲོ་ཡས་དེ་འདྲ་དང་དང་བ་སྐྱེ་ཡས་དེ་འདྲ་ཡོང་གི་འདུག་ཡིན་པ་ཡིན་ན་ད་ལྟ་འདི་ནང་ལོགས་བདག་ལ་ཆགས་པ་དེ་ཆོས་ཅན། ཨ་ནི་ཁྱོད་སྐྱོན་ཅན་དུ་བལྟས་པ་ཙམ་གྱིས་ད་བདག་ལ་ཆགས་པ་དེ་སྐྱོན་ཅན་རེད་ལབ་མི་འདུག་པ་ཡི་གསུང་གི་ཡོད་རེད་བ། དེ་ནང་བཞིན་དེ་སྐྱོན་ཅན་དུ་བལྟས་པ་ཙམ་གྱིས་ཁྱེད་རང་གིས་བདག་ལ་ཆགས་པའི་ཆགས་པ་ད་བདག་ལ་ཆགས་པ་དེ་སྤོང་བར་ནུས་ཀྱི་མ་རེད། སྤོང་བར་ནུས་པ་མ་ཡིན་པར་ཐལ། རྒྱུ་མཚན་གང་ཡིན་ལབ་པ་ཡིན་ན་ཆགས་པ་ཁྱོད་རང་ཡོན་ཏན་ཅན་དུ་བཟུང་བ་ཙམ་གྱིས་ཁྱོད་བྱུང་བ་མིན་གྱི་རེད་བ། ཆགས་པ་དེ་ཡོན་ཏན་རེད་བསམ་པ་ཙམ་གྱིས་ཨ་ནི་བདག་ལ་ཆགས་པའི་ཆགས་པ་དེ་ཡོང་མ་རེད་ར། ཨ་ནི་གལ་སྲིད་ཆགས་པ་དེ་བདག་ལ་ཆགས་པའི་ཆགས་པ་དེ་ཡོན་ཏན་དུ་བལྟ་བྱས་ར་ཡག་པོ་རེད་བསམ་བྱས་བདག་ལ་ཆགས་པའི་ཆགས་པ་དེ་ཡོང་གི་ཡོད་ན། ད་དེ་སྐྱོན་ཅན་དུ་བལྟ་བ་ཡིན་ན་ཨ་ནི་ཁོ་རང་མེད་པ་ཆགས་ཀྱི་ར། བདག་ལ་ཆགས་པའི་ཆགས་པ་དེ་མེད་པ་ཆགས་ཡ་ཡོད་ར། སྤང་ཐུབ་ཀྱི་ར། ཡིན་པ་ཡིན་ན་ཁོ་རང་བྱུང་ཡས་དེ་ཁོ་རང་ཡོན་ཏན་དུ་བལྟ་བ་ཙམ་གྱིས་བྱུང་བ་མ་རེད། ད་དེ་འདྲ་ཡིན་ན་བདག་ལ་ཆགས་པའི་ཆགས་པ་དེ་ག་འདྲས་བྱུང་རེད་ལབ་པ་ཡིན་ན། ཁྱོད་རང་གི་གཞན་དོན་གྱི་བདག་ད་བདག་ལ་ཆགས་པའི་ཆགས་པ་གི་ད་ཅིག་དམིགས་བསལ་གྱི་བདག་ཅིག་ཡོད་ར། ང་ལབ་ཡ་དང་ང་ཡི་བ་ལབ་ཡ་བདག་དེ། ཨ་ནི་ཡོན་ཏན་ཅན་དུ་མཐོང་བས་བྱུང་བ་ཡིན་པའི་ཕྱིར། ད་དེ་འདྲས་ཅིག་གསུངས་འདུག་ད་མདོར་བསྡུས་པ་ཡིན་ན་ཡོང་ཡ་དེ་ཁྱེད་རང་རྩ་བ་བདག་འཛིན་གྱི་བདག་ཏུ་གྲུབ་པ་འཛིན་པ་ར། དེ་འདྲས་ཅིག་ལ་ཐུག་གི་མེད་ན་འགྲོ་ཅིག་ངས་གོ་བ་དེ་འདྲས་འགྲོ་ཅིག་ལེན་དགོས་ར་ད་དེ། ད་དེ་ད་ཕལ་ཆེར་འབྲེལ་མེད་ན་བསམ་གྱི་འདུག་ད་ད་གིན་ང་ཚོ་ལྐོག་ལབ་ཡ་དང་མེ་ཏོག་ལབ་ཡ་མེ་ཏོག་དེ་ཁོ་རང་ང་ཚོ་གི་ཕ་ད་ག་ལབ་དགོས་ད། མེ་ཏོག་དེ་ཁོ་རང་ང་ཚོ་གི་ཡོན་ཏན་དུ་བལྟ་བྱས་ར། མེ་ཏོག་གི་ཁྱད་ཆོས་ཡོན་ཏན་དུ་བལྟ་བས་ན། ཨ་ནི་མེ་ཏོག་གི་ཁྱད་ཆོས་དེ་ཡོན་ཏན་མ་ཡིན་པ་སྐྱོན་ཅན་དུ་བལྟ་ན་ནི་མེ་ཏོག་ལ་ཆགས་པའི་ཆགས་པ་དེ་ནི་ད་མེད་པ་ཆགས་ཡ་ཡོད་ར། ཉུང་བཏང་ཐུབ་ར། ད་དེ་ནང་བཞིན་གྱི་བདག་ལ་ཆགས་པའི་ཆགས་པ་དེ་ཡོང་ཡ་དེ་བདག་ལ་ཆགས་པའི་ཆགས་པ་དེ་ཁོ་རང་ཡོན་ཏན་དུ་བལྟ་བའི་རྐྱེན་གྱིས་ཡོང་བ་མ་རེད་ཟེར་བ། དེ་མེད་ན་ཨ་ནི་བདག་ལ་ཆགས་པའི་ཆགས་པ་དེ་ཨ་ནི་སྐྱོན་ཅན་དུ་བལྟ་བ་དེ་གིས་བཀག་ཐུབ་ཀྱི་མ་རེད་ལབ་དེ་ད་རིགས་པ་དེ་འདྲས་ཤིག་བཏང་ཡོང་གི་འདུག་བ། ད་དེ་ཆ་ཚང་པ་ཅིག་ངས་ཡག་པོ་གོ་གི་ཡོད་མེད་གང་ཤེས་ན། ད་དེ་འདྲའི་ཐོག་ནས་ཕལ་ཆེར་ང་ཚོས་བསམ་བཏང་དགོས་ས་རེད་བ། དེ་ད་ལྟ་རྣམ་འགྲེལ་གྱི་ཁ་སང་ང་ཚོ་ད་ལྟ་ཐར་ལམ་གསལ་བྱེད་ད་ལྟ་དཔེ་ཆ་དེ་གི་ཤོག་གྲངས་530་དང་31་བར་དེ་བ་ཆགས་འདུག་གལ་སྲིད་གཟིགས་འདོད་ཡོད་ན། ཡིན་ན་ཕལ་ཆེར་ད་ལྟ་ང་ཚོ་ཡང་མུ་མཐུད་དེ་ནས་མར་སླེབས་ཀྱི་རེད་དྲན་གྱི་འདུག་ད་ལྟ་རྗེས་མའི་དེ་འདྲའི་གི་དེ་འདྲ་ནང་ལོགས། ད་དེ་བྱས་ཨ་ནི་ད་དེ་གཞན་སྐྱེ་དགག་པ་དེ་ད་རང་བཞིན་གཞན་སྐྱེ་དགག་པ་དེ་ཨ་ནི་ང་ཚོས་རང་བཞིན་གྲུབ་པའི་ཁྱད་པར་སྦྱར་བ། ཨ་ནི་ད་བདེན་པར་གྲུབ་པའི་ཁྱད་པར་སྦྱར་བ་དང་རང་བཞིན་གྲུབ་པའི་ཁྱད་པར་སྦྱར་བ་གཉིས་འདི་གཉིས་བར་ལ་ཁྱད་པར་ག་ཡོད་ལབ་ན། ཕལ་ཆེར་ད་གིན་ཇོ་བོ་བཀྲ་ཤིས་རྡོ་རྗེ་ལགས་ཀྱིས་གསུངས་པ་དེའི་ཕྱོགས་ནས་འགྲོ། ཡིན་ན་ཇོ་བོ་བཀྲ་ཤིས་རྡོ་རྗེ་ལགས་འདི་འདྲ་གསུངས་སོང་། ད་ལྟ་ཆོས་ཐམས་ཅད་ཨ་ནི་དོན་དམ་པར་མེད་ལབ་ནས་ད་ལྟ་དབུ་མ་རང་རྒྱུད་པས་ཁས་ལེན་གྱི་རེད་ཟེར་དུས། ཨ་ནི་དོན་དམ་པ་ལབ་ན་ག་རེ་ནི་ཇོ་བོ་བཀྲ་ཤིས་རྡོ་རྗེ་ལགས་ཀྱིས་བློ་ཡིས་བཞག་པ། བློ་ཡིས་བཞག་པ་དེ་དོན་དམ་རེད་གསུངས་སོང་། ཕལ་ཆེར་དོན་དམ་དེ་བློ་ཡིས་བཞག་པ་མ་ཡིན་པ་དེ་དོན་དམ་ཡིན་ས་རེད་བ། ཁོ་ཚོའི་དགག་བྱའི་དོན་དམ་དེ། ཨ་ནི་བློ་ཡིས་བཞག་པ་མ་ཡིན་པ་དེ་དོན་དམ་དུ་འཛིན་ན། ཨ་ནི་དོན་དམ་དུ་མེད་ལབ་དུས། བློ་ཡིས་བཞག་པ་མ་ཡིན་པའི་ཚུལ་དུ་རང་ངོས་ནས་གྲུབ་བཞག་གི་ཡོད། ད་ད་ལྟ་དཔེ་ཆའི་ཚིག་བེད་སྤྱོད་བཏང་ན། བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ། ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ངོས་ནས་གྲུབ་པ། དེ་དོན་དམ་དུ་བཞག་རོགས། དགག་བྱའི་དོན་དམ་དུ། ཨ་ནི་དེ་འདྲའི་ཆོས་ག་རེ་ཡིན་ན་བློ་ཡིས་བཞག་པའི་དབང་གིས། ད་ཅིག་བློ་ཡིས་བཞག་པའི་དབང་གིས་མེད་པ་མ་ཡིན་པ་རོ། བློ་ཡིས་བཞག་པ་ཡིན་པ། དེ་ཡིན་པ་ཡིན་ན་ཨ་ནི་དོན་དམ་དུ་ཡོད་མ་རེད། ག་ལབ་ན་དོན་དམ་པར་ཡོད། དོན་དམ་པར་ཡོད་ལབ་ན་བདེན་པར་གྲུབ་པ་རོ། ཡོད་ལབ་རྒྱུ་དེ་ལ་གོ་དགོས་རོ། བདེན་པར་གྲུབ། ཁོང་ཚོ་གིས་བདེན་པར་གྲུབ་པའི་ཚད་དེ་ག་རེ་བཞག་གི་ལབ་ན། བློ་ལ་སྣང་བ་བཞག་པ་མ་ཡིན་པ། ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ངོས་ནས་གྲུབ་པ་དེ་བདེན་པར་གྲུབ་པའི་ཚད་ལ་བཞག་གི་རེད་ལབ་པ་རོ། འོ་དེ་འདྲའི་ལབ་པ་ཡིན་ན་དོན་དམ་ལ་ཆོས་གང་ཡང་མེད་ལབ་ཡ་དེ་དེ་འདྲའི་གི་དོན་དམ་ཅིག་ལ་བཞག་རོ། ཡིན་པ་ཡིན་ན་ཨ་ནི་དོན་དམ་ལ་འདི་ཚེ་ངས་དོན་དམ་དོན་དམ་ལབ་ཡ་དེ་གོ་བ་ག་ཡིན་ག་རེ་རེད་ལབ་ཡ་དྲི་བ་བཏང་རྒྱུ་མཚན་ག་ལབ་ན། དགག་བྱ་ལ་དོན་དམ་གྱི་ཁྱད་པར་སྦྱར་བ་ལ་གཉིས་ཡོད་གསུངས་རོ། ད་ལྟ་དཔེ་ཆ་ནང་ལོགས་ལ། དང་པོ་དེ་ད་ལྟ་ཇོ་བོ་བཀྲ་ཤིས་རྡོ་རྗེ་ལགས་གསུངས་པ་ནང་བཞིན་བྱས་ནས། བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ། ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་ཡོད་པ་དེ་དོན་དམ་དུ་བཞག་རོ། ཨ་ནི་དེ་འདྲའི་གི་དོན་དམ་དེ་མེད། དེའི་ངོ་ལ་གྲུབ་པ་ཡི་མེད་ལབ་དུས་དགག་བྱ་ལ་དོན་དམ་གྱི་ཁྱད་པར་སྦྱར་རྒྱུ་དོན་དམ་གཅིག་ཆགས་སོང་། ཨ་ནི་དོན་དམ་གྱི་ཁྱད་པར་སྦྱར་རྒྱུ་གཉིས་པ་དེ། ཨ་ནི་ད་སྟོང་ཉིད་མངོན་སུམ་རྟོགས་པའི་མཉམ་གཞག་ཡེ་ཤེས་ལབ་ན་མི་འདུག་ག་ལབ་རེད། ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ལབ་རོ། འོ། དེ་འདྲའི་གི་ད་མདོར་བསྡུས་པ་ཡིན་ན། ད་དོན་དམ་བདེན་པའི་རྟོགས་པའི་བློ། ཨ་ནི་སྟོང་ཉིད་མངོན་སུམ་རྟོགས་པའི་བློ། འཕགས་པའི་མཉམ་གཞག་ཡེ་ཤེས་དེ་འདྲ་རུ་ཅིག་བཞག་ན་འགྲིག་གི་རེད་བསམ་གྱི་འདུག་ར། འཕགས་པའི་མཉམ་གཞག་ཡེ་ཤེས་དེ་དོན་དམ་དུ་བཞག་ར། ཨ་ནི་དེ་འདྲའི་གི་ངོ་ལ་གྲུབ་མ་གྲུབ་སྐད་ཆ་དེ་ཡང་གཅིག་དེ་འདྲའི་ཅིག་ཡོད་ར། སླེབས་སྲིད་ར། དེ་ལབ་ན་དེ་འདྲའི་གི་དོན་དམ་དེ་ཡོད་རེད། ག་ལབ་ན་འཕགས་པའི་མཉམ་གཞག་ཡེ་ཤེས་ཡོད་ར། ཡིན་པ་ཡིན་ན་དེའི་ངོ་ལ་གྲུབ་པ་དེ་ཡོད་རེད་ལབ་ན་གྲུབ་པ་ཡོད་རེད། ག་རེ་གྲུབ་ཡོད་ལབ་ན་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ངོ་ལ་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་སྟོང་པ་ཉིད་དུ་གྲུབ་ཡོད་ར། ཡིན་པ་ཡིན་ན་སྟོང་པ་ཉིད་མ་ཡིན་པའི་ཆོས་ཐམས་ཅད། གཞན་པ་ཐམས་ཅད་འཕགས་པའི་མཉམ་གཞག་ཡེ་ཤེས་ངོ་ལ་གྲུབ་ཡོད་མ་རེད། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་སྟོང་ཉིད་དེ་མ་གཏོགས་ཆོས་ཉིད་མ་གཏོགས་ཆོས་གཞན་རྟོགས་ཀྱི་མ་རེད། དེ་ཡིན་དུས་དོན་དམ་ལ་ཁྱད་པར་སྦྱར་ལབ་དུས་དཔེར་བྱས་ན་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ངོ་ལ་ཤིང་སྡོང་མེད། བུམ་པ་མེད། སྟོང་གཞི་བུམ་པ་མེད་ལབ་དུས། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་སྟོང་གཞི་བུམ་པ་དེ་རྟོགས་ཀྱི་མ་རེད་གསུངས་རེད། ཡིན་པ་ཡིན་ན་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་སྟོང་གཞི་བུམ་པའི་སྟེང་གི་ཆོས་ཉིད་སྟོང་པ་ཉིད་དེ་རྟོགས་ཀྱི་རེད་ལབ་ན་འདི་རྟོགས་ཀྱི་རེད་བ། དེ་ཡིན་དུས་དོན་དམ་ལ་མཁས་པ་བྱ་ཡ་དེ་ལ་གཉིས་འདུག་གཅིག་འཕགས་པའི་མཉམ་གཞག་ཡེ་ཤེས་དོན་དམ་བྱས་གཅིག་བྱས། ཨ་ནི་ཡང་གཞན་པ་དེ། བློ་གནོད་མེད་ལ་སྣང་བ་བཞག་པ་མ་ཡིན་པ། ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ངོས་ནས་གྲུབ་པ་དེ་དོན་དམ་བྱ་བ་གཅིག་འདུག་དང་པོ་དེ། འཕགས་པའི་མཉམ་གཞག་ཡེ་ཤེས་དེ་ཡོད་རེད། དེའི་ངོས་ལ་གྲུབ་པ་ཡོད་རེད། ག་ལ་སྟོང་པ་ཉིད་ཡོད་རེད་ཟེར་ལབ་ར། གཉིས་པ་དེ། དོན་དམ་དེ་ཡོད་མ་རེད་ཟེར་བ། བློ་ལ་སྣང་བ་བཞག་པ་མ་ཡིན་པ་ཡོད་མ་རེད་བ། ཨ་ནི་དེའི་ངོས་ལ་གྲུབ་པ་ཡོད་ལབ་ན་ཡོད་མ་རེད། ད་ད་ལྟ་ཇོ་བཀྲ་ཤིས་ལགས་གསུངས་པ་ནང་བཞིན། ཨ་ནི་དོན་དམ་ལ་ཆོས་གང་ཡང་མེད་ལབ་ཡ་དེ། དེ་འདྲའི་གི་དོན་དམ་གྱི་གོ་བ་གཉིས་པ་དེ་ལེན་པ་ཡིན་ན་དེའི་ངོས་ལ་ཆོས་གང་ཡང་ཡོད་མ་རེད་ཟེར་བ། འོ་དེ་འདྲའི་ཅིག་ཕལ་ཆེར་གོ་བ་ལེན། ད་དེ་ཁོང་ཚོས་བདེན་པ་ག་ལབ་རེད། ད་ལྟ་སློབ་དཔོན་ལེགས་ལྡན་འབྱེད་ཀྱི་ལུགས་ཀྱི་ད་ལྟ་བདེན་གྲུབ་ད་ལྟ་དེ་འདྲ་རུ་བཞག་འོ་ར། ད་བདེན་པར་གྲུབ་པ་མེད་བདེན་པར་གྲུབ་པ་མེད་ལབ་དུས་དུས་བདེན་པར་གྲུབ་པའི་གི་ཚད་དེ་འདྲས་བཞག་འོ་ཡོད་ཟེར་ར། ཨ་ནི་འདི་དང་ཨ་ནི་སློབ་དཔོན་ཟླ་བ་གྲགས་པའི་གི་རང་བཞིན་གྱིས་གྲུབ་པའི་གཞན་ལས་སྐྱེས་པ་མེད་ལབ་དུས་རང་བཞིན་གྱིས་གྲུབ་པའི་གཞན་ལབ་ན་རང་བཞིན་གྲུབ་པའི་གཞན་ག་འདྲས་ཅིག་ལ་ཁས་ལེན་བྱེད་འོ་ར། ད་འདི་གཉིས་ཁྱད་པར་ཡོད་གསུངས་ར་ཇོ་ལགས་བཀྲ་ཤིས་བདེ་ལེགས། འོ་དེ་འདི་གཉིས་བར་ཁྱད་པར་ག་ཡོད་ད། རང་བཞིན་གྱིས་གྲུབ་པའི་གཞན་ལབ་ཡ་དེ་དང་ཨ་ནི་སློབ་དཔོན་ལེགས་ལྡན་འབྱེད་ལུགས་ཀྱི་བདེན་པར་གྲུབ་པའི་གཞན་ལབ་ཡ་དེ། ད་འདི་ད་ནང་དེ་སློབ་དཔོན་ཟླ་བ་གྲགས་དེ་ད་ལྟ་རང་བཞིན་གྲུབ་པ་མེད་གསུང་ཡ་དེ། ད་ད་ལྟ་ཡུལ་ངོས་ནས་མེད་གསུང་ཡ་དེ་ཕལ་ཆེར་དེ་ཡིན་ས་རེད། ཡུལ་ངོས་ནས་མེད་པ་བྱས་ག་ག་རྟོག་པའི་ངོས་ནས་ཡོད་གསུང་ཡ་དེ། ལགས་སོ་ལགས་སོ། ད་དེ་རྟོག་པས་བཏགས་ཙམ་ཡིན་ལབ་ནས་དེ་ཡིན་ས་རེད། རྟོག་པས་བཏགས་ཙམ་ཡིན། ལགས་སོ་ལགས་སོ། འོ་དེ་འདི་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཁས་ལེན་བྱེད་ཀྱི་མ་རེད་ཟེར་བ། དེ་འདྲ་གསུང་གི་ཡོད་ཟེར་བ། ཨ་ལས་ལགས་སོ་ལགས་སོ། རང་བཞིན་གྱིས་གྲུབ་པ་མེད་ལབ་ཡ་དེ་ལ་གནད་འགག་ཡོད་ཟེར་ག་ལབ་ན། དེ་གི་རང་ངོས་ནས་ཡོད་པའམ། ཡུལ་རང་གི་ངོས་ནས་ཡོད་པ་དེ་བཀག་གི་རེད་ཟེར་བ། ཨ་ནི་དེ་འདྲ་ཡིན་ན་ངའི་དྲི་བ་དང་པོ་དེ་ཡིན་ད། ད་ང་ཚོ་གི་ད་ལྟ་དབུ་མ་འཇུག་པའི་འཛིན་གྲྭ་ནང་ད་ལྟ་འགྲོ་དང་འགྲོ་བཞིན་པ་རེད་བ། གཞན་སྐྱེ་དགག་པ་དེ། ཨ་ནི་གཞན་སྐྱེ་ལ་ཡོད་ང་ཚོ་ཡི་རང་བཞིན་གྲུབ་པའི་གཞན་ཁེགས་པ་དེ་མ་སྦྱར་ན་ད་ལྟ་ཁེགས་པ་དེ་ང་ཚོ་ད་ལྟ་དཔེ་ཆ་ནང་ད་རང་བཞིན་ད་གཞན་ལས་སྐྱེས་པ་མེད་གཞན་ལས་སྐྱེས་པ་མེད་གསུངས་ཏེ། ཡིན་ན་འདི་གཞན་ཙམ་མིན་རང་བཞིན་གྲུབ་པའི་གཞན་ཡིན་ལབ་ནས་དེ་འདྲ་བྱས་ནས་གསལ་པོ་གསུངས་ར་རྗེ་རིན་པོ་ཆེ། ཨ་ནི་རང་བཞིན་གྲུབ་པའི་གཞན་ལ་དེ་ཁེགས་པ་དེ་མ་སྦྱར་ན་སྐྱོན་ག་ཡོད་ད། གཞན་པ་ཕྱོགས་གཞན་པ་ཅིག་ནས་ཞུས་ན་རོ། ཨ་ནི་རང་བཞིན་གྱིས་གྲུབ་པའི་གཞན་འདི་ཨ་ནི་དབུ་མའི་རིགས་པ་ཡིས་ག་ཅིག་ག་འདྲ་ཅིག་བཀག་ཐུབ་གོ་ད། ད་ལྟ་རིགས་པ་འདི་གིས། འདི་གིས་གཞན་ཙམ་ལས་སྐྱེ་བ་འདི་བཀག་མ་ཐུབ་ཡ་ག་རེ། དཔེ་ཆ་ན་ང་ཚོ་རིགས་པ་འདི་བཏང་རོ། ཨ་ནི་གལ་སྲིད་དངོས་པོ་གཞན་ལས་སྐྱེ་བ་འདོད་ན་རོ། འབྲས་བུ་འདི་རང་ལས་གཞན་དུ་གྱུར་པའི་རྒྱུ་ལས་སྐྱེ་བ་འདོད་པ་ཡིན་ན། ཨ་ནི་མེ་ལྕེ་འཐུག་པོ་ལ་རོ། མེ་ད་མེ་ཞུ་ཅིག་ཤུགས་ཆེན་པོ་འབར་བསྡད་རྒྱུ་དེ་ནས་ཨ་ནི་མུན་པ་ཅིག་སྐྱེ་བ་འདོད་དགོས་ཀྱི་རེད་ཟེར་བ། ག་དེ་ལབ་ན་འདི་གཉིས་གཞན་ཡིན་པ་དེ་མཚུངས་ཀྱི་འདུག་ཟེར་བ། གཞན་ལས་སྐྱེ་བ་འདོད་ན་འདི་གཞན་རེད། མུན་པ་འདི་དང་མེ་ལྕེ་འདི་གཞན་རོ། གཅིག་པ་མ་རོ། ཨ་ནི་འདི་ཡིན་ཙང་འདི་ཡིས་ཁས་ལེན་བྱེད་དགོས་ཀྱི་རེད། འདི་ཁས་ལེན་བྱེད་ཀྱི་མ་རོ་ང་ཚོས། ད་ལྟ་དཔེ་ཆ་ནང་ལ་དེ་འདྲའི་རྒྱུ་མཚན་བཏང་རོ། ཨ་ནི་རྒྱུ་ཡིན་དང་མིན་ཐམས་ཅད་གཞན་ཡིན་པའི་རྒྱུ་མཚན་གྱི་དབང་གིས་ཨ་ནི་རྒྱུ་ཡིན་དང་མིན་ཚང་མ་ལ་སྐྱེ་དགོས་ཀྱི་རེད་ཟེར་གྱི་དེ་འདྲའི་རིགས་པ་བཏང་རོ། ད་ངའི་དྲི་བ་དེ་འདི་རིགས་པ་དེ་ནི་ང་ཚོའི་གི་གཞན་སྐྱེ་འདོད་ཀྱི་རེད་བ། ཨ་ལེ་ང་ལ་དྲི་བ་དེ་ཡིན་ད་གཞན་སྐྱེ་འདོད་ཀྱི་རེད་དམ་མ་རེད་རེད་བ། ང་ཚོས་ནང་པའི་ལུགས་ལ་ག་ལ་ནང་པའི་ལུགས་ལ་ང་ཚོས་རྟེན་འབྲེལ་ཁས་ལེན་གྱི་རེད་བ། རྒྱུ་འབྲས་རྟེན་འབྱུང་ཁས་ལེན་གྱི་རེད་བ། རྒྱུ་འབྲས་རྟེན་འབྲེལ་ཁས་ལེན་ན་ནི་གཞན་ལས་སྐྱེས་པ་ཅིག་ང་ཚོས་འདོད་ཀྱི་རེད་དམ་མ་རེད། འདོད་ཀྱི་རེད་ལབ་ན། ད་ལྟ་འདི་རིགས་པ་འདི་ང་ཚོ་ལ་མ་ཕར་ག་ཡ་རེད། དབུ་མ་ཐལ་འགྱུར་བའི་གྲུབ་མཐའ་སྨྲ་བ་ཅིག་ལ་ཨ་ནི་དེ་འདྲའི་གི་གཞན་སྐྱེ་འདི་ལ་སྐྱོན་ད་ལྟ་བཏང་བཞག་རྒྱུ་འདི་ཨ་ནི་ག་ཅི་ནས་བབ་ཀྱི་ཡོད་མ་རེད། ད་འདི་ངས་གནད་འགག་ཞེ་པོ་ཅིག་རེད་དྲན་གྱི་འདུག་འདི་ཚོ་ལ་ཨ་ནི་བསམ་ཚུལ་གསུང་གི་ཡོད་ན། ཨ་ལས་ང་དང་པོ་དེ་ང་གཅིག་ཞུ་ན་དེ་ཡིན་གཅིག་མིན་གཅིག་གཞན་ལས་སྐྱེ་བ་རེད་ལབ་ནས་ཞུ་ན་ཡིན་གཅིག་མིན་བྱ་བ་གཅིག་བྱེད་དགོས་ཡོད་ན་བྱ་བ་གཅིག་མེད་ན་ཡང་གཞན་དང་འབྲེལ་བ་ཆགས་ཀྱི་མ་རེད། དཔེ་ཆ་བཞག་ན་དུས་ཀྱི་ཁྱད་པར་འདྲ་བོ་ཅིག་དུས་ཀྱི་ཁྱད་པར་འདྲ་བོ་ཅིག་དགོས་ཡོད་ན། རེད་རེད། ད་དེ་ དུས་ཅིག་དགོས་ར། ཨོ། ད་དེ་གཞན་ལས་སྐྱེ་ལབ་ན་རང་ལས་ད་ཅིག་དུས་སྔར་དུ་སོང་བའི་ད་རྒྱུ་ཅིག་ལས་སྐྱེ་ལབ་ར། ད་འདི་ཕལ་ཆེར་ ག་ལབ་དགོས་རེད། ང་ཚོས་ད་ལྟ་སྤྱིར་བཏང་གཞན་སྐྱེ་འདོད་དེ་ངེས་རོ། ད་ང་ཚོས་ཀྱི་རང་བཞིན་གྱིས་གྲུབ་པའི་གཞན་ཁས་མ་ལེན་ན་ཡང་གཞན་སྐྱེ་གཞན་ཙམ་གྱིས་གཞན་དེ་ཁས་ལེན་པའི་དབང་དུ་བཏང་བྱས། ཨ་ནི་གཞན་སྐྱེ་ཡོད་ཡོད་སྨྲ་མཁན་དེ་ཚོས་ཀྱིས་གཞན་སྐྱེ་འདོད་ཀྱི་རོ། ཨ་ནི་ཁོ་རང་ཚོ་གི་རྒྱུ་འབྲས་ལ་སྔ་ཕྱི་ཡོད་ལབ་ཀྱི་རོ། ཨ་ནི་རང་བཞིན་གྱིས་གྲུབ་པའི་གཞན་ནས་ཨ་ནི་རང་བཞིན་གྱིས་གྲུབ་པའི་ཨ་ནི་རྒྱུ་ལས་རང་བཞིན་གྱིས་གྲུབ་པའི་འབྲས་བུ་སྐྱེ་གི་རེད་འདོད་མཁན་དེ་ཚོ་ཡིན་ན་ཡང་རྒྱུ་འབྲས་ལ་ཁྱད་པར་ཡོད་ལབ་ཀྱི་རོ། སྔ་ཕྱི་ཁྱད་པར་ཡོད་ལབ་ཀྱི་རོ། དེ་ཚོ་གཅིག་གཅིག་པ་རེད་ད་ཡི་གེ་ལ། ངས་འདི་ཐོག་ལ་ར་ད་འདི་འབྲེལ་བ་ཡོད་ན་མེད་ན་ཧ་གོ་མ་སོང་ར། ད་དཔེ་ཆ་བཞག་ན་ང་ཕ་མ་དྲན་རེད་ད། ཕ་མ་དྲན་བྱས་ར་དྲན་པ་འདི་གིས་ནི་སོ་སོ་ཕ་མ་ལ་བསམ་བློ་འཁོར་གི་ར། ཕ་མ་གཅིག་ད་ཊི་གར་འདྲ་བོ་ཅིག་དགོས་ར། ཕ་མ་དྲན་ཡ་ལ་གཅིག་ཊི་གར་ཅིག་དགོས་ར། དཔེ་ཆ་བཞག་ན་ངའི་པཱ་ལགས་ཅིག་མཐོང་ར་ད། པཱ་ལགས་ཅིག་མཐོང་ནས་ནི་ངའི་ཕ་མ་དྲན་ར་ད། པཱ་ལགས་དྲན་ར། དུས་ལ་འདི་ར་ཡིན་གཅིག་མིན་གཅིག་རྒྱུ་ལས་ཅིག་ག་རེ། ཌའི་རེག་འབྲེལ་བ་དགོས་མི་འདུག་ཡིན་གཅིག་མིན་གཅིག་ད་རྣམ་རྟོག་གི་ཅིག་རང་བཞིན་མིན་ཅིག་བྱུང་ཡ་ཞིག་འདུག་ག་ལ་རེད། ད་དཔེ་ཆ་བཞག་ན་གཞན་པ་ད་འདི་ལ་གོ་ར་ང་ཚོ་གཞན་གྱི་རྒྱུ་དགོས་ལ་དེ་ཡིན་གཅིག་མིན་གཅིག་གཞན་རྒྱུ་ལ་ཅིག་རིགས་གཅིག་པ་ཡིན་ན་འགྲིག་གོ་ར། རིགས་གཅིག་པ་ཡིན་གཅིག་མིན་གཅིག་རིགས་གཅིག་པ་ལབ་ན་འགྲིག་གི་རེད། ད་དེ་རིགས་གཅིག་པ་མགོན་པོ་ལ་འགྲེལ་བཤད་རྒྱག་པ་རེད་ད། རིགས་གཅིག་པ་ལབ་ན་ག་འདྲས་ཞུ། དཔེ་མཚོན་བཞག་ད་རིགས་གཅིག་པ་ལབ་ན། དཔེ་ཆ་བཞག་ན་ར་དཔེ་ཆ་བཞག་ན་ད་བསམ་བློ་གི་ནང་ལ་པོ་ཏ་ལ་དང་དངོས་གནས་ཀྱི་ཅིག་པོ་ཏ་ལ་ཡོད་ར། ཨ་ནི་འདི་སྔོན་ལ་དང་པོ་ངས་འདི་པོ་ཏ་ལ་འདི་ལ་ཆ་བྱས་བསམ་བློ་པོ་ཏ་ལ་ཅིག་སླེབས་ར། དོན་སྤྱི་ཅིག་ཤར་གི་ར། དོན་སྤྱི་ཤར་ར། འདི་གཉིས་ནང་ལ་ད་ཡུལ་གྱི་ད་འདི་རིགས་གཞན་ཡིན་ན་ཧ་གོ་མ་སོང་། ད་ཡུལ་གྱི་ཆ་ནས་ར་ཡ་སེམས་ནང་ལ་ཡུལ་གྱི་ཆ་ནས་ནི་འཇུ་ས་གཅིག་ར། ད་འཇུག་ཡུལ་གཅིག་ཡིན་ལ་ད་ར། འཇུག་ཡུལ་གཅིག་ཡིན། འཇུག་ཡུལ་གཅིག་ཡིན་ར། འདི་ལ་འདི་ཨ་ནི་གཅིག་འདི་བཞག་ན་འགྲིག་གི་ཡིན་ན། དང་པོ་འདི་རང་བཞིན་གྱིས་གྲུབ་པ་དང་གཞན་འདི་བདེན་པར་གྲུབ་པ་འདྲ་བོ་ཅིག་འདི་འདྲ་ཡོད་ན། རང་བཞིན་གྱིས་གྲུབ་པ་མེད་པ་དང་བདེན་པར་གྲུབ་པ་མེད་པ་ལ། ག་འདྲས་དང་པོ་འདི་དང་པོ་པོ་ཏ་ལ་དངོས་སུ་མཇལ་ཡོད་རྒྱུ་ར། མདུན་ལ་ཡོད་རྒྱུ། འདི་རང་བཞིན་གྱིས་གྲུབ་རེད་གསུང་གི། འདི་རང་བཞིན་གྱིས་གྲུབ་པ་བྱས། ཨ་ནི་དྲན་པ་ཅིག་ཨ་ནི་འདི་རྗེས་ལ་དྲན་པ་ཆགས་ཀྱི་ར། དྲན་པ་ཆགས་ཀྱི་ར། རྗེས་ལ་དྲན་པ་ཆགས་ཀྱི་ར། དྲན་པ་ཆགས་ཀྱི་ར། དོན་སྤྱི་བློ་ཤར་གྱི་ར། འོ་འདི་ཡང་བདེན་པར་གྲུབ་པ་བདེན་པར་གྲུབ་པ་མེད་པ། ཨ་ལས་ལས་དོན་སྤྱི་དེ་བདེན་པར་གྲུབ་ཡོད་མ་རེད། རེད། ཨ་ནི་རང་བཞིན་གྲུབ་ཆོས་འདི་དངོས་སུ་མཐོང་ངེས་ཡོད་ར། དངོས་སུ་མཐོང་ངེས་ཡོད། འདི་བདེན་པར་གྲུབ་ཡོད་རེད། ཊི་གར་འགྲོ་འོ་བདེན་པར་གྲུབ་པ་འདི་ཁ་རང་བཞིན་གྱིས་གྲུབ་པ་ཡོད་རེད་ལ། རང་བཞིན་གྲུབ་པ་ཏིས་ཅིག་ཕྲ་རགས་ལབ་ན་ཏིས་ཅིག་ཕྲ་འདི་གང་ཟེར། ད་འདི་མགོན་པོ་ལགས་ཀྱིས་རང་བཞིན་གྱིས་གྲུབ་པ་ཡོད་རེད་གསུང་གི་ཡོད་རེད། ཅེ་དང་རང་བཞིན་གྱིས་གྲུབ་པ་ཡོད། དཔེར་ན་དཔེ་ཆ་བཞག་ན་པོ་ཏ་ལ་ཆོས་ཅན་གསུང་གི་ཡོད་རེད། ཨོ་རང་བཞིན་གྲུབ་པ་ཡོད། ཨ་ལས། ག་ཅི་ལབ་ན་གཅིག་བྱས་ན་རང་བཞིན་གྲུབ་པ་ཡོད་ལབ་པ་ད། ང་ཚོ་གཏིང་ཟབ་པོ་འགྲོ་ཐུབ་མི་འདུག་ད། ཨ་ནི་དེ་འདྲ་ཡིན་ན་མགོན་པོ་ལགས། ཨ་ནི་མདུན་གྱི་པོ་ཏ་ལ་དེ་ད་ཁྱེད་རང་གལ་སྲིད་ལྷ་ས་ལ་ཡོད་བྱས་མདུན་ལ་པོ་ཏ་ལ་མཇལ་ཡོད་ན་པོ་ཏ་ལ་དེ་རྟོག་པས་བཏགས་ཙམ་མ་རེད་པ། ང་དགོན་ད་རིག་པས་དཔྱད་ཐུབ་མི་འདུག་ད་སྣང་བ་ཡུལ་ཤར་མི་འདུག་ར་ནི། དེ་རེད། ད་ང་ཚོ་ཚང་མ་རང་བཞིན་གྲུབ་པ་དུ་འཛིན་གོ་ར། ཡིན་ན་ད་ཡོད་མེད་ད་ང་ཚོ་ད་སྐད་ཆ་བཤད་ག་བྱེད་གོ་ར་དེ། ལགས་སོ་ལགས་སོ། ད་དེ་ངས་དྲི་བ་བཏང་སྐད་ཅིག་ང་རང་དྲན་པ་བརྗེད་ཤག་ཕལ་ཆེར་འདི་ཡིན་སྲིད་ད་ཨ་ས། ཨ་ལས་ལས་ངའི་དྲི་བ་འདི་ཡིན། ང་ཚོའི་གི་ད་ལྟ་སྤྱིར་བཏང་ད་ཀུན་རྫོབ་ཏུ་ལབ་ན་མི་འདུག་ང་ཚོའི་རྒྱུ་འབྲས་རྟེན་འབྲེལ་ཁས་ལེན་ཕྱིན་ཆད་ལ་ང་ཚོའི་གི་རྒྱུ་དང་འབྲས་བུ་དེ་གཞན་དུ་འདོད་པ་མ་ཟད། ཨ་ནི་གཞན་ལས་གཞན་སྐྱེས་པ་དེ་ང་ཚོའི་གི་ཡོད་ལབ་ཀྱི་རེད་བ། ཨ་ནི་གཞན་ཙམ་ལས་རེད་བ། ཨ་ནི་ད་རང་བཞིན་གྱིས་གྲུབ་པའི་རང་བཞིན་གྲུབ་པའི་གཞན་མ་རེད། གཞན་ཙམ་ལས་སྐྱེ་བ་དེ་ད་ཡོད་ཆོག་གི་རེད་ལབ་ཀྱི་ད་དེ་འདྲ་གསུངས་ཡོད་རེད་བ། ད་ལྟ་དགོངས་པ་རབ་གསལ་ནང་ལོགས་ལ། ཨ་ནི་རང་ལུགས་དེ་འདྲས་ཅིག་ཡིན་ལབ་རེད་བ། ད་ཡིན་པ་ཡིན་ན་རང་བཞིན་གྱིས་གྲུབ་པའི་གཞན་ལས་རང་བཞིན་གྱིས་གྲུབ་པའི་གཞན་ད་འབྲས་བུ་ལས་རྒྱུ་ལས་རང་བཞིན་གྲུབ་པའི་འབྲས་བུ་ཅིག་སྐྱེ་བ་འདོད་ན་ད་དེ་ཨ་ནི་རིགས་པ་དང་འགལ་འགྲོ་གི་རེད་ཟེར་བ། ད་དེ་ལ་དངོས་གནས་རིགས་པའི་གི་གནོད་པ་མང་པོ་ཡོད་རེད། དཔེར་ན་ཆ་བཞག་ན་ད་ལྟ་ ད་ལྟ་གཞན་སྐྱེ་དགག་པའི་ད་ལྟ་གང་ནས་མ་ཚིགས་བཅད་དེ་ནས་མ་གསུངས་ཡོང་གི་འདུག་གལ་ཏེ་གཞན་ལས་ག་རེ་གསུངས་ཀྱང་འོ། གཞན་ལ་བརྟེན་ནས་གལ་ཏེ་གཞན་ཞིག་འབྱུང་བར་གྱུར་ན་ནི། འོ་ན་མེ་ལྕེ་ལས་ཀྱང་མུན་པ་འཐུག་པོ་འབྱུང་བར་འགྱུར་ལབ་ནས་འབྱུང་འགྱུར་ཞིང་ལབ་ནས་ད་དེ་འདྲའི་རིགས་པ་བཏང་གནང་རོགས། ད་འདི་གིས་ད་གནོད་ཀྱི་ཡོད་རྟགས་རུ་ད། གལ་སྲིད་རང་བཞིན་གྲུབ་པའི་རྒྱུ་ལས་རང་བཞིན་གྲུབ་པའི་འབྲས་བུ་ཅིག་སྐྱེ་གི་ཡོད་འདོད་ན་ཨ་ནི་དེ་འདྲ་ཡིན་པ་ཡིན་ན་ཨ་ནི་མེ་ད་ལྟ་མེ་ཤུགས་ཆེན་པོ་འབར་བསྡད་མཁན་མེ་ལྕེ་དེ་ནས་མུན་པ་ཅིག་སྐྱེ་བ་ཅིག་ང་ཚོས་ཆོག་གི་རེད་ཟེར་བ། ག་ལ་ན་ཁོ་རང་གཉིས་རང་བཞིན་གྲུབ་པའི་གཞན་ཡིན་པ་གཅིག་པ་རེད་དོ། ཁྱད་པར་མི་འདུག་ཨ་ལ་ནི་ད་དེ་འདྲའི་རིགས་པ་བཏང་གནང་རོགས་ད། ཨ་ནི་ད་དེ་འདྲ་ཡིན་པ་ཡིན་ན་ད་དེ་འདྲའི་རང་བཞིན་གྲུབ་པའི་གཞན་ཁས་ལེན་མཁན་རོགས་ད་ཅིག་ཁོ་ཚོ་ཡི་རང་བཞིན་གྲུབ་པའི་གཞན་ལ་ནི་རང་བཞིན་གྱིས་གྲུབ་ལ་ནི་ཁོ་ཚོས་ལབ་གི་མ་རེད། ག་ལ་ན་ཁོ་ཚོས་ལབ་ན་གཞན་ཡིན་ཕྱིན་ཆད་ལ་རང་བཞིན་གྲུབ་པའི་གཞན་རེད་ལབ་གི་རོགས་ད་ཁོ་རང་ཚོའི་ལུགས་ལ་རོགས། དེ་ཚོ་ཁོ་ཚོ་གི་གཞན་སྐྱེ་འདོད་སྟངས་འདོད་ལུགས་དེ་ལ་གཞི་བཞག་པ་ཡིན་ན་ཨ་ནི་སྐྱོན་དེ་བབས་ཀྱི་འདུག་རིགས་པའི་སྐྱོན་དེ། ད་ང་ཚོའི་གི་ད་ཅིག་ང་རང་ཚོ་རང་ལུགས་ལ་བར་ད་དབུ་མ་ཐལ་འགྱུར་ལུགས་ལ་ཨ་ནི་གཞན་ཙམ་ལས་སྐྱེ་བ་འདོད་པ་ཡིན་ན་ཡང་སྐྱོན་དེ་བབས་ཀྱི་ཡོད་མ་རེད་བ་ད། ར། ད་བབས་ཀྱི་མེད་པ་བྱེད་རོགས། ད་དེ་འདྲ་ཡིན་པ་ཡིན་ན་ཨ་ནི་ད་དེ་བབས་མ་བབས་དེ་ག་ལ་རག་ལས་ད། རང་བཞིན་གྲུབ་པའི་གཞན་ཁས་ལེན་མཁན་དེ་ཚོ་ལ་གནོད་པ་དེ་བབས་ཀྱི་འདུག་གཞན་ཙམ་ལས་ཨ་ནི་གཞན་ཙམ་གྱི་རྒྱུ་ལས་གཞན་ཙམ་གྱི་འབྲས་བུ་སྐྱེས་པ་དེ་ལ་སྐྱོན་བབས་ཀྱི་མི་འདུག་ད་དེ་བབས་མ་བབས་དེ་ད་ཐུག་ས་ད་རང་བཞིན་གྲུབ་པ་དེ་ལ་ཐུག་གོ་ད་ཁྱད་པར་དེ་རོ། ཡིན་ན་དེ་གི་རྐྱེན་པས་སྐྱོན་དེ་ད་ཅིག་དེ་འདྲའི་གནོད་པ་དེ་གནོད་པ་ཡོད་དམ་མེད། རིགས་པའི་གནོད་པ་ཡོད་དམ་མེད་ལ་ཁྱད་པར་ག་འདྲས་བཟོ་དགོས་ད། ཨོ་བཀྲ་ཤིས་བདེ་ལེགས་འཆི་མེད་ལགས། ངས་ཡག་པོ་དེ་ཤེས་མ་སོང་ར། བསམ་ཚུལ་ཞིག་ཡོད་ར། ཁ་སང་འཛིན་གྲྭ་ད་བདུན་ཁྱེད་རང་མ་སོང་ངས་རང་མ་སོང་ར། ཨ་ནི་འདྲི་ཡོད་མེད་མ་སོང་ར། ཨ་ནི་ད་ལྟ་ཁོང་ཚོ་གིས་གསུང་ཡ་རང་བཞིན་གྱིས་གྲུབ་པའི་རྒྱུ་ལས་རང་བཞིན་གྲུབ་པའི་འབྲས་བུ་གཞན་སྐྱེ་བ་ཟེར་ར། གཞན་སྐྱེ་ལབ་ན། དེ་གི་དེ་ལ་གནོད་པ་ཡོད་རྒྱུ་མཚན་རང་བཞིན་གྱིས་གྲུབ་པའི་ལབ་དུས་རང་དབང་ལྟོས་མེད་ངོས་ནས་རྒྱུ་གཅིག་ལས་རང་དབང་ལྟོས་མེད་ཀྱི་འབྲས་བུ་གཞན་པ་ཞིག་སྐྱེ་གསུང་གི་ཡོད་ཟེར་ར། དེ་ལབ་དུས་རྒྱུ་དེ་ལ་མ་བརྟེན་པའི་གི་འབྲས་བུ་གཞན་པ་ཞིག་སྐྱེ་ལབ་དགོས་ར་ཁ་ཐུག་ལབ་ན། དེ་ལབ་དུས་ཨ་ནི་འབྲས་བུ་དེ་རྒྱུ་ལ་ལྟོས་མ་དགོས་པར་རང་དབང་ཅིག་སྐྱེ་ཡོད་ན་ཨ་ནི། རྒྱུ་དེ་དང་འབྲེལ་བ་མེད་རྒྱུ་གི་འབྲས་བུ་དེ་འདྲ་ད་གིན་གསུངས་པ་ནང་བཞིན་མེ་ལྕེ་ནས་ཨ་ནི་མུན་པ་སྐྱེ་ལབ་ནས་འགྲིག་འདུག་གང་ན་ཁོ་གཉིས་ཀ་རང་དབང་ལྟོས་མེད་ར། འོ་དེ་བྱས་ནས་ཨ་འདྲ་ཤེས་ཀྱི་འདུག་ནི་ཕར་དགག་པ་རྒྱག་ན་འགྲིག་ཤག་གསུངས་ཡོད་ས་ར། ཨ་ནི་གཞན་པ་དེ་གཞན་ཙམ་ལབ་ཡ་དེ་ང་ཚོ་ཐལ་འགྱུར་བའི་འདོད་ཡ་གི་གཞན་ཙམ་དེ་ད་ལྟ་ང་ཚོ་འབྲས་བུ་དེ་རྒྱུ་ལ་ལྟོས་པ་དེ་ར། ང་ཚོ་ད་ལྟ་འབྲས་བུ་ག་རེ་སྐྱེ་བ་ཡིན་ན་རྒྱུ་ལ་ལྟོས་ནས་སྐྱེ་དགོས་ར། འོ་དེ་སྐྱེ་རྒྱུ་དེ་ཡོད་པ་བྱས། དེ་ལ་རང་བཞིན་གྲུབ་པའི་རྒྱུ་ལས་རང་བཞིན་གྲུབ་པའི་འབྲས་བུ་སྐྱེ་བ་ན་ཡང་དེ་མ་འདོད་པ་ཞིག་ཨ་འདྲ་བྱས་ནས་དྲི་བ་བྱ་བྱུང་ན་བསམས། ལགས་སོ་ལགས་སོ། ད་དེའི་གནད་འགག་ཐུག་ས་དེ་རང་བཞིན་གྱིས་གྲུབ་ཡོད་ན་ནི་ཁོ་རང་གཉིས་ལྟོས་མེད་རང་དབང་ཅན་རེད་ར། ཨ་ནི་ལྟོས་མེད་རང་དབང་ཅན་གཉིས་ཕར་ཚུར་གལ་སྲིད་རྒྱུ་འབྲས་བཞག་པ་ཡིན་ན་ནི་མེ་ལྕེ་དང་མུན་པ་དེ་ལྟོས་མེད་རང་དབང་ཅན་རེད་འདུག་ཨ་ཟེར་ར། ཨ་ནི་ཁོ་རང་གཉིས་རྒྱུ་འབྲས་བཞག་ན་འགྲིག་གི་འདུག་ཨ་ཟེར་ར། ག་ལ་ན་ལྟོས་གི་མི་འདུག་ཨ་ཟེར། ལགས་སོ་ལགས་སོ། གནད་འགག་དེ་ལ་བབ་དགོས་ཟེར་ར། ཨ་ནི་གཞན་ཙམ་འདོད་པ་དེ་ལ་ནི་དེ་འདྲའི་གི་སྐྱོན་དེ་ཡོད་མ་རེད། ག་ལ་ཁོ་རང་ཚོ་ལྟོས་མེད་རང་དབང་ཅན་འདོད་གི་མ་རེད་ཟེར་ར། འདོད་གི་ཡོད་མ་རེད། ཨ་ནི། དེ་མུ་མཐུད་ཅིག་དྲི་བ་ཞིག་བཏང་ཆོག་ཅིག་ད་དཔེར་བྱས་ན་གཞན་ཙམ་འདོད་མཁན་དེ་ཚོ་གི་རྒྱུ་ས་བོན་དེ་དང་འབྲས་བུ་མྱུ་གུ་དེ་གཉིས་གཞན་ཙམ་ཡིན་པ་དེ་ཁོ་ཚོས་ཁས་ལེན་བྱེད་ཀྱི་རེད་བ། ཡིན་ན་ལྟོས་ཅན་རེད་དོ། ལྟོས་ཅན་ལ། ཨ་ནི་གཞན་ཙམ་གྱི་ལུགས་ལ་རོ། ཨ་ནི་མྱུ་གུ་དང་ས་བོན་གཉིས་དེ་གཞན་ཙམ་ཡིན་ན་ཡང་ལྟོས་ཅན་ཡིན་ཆོག་པ་ལ། ཨ་ནི་མེ་ལྕེ་དེ་མུན་པ་ལ་ལྟོས་པ་ཡིན་ན་གཞན་ཙམ་རོ། མུན་པ་དེ་མེ་ལྕེ་ལ་ལྟོས་ན་གཞན་ཙམ་རོ། ལྟོས་ནས་རེད། ལྟོས་ནས་སྐད་ཆ་ཡིན་ན། མེ་ལྕེ་དེ་མུན་པ་ལ་ལྟོས་དགོས་མ་ར། ད་ལྟོས་ཅན་ཆགས་དགོས་མ་ར། ད་མེ་ལྕེ་ད་འདི་ཡིན་ན། ད་ལྟ་གཞན་ཙམ་འདོད་མཁན་གྱི་ལུགས་ལ་མེ་ལྕེ་དང་མུན་པ་དེ་གཉིས་གཞན་ཙམ་ཡིན་ན་ཡང་ལྟོས་མེད་རེད་དོ། ཡིན་ན་མྱུ་གུ་དང་ས་བོན་གཉིས་དེ་གཞན་ཙམ་ཡིན་ན་ལྟོས་མེད་རེད་མི་འདུག་འོ་ད་འདི་ག་ལ་ཐུག་བར་ད་གནད་འགག་དེ། ལྟོས་ཅན་དང་ལྟོས་ཅན་ཡིན་པ་དང་མ་ཡིན་པ་དེ་ག་ལ་ཐུག་བར་ཟེར། ཨོ་ག་ལ་ན། གལ་སྲིད་རང་བཞིན་གྲུབ་པའི་གཞན་འདོད་ཕྱིན་ཆད་ལ། ཨ་ནི་རང་བཞིན་གྱིས་གྲུབ་པའི་གཞན་ཐམས་ཅད་ལྟོས་མེད་རེད་འདུག་གསུངས་ར། ད་ཨ་ཅག་ལགས། འདི་ཡིན་དུས་ཁོ་རང་ཚོ་ཚང་མ་ལ་ནི་ཕར་ཚུར་རྒྱུ་འབྲས་བཞག་ན་འགྲིག་གི་འདུག་ག་ལ་ན་ལྟོས་མེད་ཡིན་པ་གཅིག་པ་རེད་འདུག་གསུངས་ར། ཡིན་པ་ཡིན་ན་གཞན་ཙམ་འདོད་མཁན་གྱི་ལུགས་ལ་ད་འདི་དྲི་བ་འདི་ངས་ཏག་ཏག་དྲི་གི་ཡོད་མེད་ཧ་གོ་མི་འདུག་ར། གཞན་ཙམ་འདོད་མཁན་གྱི་ལུགས་ལ་ལྟོས་ཅན་ཡིན་སྲིད་ཀྱི་རེད། ལྟོས་མེད་ཡིན་སྲིད་ཀྱི་རེད། གཉིས་ཀ་ཡོང་ཆོག་གི་འདུག་གསུངས་ར། འདི་ཡིན་པ་ཡིན་ན་ཁ་ཤས་ལྟོས་ཅན་ཡིན་དགོས་ཡ་དང་ཁ་ཤས་ལྟོས་མེད་ཡིན་དགོས་ཡ་དེ་ག་ལ་ཐུག་གི་ཡོད་ན། རྒྱུ་འབྲས་ཡིན་ན་ལྟོས་ཅན་ཡིན་པས་ཁྱབ་ས་རོ། འོ་ད་རེད། རྒྱུ་འབྲས་ཡིན་ན་ལྟོས་ཅན་ཡིན་པས་ཁྱབ་ལ་རོ། ཡིན་པ་ཡིན་ན་རྒྱུ་འབྲས་ཡིན་པ་དེ་ལྟོས་ཅན་ཡིན་པ་ལ་ཕར་ཐུག་གི་འདུག་མ་རེད། ག་ལ་ན་རྒྱུ་ད་ལ་ན་ངས་གཞན་པ་ཞིག་ཞུ་ཡིན་ན་མྱུ་གུ་དེ་ས་བོན་གྱི་འབྲས་བུ་རེད། ག་ལ་ན་མྱུ་གུ་དེ་ས་བོན་ལ་ལྟོས་འདུག་ལབ་རོ། ཡིན་ཙང་རྒྱུ་འབྲས་ཡིན་པ་དེ་གཅིག་ཕར་ཚུར་ལྟོས་ཀྱི་ཡོད་པ་ཅིག་ལ་རག་ལས་ཀྱི་འདུག་རྒྱུ་མཚན་ལ་རག་ལས་ཀྱི་འདུག་གཞན་པ་ས་བོན་དེ་མྱུ་གུ་དེ་ས་བོན་གྱི་འབྲས་བུ་ཁ་ཅིག་རེད་ལབ་པ་ཡིན་ན་ནི་ཁོ་ལ་ལྟོས་འདུག་བ་ལབ་ཀྱི་རོ། ཁོ་ལ་བརྟེན་གྱི་འདུག་ལབ་ཀྱི་རོ། དེ་ཡིན་ཙང་བརྟེན་པ་དེའི་རྐྱེན་པས་ཨ་ནི་ང་ཚོས་རྒྱུ་འབྲས་ཡིན་པ་བཞག་གི་འདུག་རྒྱུ་འབྲས་ཡིན་པའི་རྐྱེན་གྱིས་བརྟེན་པ་བཞག་གི་ཡོད་རེད། ག་འདྲ་རེད། རྒྱུ་འབྲས་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ལྟོས་ཅན་ཡིན་པ་ཕར་བཞག་གི་རེད་ཟེར། འདི་ཕར་བཞག་གི་རེད། ཡང་མིན་ན་ལྟོས་ཅན་ཡིན་པའི་རྒྱུ་མཚན་གྱིས་རྒྱུ་འབྲས་ཡིན་པ་བཞག་གི་རེད། ཕར་ཚུར་གཉིས་ཆ་བཞག་ཡ་རུ་ཞིག་གསུང་གི་མི་འདུག་ག་ཚོད་ང་ཚོ་ཕ་མ་འགྲོ་ཞིག་ཕ་མ་དང་ཕྲུ་གུ་སྐད་ཆ་བཤད་དུས་ཕྲུ་གུ་ལ་བརྟེན་ནས་ཕ་མ་ཆགས་རེད། ཡང་ཕ་མ་དེ་ཆགས་ཡ་རྒྱུ་མཚན་ཕྲུ་གུ་ལ་བརྟེན་ནས་ཕ་མ་ལབ་དགོས་རེད། ཕར་ཚུར་གཉིས་ཆ་མཐུན་གྱི་རེད། ཨ་ལས་ད་འདི་ཚོ་ང་ཚོ་རྒྱུ་འབྲས་ཀྱི་རྒྱུ་འབྲས་ལས་འདས་ཚར་བ། ད་འདི་ང་ཚོ་བརྟེན་ནས་བཏགས་པ་ལ་འགྲོ་བ་ར། ད་ང་ཚོ་རྟེན་འབྲེལ་རིམ་པ་གསུམ་ཡོད་རྒྱུ་ནང་ལ་ཡིན་པ་ཡིན་ན་རྒྱུ་འབྲས་རྟེན་འབྲེལ་རང་ལ་གཞི་བཞག་བྱས་པ་ཡིན་ན་འདི་ཙམ་དུ་ང་ཚོ་གིས་བཞག་ཐུབ་ཀྱི་རེད་བ། དབྱེ་བ་ཕྱེ་ཐུབ་ཀྱི་རེད་བ། ད་ཐ་མ་དེ་ལ་རེད། ཐ་མ་དེ་ལ་ང་ཚོའི་འབྲས་བུ་ཡིན་པ་དེའི་རྒྱུ་ལ་ལྟོས་པ་ནང་བཞིན་རྒྱུ་ཡིན་ཡ་དེའི་འབྲས་བུ་ལ་ལྟོས་ཡོད་རེད་ལབ་ཀྱི་རེད་བ། ད་འདི་ད་འགྲིག་གི་འདུག་ར། ཡིན་པ་ཡིན་ན་ང་ཚོའི་གི་འབྲས་བུ་དེ་རྒྱུ་ལ་ལྟོས་ལབ་ཡ་དེ་ང་ཚོས་བཤད་ཆོག་གི་རེད་བ། རྒྱུ་འབྲས་རྟེན་འབྱུང་ལ་གཞི་བཞག་བྱས། ད་དེ་རྒྱུ་འབྲས་ཡིན་པ་དེ་ཨ་ལས་སྔོན་ལ་འདི་གཉིས་རྒྱུ་འབྲས་ག་ཅི་རེད་ཤག་ལབ་ན་ད་རྒྱུ་མཚན་བཤད་དགོས་རེད་བ། ཨ་ལས་འདི་སྔོན་ལ་འདུག་རྗེས་ལ་འདི་སྐྱེས་སོང་ལབ་ཙམ་གྱིས་ཆོག་གི་རེད་ཆོག་གི་མ་རེད་བ། དེ་འདྲ་ལབ་ན་ང་ཚོ་མང་པོ་ཅིག་རྒྱུ་འབྲས་མང་པོ་ཅིག་ནོར་འགྲོ་གི་རེད། ཨ་ནི་ཡིན་པ་ཡིན་ན་ང་ཚོས་ཀྱི་ག་ལ་ལབ་ན་ཨ་ལས་ག་ལབ་ན་མྱུ་གུ་འདི་ས་བོན་ལ་ལྟོས་ཀྱི་འདུག་ལབ་ཀྱི་རེད་བ། རྒྱུ་ནས་འབྲས་བུ་ལ་ཆགས་དགོས་ར། ཨོ་ད་ཨོ་ཀེ་ཨོ་འདི་གསུངས་ད་ག་འདྲས། མྱུ་གུ་ལས་ས་བོན་ས་བོན་ནས་མྱུ་གུ་བྱེད་དུས་ས་བོན་གྱི་ངོ་བོ་བརྒྱུད་ནས་ཨ་ནི་མྱུ་གུ་ལ་ཆགས་ར། མྱུ་གུ་ཆགས་འགྲོ་རེད། ལགས་སོ། ད་ཡིན་ན་ཡིན་ན་མར་མ་ད་རང་ངས་ཕལ་ཆེར་དྲི་བ་བཏང་ཡ་ད་འགྱོད་པ་དེ་འདྲ་ཅིག་ང་ཚོའི་མེ་ལྕེ་འདི་མེ་ལྕེ་འདི་གི་ངོ་བོ་འགྱུར་བྱས་མུན་པ་ལ་འགྱུར་ཡ་མི་འདུག་གསུངས་ར། གསུང་གི་ར། ད་མདོར་བསྡུས་པ་ཡིན་ན། རྒྱུ་དང་འབྲས་བུ་བར་ལ་རྒྱུན་གཅིག་བཞག་དགོས་ཡ་འགྲོ་ཅིག་ཏོ། བཞག་ཐུབ་པ་ཅིག་དགོས་ཏོ། གཞི་ནས་ང་ཚོས་ཀྱི་ལྟོས་ཅན་ལ་ནི་ཅིག་བཞག་ཡ་ཡོད་པ་བཟོ་འདྲ་ཞིག་ད་ང་བློ་ལ་དེ་འདྲ་བཞག་བར། ག་ལ་ན་དཔེ་ཆ་ཁ་ཤས་ན་དེ་འདྲ་གསུང་གི་འདུག་རང་བཞིན་གྱིས་གྲུབ་པའི་ཡིན་ཕྱིན་ཆད་ལ་རྒྱུ་གཅིག་ད་སྲིད་ཀྱི་མ་རེད་གསུང་གི་འདུག་རྒྱུན་གཅིག་ཡིན་པ་ཅིག་ར། ཨ་ནི་དེ་ཡིན་ད། རྒྱུ་འབྲས་ཡིན་དང་མིན་ལ་ཡ་དེ་ལྟོས་མ་ལྟོས་ལྟོས་མ་ལྟོས་ཡིན་མ་ཡིན་དེ་རྒྱུ་གཅིག་བཞག་མ་བཞག་ལ་རག་ལས་ཀྱི་ཡོད་བཟོ་འདྲ་ཞིག་དང་ངའི་བློ་ལ་དེ་འདྲ་དེ་ཚོ་ངའི་དྲི་བ་ད་དེ་འདྲ་ཞིག་ཡིན། ཨ་ནི་གཞན་པ་གསུང་མཁན་ཡོད་ན་ད་ལྟ་ཨ་ཅག་ལགས་ཡོད་དུས་གསུངས་སོང་། ད་ལྟ་རང་བཞིན་གྲུབ་པའི་གཞན་ཡིན་ན་ལྟོས་མེད་རེད་ཟེར་བ། འདི་ལ་ཡང་ཅིག་མོས་མཐུན་མེད་མཁན་དེ་འདྲ་ཡོད་ཟེར་ད། ད་ངས་དྲི་བ་གཞན་པ་བཏང་ན་རང་བཞིན་གྲུབ་པའི་གཞན་ཡིན་ན་ལྟོས་མེད་ཡིན་དགོས་པའི་རྒྱུ་མཚན་ག་རེ། ག་ལ་ན་དབུ་མ་རང་རྒྱུད་པ་དེ་ཚོ་ཡིན་པ་ཡིན་ན་རོ། དབུ་མ་རང་རྒྱུད་པ་མན་ཆད་ཀྱི་རྒྱུ་ས་བོན་དང་འབྲས་བུ་མྱུ་གུ་གཉིས་དེ་རང་བཞིན་གྲུབ་པའི་གཞན་ཡིན་ལབ་ཀྱི་རོ། ཁོང་ཚོས་འདོད་ཀྱི་རོ། ཡིན་པ་ཡིན་ན་འདི་གཉིས་ལྟོས་མེད་ཡིན་ལབ་ན་ལྟོས་མེད་མ་ཡིན་ལབ་ཀྱི་རོ། ཁོང་ཚོ་གིས། ལྟོས་མེད་མ་རེད། ལྟོས་ཀྱི་རེད་ཟེར་བ། འབྲས་བུ་རྒྱུ་ལ་ལྟོས་ཀྱི་རེད། ཡིན་ན་འབྲས་བུ་རྒྱུ་ལ་ལྟོས་པ་ཙམ་གྱིས་རང་བཞིན་གྲུབ་པའི་གཞན། རང་བཞིན་གྲུབ་པའི་གཞན་ཡིན་པ་ཙམ་གྱིས་འབྲས་བུ་འདི་རྒྱུ་ལ་ལྟོས་པ་དེ་ལ་གནོད་ཡ་གང་ཡང་ཡོད་མ་རེད་ཟེར་བ། དེ་གཉིས་ལ་འགལ་བ་གང་ཡང་མེད་ལབ་ཀྱི་རོ། ཁོང་རང་ཚོའི་ལུགས་ལ། ཡིན་ན་ཐལ་འགྱུར་བས་ནི་ད་ལྟ་ཨ་ཅག་ལགས་གསུངས་པ་ནང་བཞིན་གྱི་དེ་གཉིས་ལ་འགལ་བ་ཡོད་རེད་ཟེར་བ། འགལ་འདུ་ཆེན་པོ་ཡོད་རེད། རང་བཞིན་གྲུབ་པའི་གཞན་ཡིན་ཕྱིན་ཆད་ལ་ལྟོས་མེད། ཨ་ནི་འབྲེལ་མེད་དོན་གཞན་ཅིག་དགོས་རེད་ཟེར་བ། ཁོ་རང་གཉིས་འབྲེལ་བ་མེད་རྒྱུ་ལྟོས་མེད་དོན་གཞན་ཡིན་དགོས་ཀྱི་རེད་དེ་གསུང་གི་འདུག་དེའི་རྒྱུ་མཚན་གང་ཡིན་ན། གཅིག་རང་བཞིན་གྲུབ་པའི་གཞན་ཡིན་ན་ལྟོས་མེད་ཡིན་དགོས་ཀྱི་རྒྱུ་མཚན་གང་ཡིན་ན། ད་གནད་འགག་ཐུག་ས་འདི་ལ་ཐུག་གི་འདུག་ ག་ལབ་ན་ད་ལྟ་ཨ་ཅག་ལགས་ཀྱིས་ད་གིན་འདི་གསུངས་སོང་། རང་བཞིན་གྱིས་གྲུབ་ད་ལྟོས་ལབ་ཡ་དེ་གལ་སྲིད་རྒྱུ་གཅིག་ཡིན་མིན་ལ་ཐུག་གི་ཡོད་ན་རོ། ད་ཅིག་ཕ་གི་ལ་དཔེ་ཆ་བཞག་ན་ང་ཚོ་གི་རྡུལ་ཕྲན་ཅིག་ཡོད་པ་བྱེད་རོ། རྡུལ་ཕྲན་འདི་སྐད་ཅིག་སྔ་ཕྱི་གི་ཁྱད་པར་བྱས་ཅིག་ཁོ་རང་ཁོ་རང་ད་སྐད་ཅིག་སྐད་ཅིག་འགྱུར་འགྲོ་གི་ཡོད་རེད། ད་མི་རྟག་པ་རེད་ལབ་ན་རོ། ད་ང་ཚོ་མདོ་སྡེ་པའི་ལུགས་གཞི་བཞག་བྱས་ན་མདོ་སྡེ་པའི་གི་ཨ་ནི་རྡུལ་ཕྲན་ཕྱོགས་ཀྱི་ཆ་མེད་ཁས་ལེན་གྱི་རོ། ཨ་ནི་དེ་འདྲའི་རྡུལ་ཕྲན་འདི་ཁོ་རང་ཕྱོགས་ཀྱི་ཆ་མེད་རེད་དེ། ཨ་ནི་ཡིན་ན་ཁོ་རང་མི་རྟག་པ་རེད་ལབ་ཀྱི་རོ། སྐད་ཅིག་སྐད་ཅིག་འགྱུར་འགྲོ་གི་རེད། ཨ་ནི་དེ་འདྲའི་གི་རྡུལ་ཕྲན་འདི་སྐད་ཅིག་སྐད་ཅིག་ལ་འགྱུར་བྱེད་རོ། འགྱུར་ཡས་འདི་ཁོ་རང་ངོས་ནས་འགྱུར། རང་བཞིན་གྱིས་གྲུབ་པའི་འགྱུར་ར། ག་ལབ་ན་ཁོ་རང་རྫས་སུ་གྲུབ་པ་རང་བཞིན་གྱིས་གྲུབ་པ་ཅིག་ཁས་ལེན་གྱི་རོ། ཁོ་ཚོ་གིས་རང་གི་མཚན་ཉིད་ཀྱིས་གྲུབ་པ། ཡིན་ན་ཁོ་རང་སྐད་ཅིག་སྐད་ཅིག་ལ་འགྱུར་བྱེད་རོ། ཁོ་རང་ང་ཚོ་གི་རྒྱུན་ཅིག་བཞག་ཡ་དོ། ཁོ་རང་སྐད་ཅིག་དང་པོའི་རྡུལ་ཕྲན། སྐད་ཅིག་གཉིས་པའི་རྡུལ་ཕྲན། སྐད་ཅིག་གསུམ་པ་བཞི་པ་ལྔ་པ། ཨ་ནི་སྐད་ཅིག་རེ་རེ་ལ་འགྱུར་བ་འགྲོ། དེ་ཡིན་ཙང་ང་ཚོ་གི་རྡུལ་ཕྲན་འདི་གི་རྒྱུན་ཅིག་བཞག་ཐུབ་ཀྱི་འདུག་སྐད་ཅིག་སྔ་ཕྱི་གི་རྒྱུན་ཅིག་ད་བཞག་ཡ་ཡོད་པའི་དབང་བཏང་ན། ཨ་ནི་དེ་འདྲ་ཡིན་ན་དེ་འདྲའི་རྒྱུ་རྡུལ་ཕྲན་འདི་ཁོ་རང་ངོས་ནས་གྲུབ་པ་ཡི་བཞག་རྒྱུན་ཅིག་བཞག་ཐུབ་ཀྱི་འདུག་རྒྱུན་ཅིག་བཞག་པ་ལ་དབང་ཡིན་ང་ཚོའི་སྐད་ཅིག་སྐད་ཅིག་འགྱུར་བ་འདི་ང་ཚོས་གྲུབ་ཐུབ་ཀྱི་འདུག་སྐད་ཅིག་སྐད་ཅིག་འགྱུར་ན་སྐད་ཅིག་སྔ་ཕྱི་དེ་ཕར་ཚུར་གཅིག་གིས་གཅིག་གི་རྒྱུ་འབྲས་བྱེད་ཀྱི་ཡོད་རེད། དེ་འདྲ་བྱས་ན། རང་བཞིན་གྱིས་གྲུབ་པའི་རྒྱུ་ལས་རང་བཞིན་གྱིས་གྲུབ་པའི་འབྲས་བུ་སྐད་ཅིག་སྐད་ཅིག་ལ་སྐྱེ། ཨ་ནི་ཁོ་རང་གཉིས་ག་ལབ་དགོས་རེད། ལྟོས་མེད་རང་དབང་ཅན་རང་དབང་བ་རེད་མི་འདུག་ལྟོས་ཀྱི་འདུག་རྒྱུན་གཅིག་པ་རེད་བ། ཨ་ནི་འདི་ལ་སྐྱོན་ག་ཡོད་རེད་ད། ད་དེ་ང་ཚོ་གང་ཟག་སྒང་ལ་སྦྱར་ན་ཡང་དེ་གཅིག་སྐྱོན་གཅིག་མཐོང་སོང་ང་། དཔེ་ཆ་བཞག་ན། ཨ་ལ་ལ་སོང་སོང་ལ། གང་ཟག་ལ་ལུས་འདི་ནི་ཚེ་འདི་ལ་མེད་པ་ཆགས་འགྲོ་གི་ར། ཡེ་ཤེས་འདི་ཡེ་ཤེས་ལབ་པ་རེད། རྣམ་པར་ཤེས་པ་འདི་ནི་ཚེ་གཅིག་གཅིག་ལ་མུ་མཐུད་ནས་འགྲོ་དུས་ནི་རྒྱུན་འདི་ཆད་ཀྱི་ཡོད་མ་རེད། ཨ་ནི་ང་ཚོ་ནམ་རྒྱུན་ནི་གང་ཟག་ལ་གཉིས་ཡོད་རེད་གསུང་གི་འདུག་གང་ཟག་དཔེ་ཆ་བཞག་ན་སྒོམ་པོ་འདྲ་བོ་བྱས་ན་དེ་ཚེ་འདི་གཅིག་པོ་གཅིག་བྱེད་ར། འདི་བྱས་ནས་མུ་མཐུད་འགྲོ་དེ་ངས་སྐྱེ་བ་སྔ་ཕྱི་ལེན་དེ་ངས་དེ་གང་ཟག་རྒྱུན་ཞིག་ཡོད་ར། གང་ཟག་ལ་ང་ལ་ད་ང་ལ་མིང་འབོད་ཆོག་མི་འདུག་ང་ལ་ཅིག་འོང་དེ་འདྲ་འདྲ་བོ་གཉིས་ཅིག་གང་ཟག་གཉིས་བཞག་པ་འདྲ་བོ་ཐུག་ས་ར་ནི་གཅིག་རིང་ང་གཅིག་ཐུང་ང་དེ་བ་ཅིག་ཚེ་འདིའི་གང་ཟག་གི་ཨ་ནི་ཚེ་རྗེས་མ་འགྲོ་ངེས་ཅིག་རེད། ཨོ་དེ་འདྲ་བཞག་པ་ཡིན་ན་ཨ་ནི། དེ་འདྲ་བཞག་ཐུབ་ན་ནི་ད་ལྟ་དེ། ད་འདི་སྒང་ལ་ད་ལྟ་འདི་རྒྱུ་དང་འབྲས་བུ་ད་ལྟ་བདེན་པར་གྲུབ་པ་རྒྱུ་དང་འབྲས་བུ་ཡོད་ན་ཀྱང་ད་ལྟ་རྒྱུན་ད་ལྟ་འདི་རྒྱུ་དང་འབྲས་བུ་བཞག་ཆོག་གི་རེད། ཡིན་གཅིག་མིན་གཅིག་ཅིག་ཨ་ལས་མགོན་པོ་ལགས། ཚང་མ་ཚང་ཡིན། ཨོ་མགོན་པོ་ལགས་ཀྱིས་བདེན་པར་གྲུབ་པའི་རྒྱུ་ལས་བདེན་པར་གྲུབ་པའི་འབྲས་བུ་སྐྱེ་ཡོད་རེད་གསུང་གི་ཡོད་རེད། ད་འདུག་སེ་འགྲོ། ཨ་ལས་ལས་ཨོ། འདི་ཕྱིན་ན་ནི་མགོན་པོ་ལགས་ཀྱིས་ཨ་ནི་ད་ངའི་ལབ་རྒྱུ་དེ་ངའི་ཕྱོགས་རེད་ད། རེད་འདུག་ད་ཨོ། ཡ་ཡ་ད་ལྟ་ང་ཚོ་མགོན་པོ་ལགས་ང་གཉིས་ད་ལྟ་གཞི་ནས་ཐལ་འགྱུར་བའི་ལྟ་བ་དེ་གཞི་ནས་རྟོགས་རྒྱུ་རེད་འདུག་ད་གཞི་ནས་རེད་ད། ལོ། ད་དབུ་མ་ཐལ་འགྱུར་བའི་ལྟ་བ་ལ་ད་ཅིག་ང་ཚོས་རྒྱབ་སྐྱོར་གནང་མཁན་ཡོད་ན། སྤྱིར་བཏང་གནད་འགག་འདི་ལ་ཐུག་གི་ཡོད་ཟེར་བ། བདེན་པར་གྲུབ་པའི་གཞན་རང་བཞིན་གྲུབ་པའི་གཞན་ཡིན་ཕྱིན་ཆད་ལ་ཨ་ནི་འདི་ནི་དགེ་བཤེས་ལགས་ཀྱིས་ཁ་སང་གསུངས་པ་ནང་བཞིན་ཨ་ནི་འདི་ནི་ལྟོས་མེད་རང་དབང་ཡིན་དགོས་ཀྱི་རེད་ཟེར་བ། འབྲེལ་མེད་དོན་གཞན་ཡིན་དགོས་ཀྱི་རེད། ཨ་ནི་གལ་སྲིད་འབྲེལ་མེད་དོན་གཞན་ཡིན་ན་ཨ་ནི་ད་ལྟ་མྱུ་གུ་ལས་མྱུ་གུ་དེ་ས་བོན་ལས་སྐྱེ་བ་དེ་མྱུ་གུ་དང་ས་བོན་གཉིས་དེ་རང་བཞིན་གྱིས་གྲུབ་པའི་གཞན་ཡིན་པའི་རྐྱེན་གྱིས་འབྲེལ་མེད་དོན་གཞན་ཡིན་ན། ཨ་ནི་དེ་ནང་བཞིན་མེ་ལྕེ་དེ་དང་མུན་པ་རེད་བ། ཀ་བ་དང་བུམ་པ་དེ་གཉིས་འབྲེལ་མེད་དོན་གཞན་རེད་བ་ཟེར་བ། དེ་ཡིན་ན་འབྲེལ་མེད་དོན་གཞན་གྱི་རྒྱུ་ལས་འབྲེལ་མེད་དོན་གཞན་གྱི་འབྲས་བུ་ཅིག་སྐྱེ་ཙང་ཀ་བ་ནས་བུམ་པ་སྐྱེ་ཆོག་གི་རེད། མུན་པ་མེ་ལྕེ་ལས་མུན་པ་སྐྱེ་ཆོག་གི་རེད། དེ་གཉིས་འབྲེལ་མེད་དོན་གཞན་ཡིན་པ་གཅིག་པ་རེད་དོ། དེ་ཚང་མ་རེད་བ། ལ་ད་ལྟོས་མེད་རེད་བ། ལྟོས་མེད་ལབ་ཡ་དེ་གལ་ཆེན་པོ་རེད་དོ། ཡིན་ན་ཨ་ལས་སྔོན་ལ་ད་རང་བཞིན་གྱིས་གྲུབ་པ་ཡིན་ན་རང་བཞིན་གྲུབ་པའི་གཞན་ཡིན་ན་ཨ་ནི་འབྲེལ་མེད་དོན་གཞན་ཡིན་པ་དེ་ཨ་ལས་སྔོན་ལ་གྲུབ་དགོས་ཀྱི་འདུག་ཁ་ཅིག་ནས་ཡིན་མེད། འོ་དེ་འདྲ་རེད་ཆེ། ད་ང་ལ་དེ་དོགས་པ་ཤུགས་ཆེན་པོ་སླེབས་ཡོད་རེད། འབྲེལ་མེད་དོན་གཞན་ཡིན་དགོས་ཡ་དེ་ག་ཡིན་མེད། ངས་གཅིག་ཞུ་ན་ད་སྐུ་དྲུང་ལྔ་ལ་ཞུ་ར། སྐུ་དྲུང་ལྔ་ལ་དེ། ཨོ་སྐུ་དྲུང་ལྔ་ལ། ཨོ་དེ་འདུ་ཤེས་ལབ་ར། དང་པོ་འདུ་ཤེས་ཚོར་བ་རེག་པ་ཡིད་ལ་བྱེད་པ་ཨ་ནི་སེམས་པ་ལ་ཞུ་ར། ཨ་ནི་ད་ལྟ་ཨ་ནི་ཐེངས་མ་གཅིག་དེ་འདྲས་གསུངས་སོང་བསམ་སོང་ར། དགེ་བཤེས་ལགས་ཀྱིས་ད་རེག་པ་ལབ་ཡ་དེ་ཕལ་ཆེར་གང་ཟག་ད་དེ་དབང་ཤེས་ཚང་མ་ལ་ཡོད་རེད་འདྲ་བོ་ཅིག་ད་རེག་པ་དང་འབྲེལ་བ་ཡོད་པ་འདྲ་བོ། རེག་ཅིག་དངོས་པོ་ཅིག་ལ་རེག་སོང་ན་ཡིན་གཅིག་མིན་གཅིག་ཁོ་དེ་ཁྱེད་དེ་གང་ཟག་དངོས་པོ་དེ་འཛིན་དགོས་མི་འདུག་ཨ། ཨེ་འདྲ་འདྲ་བོ་ཞིག་མེད་ན་དྲན་གྱི་འདུག་ད་དཔེ་ཆ་བཞག་ན་ཡིན་གཅིག་མིན་གཅིག་རྒྱུ་འདི་ངོས་འཛིན་དགོས་མི་འདུག་བསམ་གྱི་འདུག་ར། འབྲས་བུ་སྐྱེ་ལ། ད་ཆ་ཤས་གཅིག་ལ་རེག་སོང་ན་ཨ་ནི་རང་བཞིན་མེད་ནི་འབྲས་བུ་ལ་ཕོག་འགྲོ་ཡ་ཞིག་ར། ད་འབྲས་བུ་འཛིན་འགྲོ་ཡ་ཞིག་ར། ཡིན་གཅིག་མིན་རྒྱུ་གི་དངོས་པོ་དེ་འཛིན་དགོས་མི་འདུག་རྒྱུ་གི་ཆ་ཤས་གཅིག་ལ་འཛིན་སོང་ན་རང་བཞིན་ནས་ནི་འདི་གི་རྒྱུ་འབྲས་བུ་ལ་སྤོ་ཐུབ། འབྲས་བུ་འདི་འཛིན་ཐུབ་ཀྱི་འདུག་ཨ་ལས་དགོངས་པ་ལ་དཔེ་མཚོན་བྱས་ད། དཔེ་ཆ་བཞག་ན། དཔེ་ཆ་བཞག་ན། མི་ད་གང་ས་མི་གཅིག་ག་ཅིག་ལག་པ་གཅིག་པོ་ཞིག་མཐོང་གི་ཡོད་རེད། ད་ངས་གི་ར་མགོ་ནས་ལག་པ་ཞིག་མཐོང་གི་ཡོད་ར། འདུག་ད་འདི་ད་མི་གཅིག་ག་ཅིག་ལག་པ་ར་བ། མི་གཅིག་ག་ཅིག་ལག་པ་ར། ཨ་ནི་ད་འདི་ད་རགས་པ་རགས་པ་རེད། ད་འདི་ངས་མི་གཅིག་ལག་པ་འཆང་གི་མི་གཅིག་རེད་ཤག་ལ་བསམ་ན་འགྲིག་གི་རེད། ཡང་འདི་མིན་ན་འདི་གང་ས་ག་རེ་ཡིན་ན་ལག་པ་གཅིག་རེད། དོགས་པ་གཅིག་དོགས་པ་གཅིག་སླེབས་སྲིད་ར། དོགས་པ་གཅིག་ག་རེ་ཡིན་ན་སུ་ཡིན་ན་ས་མི་གཅིག་ཨ་ལས་ལས་ལ། རྐུ་མ་འགྲོ་བ་བྱས་ན་རེད། གཞན་པ་གཅིག་འཁོར་སྲིད་ར། ད་གཞན་པ་གཅིག་དྲན་སྲིད་ད་མཚམས་མཚམས། ད་ག་རེ་བྱེད་ཀྱི་ན་ཌའུཊ་སྒང་ལ་གཅིག་སླེབས་ཀྱི་འདུག་ལག་པ་འདྲ་བོ་གཅིག་སླེབས་ཏེ་ད་ཞེད་ཀྱི་འདུག་ཞེད་སྣང་འདྲ་བོ་གཅིག་སླེབས། དང་པོ་འཛིན་ཐུབ་མི་འདུག་ཞེད་སྣང་འདི་སླེབས་ཀྱི་འདུག་དང་པོ། ད་དང་པོ་ལག་པ་དེ་གཅིག་པུ་མཐོང་བའི་རྐྱེན་གྱིས་ཞེད་སྣང་སླེབས་ཀྱི་འདུག་ཟེར། ཞེད་སྣང་སླེབས་ཀྱི་འདུག་ཨ་ནི་ལམ་སང་འཛིན་ཐུབ་མི་འདུག་མི་གཅིག་འདུག་བསམ་ཐུབ་མི་འདུག་ལམ་སང་སོ་སོ་ལ་གཅིག་དྲན་གཞན་པ་གཅིག་འདི་འདྲ་ཡིན་ན་ངས་མགོན་པོ་ལགས་ལ་དྲི་བ་ཡིན་འདུག་ར། གལ་སྲིད་མི་གཅིག་ཡིན་པ་ཅིག་སོ་སོ་གིས་ད་ཞེན་གྱི་མེད་ན་ར། ད་དེ་འདྲའི་ཅིག་སོ་སོ་གིས་འཛིན་གྱི་མེད་ན། ཨ་ནི་ཞེད་སྣང་སྐྱེ་དགོས་རྒྱུ་མཚན་གང་ཡིན་ན། ད་ལག་པ་གཅིག་པུ་ཁེར་རྐྱང་ཅིག་ཕ་གིར་བསྡད་ཤག་བསམ་ཅིག་ཞེད་སྣང་སྐྱེ་དགོས་རེད། ག་འདྲ་རེད། ད་གལ་སྲིད་ཕ་གི་ལ་ད་ཅིག་རྐུ་མ་ཡོད་སྲིད་རེད། ཇག་པ་ཡོད་སྲིད་རེད་བསམ་བྱས་དེ་འདྲའི་ཞེད་སྣང་བྱས་ན། རྐུ་མ་དང་ཇག་པ་ཡོད་ས་རེད། དང་པོ་ཞེད་སྣང་སྐྱེ་བ་ལ་རྐུ་མ་ཇག་པ་ཡོད་སྲིད་ཀྱི་རེད་ལབ་ཀྱི་དེ་འདྲའི་གི་ཐེ་ཚོམ་ཅིག་སྐྱེ་བ་དང་རྒྱུད་ལ། ཨ་ནི་ཐེ་ཚོམ་ཅིག་སྐྱེ་ན་རྐུ་མ་ཇག་པ་འདུག་བསམ་པའི་ཐེ་ཚོམ་ཅིག་སྐྱེ་ན་རྐུ་མ་ཇག་པ་མེད་ར། རེད། རེད་ར། ད་འདི་ལྟར་ར་མི་ལྟར་ར་འོ་འདི་ད་མི་གཅིག་ལྟར་ར། ད་རྐུ་མ་ཇག་པ་ཚང་རྐུ་མ་ཇག་པ་ད་ག་བ་ག་ས་ཡོད་ར། ད་ཡིན་ན་ཡང་མི་གཅིག་གི་འདུ་ཤེས་འདི་སྔོན་སླེབས་ན་ཨ་ནི་ཡང་འདི་ཐོག་ནས་ཡང་བརྩེ་བ་དང་འདི་འདྲའི་སྒོམ་ཡ་ཡོད་ར། ཨོ་ད་འདི་ད་ཁྱབ་གི་མ་ར། རེད་རེད། ད་སོ་སོ་འདི་འདྲའི་གོམས་འདྲིས་ཡོད་ན་སྐད་ཆ་ཁ་ཁ་ར། ཨ་ལས་ལགས་འོང་། ད་འདི་མགོན་པོ་ལགས་འདི་ཡིན་ད། ད་འདི་ལགས་སོ། ད་འདི་མི་གཅིག་གི་འདུ་ཤེས་སྐྱེ་མ་སྐྱེ་གི་དབང་གིས་ད་ང་ཚོ་ད་ལྟ་རང་བཞིན་གྲུབ་མ་གྲུབ་དེ་ལ་ག་འདྲས་འབྲེལ་བ་ག་འདྲས་ཡིན་ན། ཡིན་གཅིག་མིན་གཅིག་ད་དཔེ་ཆ་བཞག་ན་ང་འདྲ་བོ་བྱས་ན་སྔོན་མ་ག་རེ་ད་ནམ་རྒྱུན་ནས་ང་འདི་དྲན་གྱི་ཡོད་ར་ཡ། ན་ཚ་ཤོར་ར་དཔུང་པ་ན་ཚ་ན་དེ་དཔུང་པ་ན་ཚ་དེ་ག་བ་འདུག་ལབ་ན་ཧ་གོ་གི་མི་འདུག་ད། ད་ན་ཚ་དེ་ག་རེ་འོང་ད་ལུས་འོ་འདི་ལ་ན་ཚ་ཅིག་ཡོད་དུས་ད་དེ་ཚོར་བ་དེ་ར་གཙོ་བོ་ཚོར་བ་དེ་ར་དེ་ལ་ཅིག་ཡོད་ལ་བསམ་གོ་མ་ཤེས་སྟོན་ས་མི་འདུག་ད་དེ་ན་ཚ་དེ་ག་ས་ཟུག་རེད་བས་དེ་ཚོ་ཤེས་ཐུབ་མི་འདུག་ད་ཅིག་ཟུག་གི་སྟེང་ནས་ནི་ང་ཚོ་ན་ཚ་ནུ་གོ་ར་ན་ཚ་དེ་ཡོང་གོ་ར། ཡང་འདི་ཆ་ཤས་གཅིག་རོ། ད་ཡང་འདི་ག་ན་འོ་རེད་ཚོར་བ་གཅིག་རོ། ཚོར་བ་གཅིག་བྱས་འདི་ང་ཚོ་གི་སྡུག་བསྔལ་འཛིན་གོ་ར། སྡུག་བསྔལ་འཛིན་གོ་ར། ད་འདི་སོ་སོ་ལ་གཅིག་མ་བདེ་ཡོད་ཙང་སྡུག་བསྔལ། རེད་རེད། སྡུག་བསྔལ་འཛིན་གོ་ར། ད་མཚམས་མཚམས་ན་ཚ་འདི་ག་བ་འདུག་བསམ་ར་ཡ་རྙེད་ཀྱི་མི་འདུག་ད་དཔེ་ཆ་བཞག་ན་ད་ རྙེད་མི་འདུག་སོང་། ད་དེ་མ་རྙེད་སྟངས་འདི་ག་རེད། རང་བཞིན་གྱིས་གྲུབ་ནི་རྙེད་ཀྱི་རང་བཞིན་གྱིས་མ་གྲུབ་ན་རྙེད་ཀྱི་མི་འདུག་ལབ་དགོས་རེད། ཨ་ནི་ན་ཚ་འདི་མཚམས་མཚམས་ན་ཚ་འདི་འདྲའི་ག་བ་ཡིན་ན་གཟུགས་པོ་དེ་ཁྱབ་བསྡད་ཀྱི་རོ་ཚོར་གི་འདུག་དེ་ཚོ་མཛུབ་གུ་བཙུགས་ས་མེད་ཀྱི་རོ་ཆགས་བསྡད་ད། དེ་ཡིན་ཙང་རྙེད་ཀྱི་མི་འདུག་ལབ་དགོས་རེད། ཨོ་འདི་ཡིན་ཙང་དེ་ཚོ་ཁ་ན་བ་རེ་ཅིག་ན་དེ་ངས་འགྲོ་ཅིག་བསྟན་ས་འགྲོ་ཅིག་མི་འདུག་ད་ཁྱབ་བསྡད་ངས་འགྲོ་ཅིག་མཛུབ་གུ་བཙུགས་ས་མི་འདུག་འདི་ཡིན་ན་ད་ལྟ་ན་ཚ་འདི་རང་བཞིན་གྱིས་གྲུབ་མི་འདུག་གསུང་གི་རེད་ཁོང་པ་ལས་དེའི་རྐྱེན་པས། ད་རང་བཞིན་གྱིས་གྲུབ་མི་འདུག་ཞུ་ན་རེད་ད། ད་འདི་སོ་སོ་གི་ན་ཚ་འདི་ འཛིན་མ་འཛིན་ཞིག་རེད། ད་ན་ཚ་དེ་ལེན་མ་ལེན་ཞིག་རེད། ད་ན་ཚ་དེ་ཕུང་པོ་ན་ཚ་ཤུགས་ཆེན་པོ་ད་ག་ཡེ་མ་རེད་ནའང་སོ་སོ་གི་ད་ན་ཚ་འཛིན་མ་འཛིན་འགྲོ་ཞིག་རེད་དོ། མཚམས་མཚམས་ན་ཚ་མཚམས་མཚམས་ན་ཚ་དེ་སུའིཊ་པེན་འགྲོ་ཅེ་རོ། མཚམས་མཚམས། ཨ་ལས་མཚམས་མཚམས་ན་ཚ་དེ་མ་འཛིན་ན་ན་གི་མི་འདུག་ཟེར། ངོས་འཛིན་མ་བྱས་ན་ད་ང་ཁྱེད་རང་ངོས་ལེན་བྱེད་ཀྱི་མེད། ན་ཚ་ཁྱེད་རང་ཨ་ནི་ད་ན་གི་མི་འདུག་ཟེར། མཚམས་མཚམས་ན་ཚ་ཆུང་ཆུང་འདི་སེམས་པ་ཟུག་ད་ཞུ་ཟུག་འོ་ར་ད་ཞུ་ན་གི་འདུག་ལེ། མཚམས་མཚམས་ན་ཚ་ཆེན་པོ་ཡིན་ན་གི་ན་ཚ་མི་ན་གི་མི་འདུག་རེད་རེད་ད། ན་ཚ་ཆེན་པོ་དེ་མ་ན་ཡ་ད་ང་ཆུང་མ་ས་ད་ད། ཨ་ལས་ལགས་སེམས་ན་ཚ་འདི་དངོས་གནས་སེམས་སྟེང་ལ་ཡོད་ར། ཡོད་མ་རེད། ཡིད་ཀྱི་ཤེས་པ་ལ་ཡོད་མ་རེད་ན་ཚ། ཨོ་ད་འདི་དྲི་བ་གནད་འགག་ཆེན་པོ་རེད་ད། ན་ཚ་འདི་དབང་ཤེས་ཀྱི་སྟེང་དུ་ཡོད་རེད། ཡིད་ཤེས་ཀྱི་སྟེང་དུ་ཡོད་རེད། ལགས་ལགས། ང་ཚོ་ད་འདི་ནང་ལ་དེ་འདྲའི་ནར་སི་ལ་ད་དེ་འདྲ་མི་འདུག་ཁོ་རང་ཚོ་ཡང་སེམས་ཚོ་སྐུར་ད། ན་ཚ་དེ་དངོས་གནས་ག་བ་ཡོད་མེད། དེ་ལྟ་ན་མགོན་པོ་ལགས་ཡི་རང་བཞིན་གྲུབ་པ་ལ་དགག་པ་རྒྱག་རྒྱུ་འགྲོ་ཞིག་རང་བཞིན་གྲུབ་ཡིན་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 ཡི་ར། ན་ཡི་ཡིན་མ་རེད། དེ་འདྲ་བོ་ཆགས་སོང་། རང་བཞིན་གྲུབ་ཡོད་མ་རེད། ན་མ་ན་དེ་ང་རང་གདམ་ག་རེད་འདུག་ལབ་ཀྱི་འདྲ་བོ་ཆགས་སོང་། རང་བཞིན་གྱིས་གྲུབ་པའི་གཞན། རང་བཞིན་གྱིས་གྲུབ་པའི་གཞན་ཡིན་ན་ལྟོས་མེད་རང་དབང་བ་ཡིན་དགོས། ད་རང་བཞིན་ད་མདོར་བསྡུས་ན་རང་བཞིན་གྱིས་གྲུབ་མ་གྲུབ་ལབ་ན་ག་འདྲས་ཅིག་ཡིན་མིན་ལ་དང་པོ་བསམ་བཏང་དགོས་ཟེར་བ། ད་ལྟ་དཔེ་བྱས་ན་མྱུ་གུ་རང་བཞིན་གྱིས་གྲུབ་ལབ་ན་ག་ལ་གོ་ད། གོ་བ་ག་འདྲས་ཤིག་ལེན་དགོས། རང་བཞིན་གྱིས་གྲུབ་ལབ་ཡ་དེ་ང་ཚོ་རྒྱུ་ངོས་ནས་ཡོད་པ་ལབ་ཡ་དེ་གཅིག་པ་ཞིག་འགྲིག་ཡོད་ནི། ཨོ་ད་ང་ལ་ཕལ་ཆེར་རང་བཞིན་གྱིས་གྲུབ་པ་དང་ཡུལ་ངོས་ནས་ཡོད་པ་ལ་གཉིས་ཀས་གཅིག་ཕར་ཚུར་ཚིག་བརྗེ་པོ་རྒྱག་མ་གཏོགས་ང་ལ་གོ་བ་གསལ་རུ་འགྲོ་ཡས་སྐད་མི་ངེས་རུ་འདུག་ག་འདྲ་ཡིན་ན། ད་དེ་ཡུལ་ངོས་ནས་ཡོད་རེད་ལབ་པ་ཡིན་ན་ར། ཨ་ནི་ལྟོས་མེད་རང་དབང་ཡིན་དགོས་རྒྱུ་མཚན་ག་རེ། ཡུལ་ངོས་ནས་ཡོད་ན་ཨ་འདྲ་འདྲ་ང་ཨ་འདྲ་འདྲ་ཞིག་ཚུལ་རེད། ཡུལ་ངོས་ནས་ཡོད་ན་ཡོད་ལབ་དུས་ཙམ་པ། དངོས་ནས་ཕ་གི་ནས་སུ་གཅིག་ལ་མ་ལྟོས་ནས་ཁོ་རང་ཁོ་རང་ཡོད་བཞག་རྒྱུ་འགྲོ་ཞིག་ད་ལྟ་དཔེ་བཞག་ན་བཞག་ཡོད་མ་རེད། གང་ཡུལ་ངོས་ནས་གྲུབ་པ་ཡོད་མ་རེད་ང་ཚོ། དེ་ནས་ཡོད་ན་ཨ་འདྲ་འགྲོ་ཞིག་ཡོད་དགོས་ས་རེད་ལབ་ན། གལ་སྲིད་སྨྱུ་གུ་འགྲོ་ཞིག་ཡུལ་ངོས་ནས་ཡོད་དགོས་ན་མ་བཟོ་ནས་ཁོ་རང་ཁོ་རང་ཕ་གིར་ཡོད་རྒྱུ་འགྲོ་ཞིག་མ་བཟོ་ནས་ཁོ་རང་ཁོ་རང་ཡོད་རྒྱུ། ཤེས་པ་ལ་ཆེས་མ་ལྟོས་ནས་ནི་ཁོ་རང་ཁོ་རང་རང་བཞིན་སྒོ་ནས་ཡོད་པ་ཡིན་ན། ཨིན་དེ་འགྲོ་བཞིན་ས་རེད། ང་ཨིན་དེ་འགྲོ་ཨ་ནི་དགེ་ལེགས་ལགས། ལགས། དེ་འདྲ་ཡིན་ན་ཤེས་པ་ཁོ་རང་ཡུལ་ངོས་ནས་ཡོད་རེད། ཤེས་པ་ཁོ་རང་ཡང་ཡུལ་ངོས་ནས་ཡོད་ས་མ་རེད་བ། ད་དེ་དཔྱད་པ་བྱས་ན་ཨིན་དེ་འགྲོ་གསུང་གི་འདུག་ཟེར་མེད་ད། ཨ་ནི་ད་ལྟ་ཁྱེད་རང་གི་ཡུལ་ངོས་ནས་ཡོད་མེད་དེ་ཨ་ནི་ཤེས་པ་ལ་ལྟོས་མ་ལྟོས་ལ་བཞག་རོགས། ཨོ་རེད། ཨ་ནི་ཤེས་པ་ཁོ་རང་ཤེས་པ་ལ་ལྟོས་ད་ངེས་ཅན་རོགས་ལྟོས་རོགས་ཤེས་པ་ཡིན་ཙང་། ཤེས་པ། སྐད་ཆ་བྱེད་དུས། རེད་རེད། ཁྱེད་རང་ཡི་ཤེས་པ་ལ་ལྟོས་ལ་ད་ལྟ་ཤེས་པས་བཞག་མ་བཞག་ལ་ཁོ་རང་བློ་ཡིས་བཞག་མ་བཞག་རེད། ཨོ་ལའོ་ལའོ། རེད་རེད་རེད། ཡུལ་ངོས་ནས་ཡོད་པ་རེད་རེད། སྤྱིར་བཏང་ད་ཡུལ་ངོས་ནས་ཡོད་པ་ལབ་ན་ད་ཡོད་སྟངས་ལ་གཉིས་མ་གཏོགས་མེད་ལབ་ར། ད་ཡུལ་ངོས་ནས་ཡོད་ཡང་མིན་ན་ཡུལ་ཅན་བློ་ཕར་བཞག་ད་ཡུལ་ངོས་ནས་ཡོད་ན་ལུས་ཅན། ད་ཡིན་ན་ད་དེ་ཡུལ་ཅན་བློ་ཕར་བཞག་པ་དང་ཡུལ་ངོས་ནས་ཡོད་པ་གཉིས་ཡིན་གཅིག་མིན་གཅིག་འགལ་བ་ཡིན་དགོས་མི་འདུག་བ། ནི་རང་རྒྱུད་པའི་ལུགས་ལ་ཡུལ་ངོས་ནས་ཡོད་བློ་གིས་ཕར་བཞག་ཉིས་ཚོགས་ཡིན་ལབ་ར། ད་ཁོ་རང་ཚོ་ལ་འགྲིག་འདུག་འགལ་འདུ་མི་འདུག་ཨ་ནི། རང་རྒྱུད་པ་ལ་འགྲིག་ཡོད་ར། ད་ཁོང་ཚོའི་ཡུལ་ངོས་ནས་ཡོད་ལབ་གོ། ཨ་ནི་ད་ཨ་ཅག་ལགས་ཡིས་གསུངས་ན་དེ་འགྲིག་གི་ཡོད་མ་རེད་གསུངས་རེད། ད་རང་རྒྱུད་པའི་ལ་རྒྱ་དེ་དེ་འདྲའི་ཉིས་ཚོགས་ལབ་ཡ་དེ་ང་ཚོས་ཁས་ལེན་ཡ་ཡོད་མ་རེད། ད་ཁོང་ཚོ་ཐག་ཆོད་འདུག་གསུངས་ར། ཨ་ཅག་ལགས་ཡང་མིན་ན་ཡུལ་ངོས་ནས་ཡོད་རེད། ཡང་མིན་ན་ཡུལ་ཅན་ཕར་བཞག་ད་ཐག་ཆོད་འདུག་ཕྱེད་ཀ་ཕྱེད་ཀ་ཡིན་ལ་འགྲིག་མི་འདུག་གསུངས་རེད་ད། དེ་ཡིན་ན་ད་ག་ཅི་ནས་ད་ཉིས་ཚོགས་དེ་ཡོད་མ་ཆོད་ག་རེད་ད་མདོར་བསྡུས་ན། གལ་སྲིད་ཉིས་ཚོགས་ཡོད་ཆོག་ལབ་ན་ནི་དཀའ་ངལ་ཆེན་པོ་འཕྲད་རོགས། ཨ་ནི་ཡུལ་ངོས་ནས་ཡོད་ཆོག་ངེས་བྱས། ཨ་ནི་ཡུལ་ཅན་བློ་གིས་ཕར་བཞག་དགོས་ཡ་བྱས། འདི་བྱས་ན་ནི་ད་གིན་སྐྱོན་འདི་བབས་ཀྱི་རེད་ཨ་ནི། ད་མདོར་བསྡུས་ན་ད་རང་རྒྱུད་པའི་ད་ལྟ་བཞེད་ཚུལ་དེ་བཀག་པ་རེད་ད་ར། ཐལ་འགྱུར་བ་ལ་འགྲོ་བ་ལ་ད་ག་ལ་སེམས་ཙམ་པ་ད་དེ་ཚོ་ད་དེ་ད་ང་ཚོ་རགས་པ་ཡིན་པའི་ཚུལ་ད་བཀག་ཐུབ་ཀྱི་ཡོད་པའི་གང་ཞིག་ར། ཡིན་ན་ཕྲ་ཤོས་དེ་ད་ཅིག་ཐལ་འགྱུར་བ་མ་སླེབས་སྔོན་གྱི་གོམ་པ་མཐའ་མ་འགྲོ་དེ་ད་རང་རྒྱུད་པ་དེ་རེད་ད། ད་ནི་རང་རྒྱུད་པའི་གི་ད་ཅིག་ཡོད་ཚད་ཐམས་ཅད་བློས་བཞག་པ་རེད་ཟེར་བ། ཨ་ནི་སེམས་ཙམ་པ་ཡིན་ན། འདི་ཀུན་བརྟགས་མ་གཏོགས་གཞན་དབང་ཡོངས་གྲུབ་ལོ་བཞག་མ་རེད། ཁོ་རང་རང་མཚན་ཉིད་གྲུབ་བདེན་པར་གྲུབ་ཡོད་རེད་ལབ་ར། ཨ་ནི་ད་དེ་ནས་མདོ་སྡེ་པ་དང་དེ་ཚོ་ཡིན་ན་ད་དུང་དེ་ལས་ད་འདོད་ཚུལ་གཅིག་ད་རགས་པ་ལབ་འོ་རོ། ད་ཁོ་ཚོ་གི་རྫས་སུ་གྲུབ་པ་ཅིག་ཁས་ལེན་གྱི་རོ། བདེན་པར་གྲུབ་པ། རྡུལ་ཕྲན་ཕྱོགས་ཀྱི་ཆ་མེད། ཤེས་པ་སྐད་ཅིག་ཆ་མེད་ཡོད་རེད་ལབ་ཡིན་དུས་ཁོ་རང་ང་ཚོའི་བློ་བཞག་མི་དགོས་ཡ། ཁོ་རང་ཕ་གི་ནས་ཅིག་དངོས་པོ་རགས་པ་གཟུགས་ལ་སོགས་པ་བེམ་གཟུགས་ཡིན་པ་ཡིན་ན་དེ་སྒྲུབ་བྱེད་ཀྱི་ཆ་ཤས་ཆུང་ཤོས་རྡུལ་ཕྲན་ད་ལྟ་ཕྱོགས་ཀྱི་ཆ་མེད་ཡོད་རེད་ལབ་ར། དེ་བློ་ཡིས་བཞག་མ་རེད་ལབ་ཅིག་ཁོང་ཚོ་ཡིས་འདོད་ཀྱི་རོ། ཨ་ནི་དེ་ད་ལྟ་བྱེ་བྲག་སྨྲ་བ་ཅིག་ཐུན་མོང་བ་ཡིན་པ་ཆ་ཤས་ར། ཨ་ནི་སེམས་ཙམ་པ་ད་དེ་ནས་རང་བྱུང་པ་ལབ་ན་ད་བློ་གིས་མ་བཞག་པའི་ཆོས་ཡོད་མ་རེད་གསུངས། ཡིན་ན་བློ་གིས་བཞག་པ་དང་ཡུལ་ངོས་ནས་ཡོད་པ་དེ་ཉིས་ཚོགས་ཀྱི་དབང་གིས་ང་ཚོ་གི་དངོས་པོ་བཞག་ཐུབ་ཀྱི་རེད་གསུངས་རེད་ད་ར། ཁོ་ཚོ་གི་བློ་གིས་བཞག་དགོས་རེད་ཟེར་བ་ཡིན་ན་ཡུལ་ངོས་ནས་ཡོད་པ་དེ་དང་བློ་གིས་བཞག་པ་དེ་ལ་འགལ་བ་ཡོད་མ་རེད། གཉིས་ཀ་ཡོད་སྲིད་ཀྱི་རེད་ར། ཡོད་རེད་ལབ་པ་རེད་ད་ཁོ་ཚོས། ག་ལབ་ན་བློ་གིས་བཞག་ཙམ་ཡིན་ན་ཁོ་ཚོས་ཨ་ནི་ཁྱེད་རང་གི་བློ་གིས་ག་དྲན་དྲན་རེད་ཤག་ལབ་པ་ར། ཁྱེད་རང་གིས་ད་ལྟ་རྨི་ལམ་ནང་བསམ་དེ་གླང་ཆེན་དེ་ཡོད་རེད་ག་ལབ་ན་བློ་གིས་བཞག་གི་འདུག་ཟེར་ལབ་ར། དངོས་སུ་གླང་ཆེན་ཅིག་མཐོང་བ་དེ་དང་རྨི་ལམ་ནང་གླང་ཆེན་མཐོང་བ་དེ་གཉིས་ཀའི་ཕ་གི་བློ་གིས་བཞག་རོགས་ཟེར་བ། ཁྱེད་རང་གི་བློ་གིས་ཕར་བཏགས་ཙམ་རོགས། ཨ་ནི་རྨི་ལམ་གྱི་གླང་ཆེན་དེ་ཡོད་ལབ་པ་རེད། གལ་སྲིད་མདུན་གྱི་གླང་ཆེན་དེ་ཡོད་ལབ་ན་རྨི་ལམ་གླང་ཆེན་དེ་ཡོད་ལབ་པ་རེད་ལབ་རོགས། དེ་ཡིན་དུས་ཡུལ་ངོས་ནས་ཡོད་པ་ཅིག་བཞག་འོ་དོ་ཉིས་ཚོགས་དགོས་འདུག་ལབ་རོགས་ད། ད་ཉིས་ཚོགས་བཀག་འོ་དོ་ད་མདོར་བསྡུས་ན། ད་ཉིས་ཚོགས་ལབ་ན་མ་ལབ་ན་ཡུལ་ངོས་ནས་ཡོད་པ་ད་ལྟ་ཨ་ཅག་ལགས་ཀྱིས་ཐ་སྙད་བེད་སྤྱོད་བཏང་གནང་ས། རང་བཞིན་གྱིས་ཡོད་པ་དེ་ཡུལ་ངོས་ནས་ཡོད་པ་དེ་ལ་ཕར་སྦྱར་བྱེད་རོགས། ཡུལ་ངོས་ནས་ཡོད་པ་དེ་བཀག་འོ་དོ། ད་འདིར་ད་ཉིས་ཚོགས་དེ་ག་འདྲ་ད་ཡོད་ན། ད་ཉིས་ཚོགས་ཡོད་པ་ལ་སྐྱོན་དང་ད་སྐྱོན་ག་འདྲ་བཏང་བར་ད་དེ་ལ་བབ་ཀྱི་ཡོད་ས་ར། ལགས་སོ། ཡ་ད་འདི་ཐོག་ལ་ཕལ་ཆེར་ང་ཚོ་བསམ་བཏང་ཡ་གོ་སྐབས་མང་པོ་རག་གི་དྲན་གྱི་འདུག་ཁ་ལན་ད་ལྟ་ང་ཚོ་གཞན་སྐད་དགག་ཡ་འདི་ད་དགེ་བཤེས་ལགས་ཀྱིས་སློབ་ཁྲིད་གནང་ཡ་འདི་ད་དབུ་འཛུགས་ཞུས་ཚར་སོང་ར། ཨ་ནི་ད་ལྟ་དབུ་མ་འཇུག་པ་ལ་བལྟས་པ་ཡིན་ན་ད་ལྟ་ད་གཞན་སྐད་དགག་ཡ་འདི་ཁོ་ར་ད་གནད་འགག་ཆེ་ཤོས་འདྲ་ཆགས་ཀྱི་ད། གཞན་སྐད་དགག་ཡ་ནང་ལོགས་ནས་ད་དང་པོ་དབུ་མ་རང་རྒྱུད་པའི་ལུགས་ཀྱི་ཨ་ནི་ད་ཅིག་རང་བཞིན་ལ་འདི་བཀག་ཨ་ནི་འདི་བྱས་ནས་སེམས་ཙམ་པའི་ལུགས་ཀྱི་ད་འདོད་ཚུལ་འདི་ཚོ་བཀག་དེ་འདྲའི་བྱས་ནས་རིམ་པ་བྱས་ནས་མར་གླེང་ཡོང་གི་རེད་བ། དེ་ཙང་ང་ཚོ་ད་ལྟ་རྗེས་མའི་གི་ད་ཅིག་གོ་བསྡུར་ཚོགས་ཡོང་དུས་བགྲོ་གླེང་ཚོགས་ཡོང་དུས་དེ་དུས་མུ་མཐུད་ཅིག་བཀའ་མོལ་སླེབས་ཀྱི་རེད་དྲན་གྱི་འདུག་ར། ཡིན་ན་ད་དེ་ཚོ་རིགས་དེ་ངས་ང་རང་ལ་ག་དུས་ན་དོགས་པ་འདྲ་བོ་ཅིག་དང་དྲི་བ་ཤུགས་ཆེན་པོ་རེ་སླེབས་བསྡད་ཀྱི་འདུག་ར། དེ་རིང་དེ་ལ་ཞུས་པ་ཡིན། དེ་འདྲ་བྱས་ན་ད་ཕལ་ཆེར་ཆུ་ཚོད་2་ཚང་འགྲོ་འདུག་དེ་རིང་དེ་ལ་མཇུག་བསྡུས་པ་ཡིན་ན་ར། ཨ་ནི་གལ་སྲིད་ད་ལྟ་ད་ཡང་ད་ལྟ་རང་ཅིག་གསུང་དགོས་ཡས་དགོངས་ཚུལ་དེ་འདྲ་གསུང་དགོས་ཡས་དེ་འདྲ་ཡོད་ན་གསུང་རོགས་བྱེད་རོགས། ཉར་ནས་ཤོད་མ་རེད། ཡིན་ན་དེ་འདྲ་མེད་པ་ཡིན་ན་ཨ་ནི་ང་ཚོ་ད་ལྟ་དེ་རིང་དྲི་བ་བཏང་བཞག་རྒྱུ་དེ་ཡང་མུ་མཐུད་ཅིག་བསམ་བློ་བཏང་ཡས་གཞི་རྩ་རུ་ཆགས་འགྲོ་རོགས། དེ་འདྲའི་འདྲ་བོ་བྱས་ན་ཨ་ནི་དེ་རིང་གཏམ་བཞག་ན་ཕལ་ཆེར་འགྲིག་གི་ཡོད་རེད་དྲན་གྱི་འདུག་མགོན་པོ་ལགས་ཀྱིས་ཞུ་ཡས་ཡིན་ན། ཨོ་ཐ་མ་འདི་ལ་ཞུ་ཡས་འདི་ལ་ད་འདི་གདགས་གཞི་ལ་གདགས་གཞི་བདེན་པར་གྲུབ་པ་བྱས་ནི། དངོས་པོ་འདི་བློ་གི་དབང་དུ་བཞག་ན་འགྲིག་ཡས་ན། དེ་ཆ་བཞག་ན་སེམས་དང་ཤེས་པ་དང་ལུས་འདི་བདེན་པར་གྲུབ་ག་རེ་རང་བཞིན་ཡོད་པ་བྱས། ཨ་ནི་སྐད་ཅིག་གཉིས་པ་ལ་ཨ་ནི་བློ་གི་ཕར་ནི་གོང་བུ་འདྲ་བོ་ཅིག་ཕར་བཏགས་བྱས་ན། ད་དེ་དེ་འདྲ་ཞུ་གི་མེད་ན། ངས་བསམ་ན་སྐད་ཅིག་སྔ་ཕྱི་སྐྱེ་བ་ཡིན་སྐད་ཆ་ཡིན་གྱི་མ་རེད་དྲན་གྱི་འདུག་ག་ལབ་ན་སྐད་ཅིག་དང་པོ་དེ་ལ་ཁོ་རང་ངོས་ནས་ཡོད་པ་བྱེད་རོགས། ད་སྐད་ཅིག་གཉིས་པ་ལ་བལྟ་ལབ་ན་སྐད་ཅིག་དང་པོ་ལ་ནི་བློ་གིས་མ་བཞག་པའི་དབང་གིས་ཡོད་པ་ཅིག་ཁས་ལེན་དགོས་རོགས། རེད། དེ་ཁས་ལེན་ན་རང་རྒྱུད་པའི་ལུགས་ཀྱི་བདེན་པར་གྲུབ་པ་ཆགས་རོགས། ལགས་སོ། ཨོ་ཁེ། དེས་ན་རང་རྒྱུད་པའི་ལུགས་ཀྱི་བདེན་པར་གྲུབ་པ་ཡོད་ལབ་པ་ཆགས་ཡོད། ད་ག་ལབ་ན་ཆོས་ཐམས་ཅད་སྐད་ཅིག་དང་པོ་ང་ཚོས་འཇལ་མཁན་གྱི་རྣམ་པར་ཤེས་པ་འདི་གིས་བཞག་མ་རེད། བཞག་མེད་ན་ཡོད་སྟངས་ག་འདྲ་ལབ་ན་ཡུལ་ངོས་ནས་100%ཡུལ་ངོས་ནས་ཡོད་ལབ་པ་རེད། དེ་ལབ་ན་ནི་ཁོ་རང་ཚོ་གིས་ད་བདེན་པར་གྲུབ་པ་ཁས་ལེན་པ་ཆགས་ཡོད་རེད། འོ་དེ་ཕལ་ཆེར་ཁག་པོ་ཡིན་གྱི་དྲན་གྱི་འདུག་དང་པོ་སྐད་ཅིག་དང་པོ་ཁོ་རང་ནི་ད་དངོས་པོ་འདི་འདུག་ལབ་དུས་ཡོད་སྟངས་ག་འདྲ་རེད་ལབ་ན། བློ་གིས་བཞག་50%། 50%ཡུལ་ངོས་ནས་ཡོད། དེ་གཉིས་ཚོགས་ཡོང་དུས་ད་དངོས་པོ་ཅིག་ཡོད་པ་ཅིག་གཞི་ནས་བཞག་ཐུབ་ཀྱི་རེད་ཟེར། ར། དེ་འདྲའི་འདྲ་ཅིག་ཁོ་རང་ཚོས་གསུང་གི་ཡོད་ས་རེད། ད་ངས་ད་གོ་བ་རགས་པ་དེ་འདྲ་ཆགས། ལགས་སོ། འདི་སེམས་ཤེས་པ་ཡིན་ས་རེད། ད་ཤེས་པ་འདི་ག་འདྲས་བློ་རིག་ དེ་གོ་བ་ཡག་པོ་གོ་ཡོད་བསམ་གྱི་འདུག་ཁ་སང་ཆོས་ཐམས་ཅད་ནི་ཤེས་པ་སྒང་ལ་ནི་རང་ཐང་རེད་ལབ་ད་ཅིག་བཤད་སྲོལ་ཡོད་ར། ད་ག་ལ་བ་ལ་ཅིག་གསུང་གི་འདུག་ཨོ་ག་འདྲ་ཤེས་པ་དེ། དེ་ངས་གོ་མྱོང་མི་འདུག་ད་ག་འདྲ་ཆོས་ཐམས་ཅད་ཤེས་པ་ལ་ག་འདྲ། ཆོས་ཤེས་པ་ལ་སྣང་བ་ཙམ་རེད་གསུང་གི་ཡོད། ཤེས་པ་གི་རང་ཐང་རེད་འདྲ་བོ་ཅིག་ད་ཤེས་པ་ག་ལ་ཤེས་པ་ག་ལ་ཤར་གོ་ར། ད་མི་རར་འདྲ་བོ་ཅིག་དཔེ་ཆ་བཤད་ན་མི་རར་འདྲ་བོ་བྱེད་ར། ཅིག་ཚེ་འདྲ་བོ་ལ་ཅིག་གསུང་གི། ཨོ་ཚེ་འདྲ་བོ་ལ་གསུང་རོགས་ཅིག་ཧེ་ལོ། ཚེ་ཟླ་བ་ལགས། ཨ་ལེ་ཕལ་ཆེར་ཆེན་ནོར་ཡིན་ཟེར་ཨ་ལེ། ཨ་ལེ་འོ་མགོན་པོ་ལགས་གསུངས་དང་། ག་འདྲ་ཆོས་ཐམས་ཅད་ཤེས་པ་ལ་རྣམ་བཅད་དུ་ད་རྟོགས་ཀྱི་ཡོད་རེད་ཟེར་ཤེས་པའི་རྣམ་པ་ཤར་བའི། ཨོ་ད། ཆོས་ཐམས་ཅད་རྒྱུ་གཙོ་བོ་ལབ་ན་ད་དཔེ་ཆ་ད་ཨེག་ཛམ་པལ་འདྲ་བོ་བཞག་ན་ད་ཤེལ་སྒོ་སྒང་ལ་ཆོས་ཐམས་ཅད་ག་རེ་འདྲ་མ་འདྲ་ཤར་གི་རེད་བ། རེད་རེད་རེད། མི་ཨི་མེ་ཇི་འོ་འདྲ་བོ་ད་ཆོས་ཐམས་ཅད་ཤེས་པ་སྒང་ལ་མ་ཤར་ན་ནི་རིག་ཐུབ་མེད་པ་འདྲ་བོ་ཅིག་ཨོ་དེ་རིག་ཡིན་གཅིག་མིན་གཅིག་ར། ད་འོ་དེ་བྱས་ནས་ནི། ཤེས་པ་གི་ཁེ་རེག་ཊར་སི་ཊིག་ལབ་ན་རེད། ཤེས་པ་གི་ཅིག་རྣམ་འགྱུར་སྟོན་སྟངས་དེ་ཡག་པོ་མགོ་མ་ཚོས་ན། ཨ་ནི་ཆོས་ཐམས་ཅད་དེ་ག་འདྲས་མགོ་ཚོས་དགོས་དྲན་གྱི་འདུག་ཤེས་པ་དེ་བདེན་པར་གྲུབ་པ་མཐོང་ས་སུ་ཞུགས་ལ་ཆོས་ཐམས་ཅད་བདེན་པར་གྲུབ་པ་མཐོང་འགྲོ་གི་ར། ད་ང་ཚོ་གི་ཤེས་པ་དེ་ལ་རིག་སྟངས་དང་དེ་ཁྱད་པར་ཡོད་ན་དྲན་འདུག་བློ་རིག་དེ་ནི་ཡག་པོ་ཡག་དབུ་མ་ད་ངའི་བསམ་ཚུལ་ལ་དབུ་མ་རང་རྒྱུད་པ་བློ་རིག་ལ་ཏིས་ཞན་པ་ཡོད་སྲིད་ད་དེ་གོ་ད་ད་ང་ཚོ་འདི་ཐག་ཆོད་པོ་ཞུ་ཡ་མེད་ད། ད་ང་ཚོ་ག་བ་ག་བ་དབུ་མ་རང་རྒྱུད་པའི་བསམ་བློ་ཞུ་བཏང་ཡོད་ད་ངོ་ནས། ད་ལྟ་མགོན་པོ་ལགས་ཡིས་འདི་གསུངས་སོང་། ཨ་ནི་ཆོས་ཐམས་ཅད་ཨ་ནི་མེ་ལོང་ལ་གཟུགས་ཤར་བ་ནང་བཞིན་རེད་ཟེར་བ། ཤེས་པ་ལ་ཁོ་རང་གི་རྣམ་པ་ཅིག་ཤར་ནས་ཨ་ནི་ང་ཚོ་གི་ཆོས་ཐམས་ཅད་ཡོད་དམ་མེད་ང་ཚོ་གི་གཏན་འབེབས་བྱེད་དགོས་རེད་གསུངས་རོ། ཨ་ནི་དེ་འདྲ་ཡིན་པ་ཡིན་ན་ཨ་ནི་དེ་ཙམ་གྱིས་ད་དེ་འདྲ་ལབ་ཡོང་དུས་རེད་བ། དཔེར་ན་མེ་ལོང་ལ་གཟུགས་ཅིག་གི་གཟུགས་བརྙན་ཤར་ཡོང་དུས་རེད་བ། ད་ལྟ་མགོན་པོ་ལགས་ད་ཅིག་སོ་སོ་མེ་ལོང་ལ་གཟིགས་ཡོང་དུས་མེ་ལོང་ནང་མགོན་པོ་ལགས་ཀྱི་གཟུགས་བརྙན་ཤར་ཡོང་གི་འདུག་ཨ་ནི་གཟུགས་བརྙན་དེ་དང་མེ་ལོང་དེ་གཉིས་ངོ་བོ་གཅིག་རེད་བ། རེད། དེ་གཉིས་དབྱེ་བ་ཕྱེ་ཡ་གང་ཡང་ཡོད་མ་རེད་བ། ཡིན་པ་ཡིན་ན་གཟུགས་བརྙན་དེ་དང་མགོན་པོ་ལགས་ངོ་བོ་གཅིག་མ་རེད་བ། ཐ་དད་རེད་བ། རེད་རེད། དེ་ཡིན་ཙང་ད་ཆོས་རང་གང་ལ་སྣང་བའི་ཤེས་པ་འདི་དང་རང་གི་རྣམ་པ་གཉིས་དེ་ངོ་བོ་གཅིག་རེད་ལབ་པ་ཡིན་ན་འགྲིག་གི་འདུག་ར། ཡིན་ན་འདི་གི་ཆོས་ད་ག་རང་ཤེས་པའི་གི་རྣམ་པ་རེད་ལབ་ན། ད་ངས་གོ་བ་ནོར་མེད་ན་དེ་འདྲ་ཅིག་ང་བློ་ལ་ད་གིན་དེ་འདྲ་ཤར་སོང་། མགོན་པོ་ལགས་གསུངས་དུས། དེ་ཡང་ཕལ་ཆེར་སྒྲུབ་ཐུབ་ཀྱི་ཡོད་ན་བསམ་གི་འདུག་ག་ལབ་ན་མེ་ལོང་ནང་གི་གཟུགས་བརྙན་དེ་དང་མེ་ལོང་གཅིག་པ་ཡིན་ན་རྫས་གཅིག་པ་ཡིན་ན། གཟུགས་བརྙན་གང་གི་གཟུགས་བརྙན་ཡིན་པའི་དངོས་པོ་དེ་གི་དེ་དང་མེ་ལོང་དེ་གཉིས་རྫས་གཅིག་པ་མ་རེད་བ། ངོ་བོ་ཐ་དད་བཞག་ཐུབ་འདུག་དེ་ལྟར། ད་དེ་འདྲ་བྱས་ན་འགྲིག་རེད། དབང་ཤེས་ཀྱི་ད་ལྟ་ང་ཚོ་ང་མགོན་པོ་འདྲ་བོ་ཅིག་ན་དབང་ཤེས་ཀྱི་གཟུང་ཡུལ་འདྲ་བོ་བྱེད་ར། འཇུག་ས་འདྲ་བོ་བྱེད་ར། ཨ་ནི་གཟུགས་བརྙན་འདི་ར་གང་ཟག mental consciousness འདྲ་བོ་ཅིག་གང་ལབ་རེད། ཨ་ལས་རྟོག་པའི་གི་དངོས་ཡུལ་རེད་ཟེར། རེད་ཨོ། ཁ་ཅིག་ལ་ཨ་ནི་མགོན་པོ་ལགས། དེ་འདྲ་ཡིན་ན་དྲི་བ་འདི་ཡིན་ད། ད་ལྟ་མགོན་པོ་ལགས་འཛིན་མཁན་གྱི་ད་ལྟ་མགོན་པོ་ལགས་ཀྱི་ཟུར་ལ་གྲོགས་པོ་ཅིག་ཡོད་པ་ཡིན་ན་ཁོ་རང་གི་མིག་གི་རྣམ་པར་ཤེས་པ་འདི་མགོན་པོ་ལགས་འཛིན་གྱི་རེད་མ་རེད་ལབ་ན་མགོན་པོ་ལགས་ག་རེ་གསུང་གི་རེད། ད་འདི་ད་འཛིན་གྱི་རེད་ལབ་ནས་ཞུ་དགོས་ཐུག་ར། ད་བློ་རང་དབང་གི་འཛིན་གྱི་རེད་ཞུ་དགོས་ཡོད་ཀྱི་རེད། ད་གཞན་པ་མགོན་པོ་ལགས་འཛིན་སྟངས་ཡོད་ཀྱི་མ་རེད། ད་མི་གཞན་པ་ཡིན་ད་འཛིན་གྱི་རེད་ཞུ་དགོས་ར། ཨ་ནི་དཔེ་བྱས་ན་མགོན་པོ་ལགས་མདུན་ལ་མེ་ཏོག་ཅིག་ཡོད་ན་མགོན་པོ་ལགས་ཀྱིས་མེ་ཏོག་དེ་འཛིན་གྱི་རེད་མ་རེད་ལབ་ན་མགོན་པོ་ལགས་ཀྱིས་འཛིན་གྱི་རེད་ལབ་ན་དེ་ལ་མེ་ཏོག་ཅིག་འདུག་ལབ་ནས་གསུང་གི་རེད། རེད། ཨ་ནི་དེ་མེ་ཏོག་དེ་མགོན་པོ་ལགས་ལ་རྗེན་པ་ཤར་བས་མེ་ཏོག་དེ་གི་རྣམ་པ་དེ་མགོན་པོ་ལགས་ཀྱི་མིག་གི་རྣམ་པར་ཤེས་པ་ལ་ཤར། ཨ་ནི་དེ་ནས་འཛིན་པ་རེད། ན་ཕལ་ཆེར་རྣམ་པ་ཤར་སོང་ལབ་རེད། རྣམ་པ་ཤར་སོང་ལབ་རེད། ཨ་ནི་རྣམ་པ་ཤར་བ་ཡིན་ན་ཨ་ནི་ང་ཚོ་དབང་ཤེས་ལ་ཡང་རྣམ་པ་ཤར་གི་འདུག་རེད་རེད། རྣམ་པ་ཤར་ར། ཨ་ནི་ཡིད་ཤེས་ད་རྟོག་པ་ཡིན་དགོས་མི་འདུག་དེ་ལྟར་རེད། དེ་ལྟར་ང་ཚོ་མིག་ཤེས་ལ་ཤར་དགོས་ར། མང་པོ་ཅིག་ད་ཡོད་ར། ད་འདི་མིག་ག་ཅིག་ད་འདི་ངས་འོ་འདི་ལབ་དགོས་ར། ད་དབང་ཤེས་འདི་ཚང་མ་རྣམ་པར་ཤར་ལས་ལྷག་སོང་ན་རེག་པ་འདི་དཔེ་གལ་ཆེན་པོ། ད་རེག་པ་ཕར་གཅིག་གཅིག་ཕར་རེག་དགོས་ར། ད་ རེད། ཀོན་ཊེག་ཅིག་དགོས་ར། ད་ཕར་ཚུར་འོང་དེ་ར། ད་འདི་བརྒྱུད་ནས་ད་གཅིག་གཅིག་ལ་ཐུག་ནས་དེ་འདྲ་འགྲོ་གི་ར་ད། ད་རེད་རེད། ཨ་ནི་ད་ལྟ་དེ་རྣམ་པ་ད་ཤར་ཆོག་གི་རེད་དེ་ནི་གཙོ་བོ་དེ་ད་ལྟ་ང་ཚོ་ཡིན་གཅིག་མིན་གཅིག་དབང་ཤེས་ཀྱིས་འཛིན་དགོས་མི་འདུག་ཡང་མིག་མེད་མཁན་གཅིག་གིས་ཡང་ང་འཛིན་ཆོག་གི་ར། ཡང་ག་རེ། རེད་རེད། མིག་མེད་མཁན་དེ་འདྲ་ར། རེད་རེད། འདི་གས་འཛིན་ཆོག་ར། ཁོང་ཚོ་ལ་ཡང་ཡིན་གཅིག་མིན་གཅིག་ཅིག་འདི་དགོས་མི་འདུག་སེམས་ཀྱི་ལ་ཡིན་གཅིག་མིན་གཅིག་ཅིག་རྣམ་པ་འདྲ་བོ་ཅིག་དགོས་མི་འདུག་ག་ལ་བ་ར་ཡང་འཛིན་གཞན་པ་ཨ་ལས་ཅིག་ད་དེ་འདྲ་ཡིན་ན་ནི་མགོན་པོ་ལགས་ཀྱིས་ད་ལྟ་མདུན་ལ་ཅོག་ཙེ་ཡོད་ར། ལགས། ཅོག་ཙེ་དེ་གི་དབྱིབས་ག་རེ་རེད་ཤག་རེག་བྱ་ག་རེ་རེད་ཤག་ལག་པ་འཆང་ཡོང་དུས་ར། ཅོག་ཙེ་དེ་གི་རེག་བྱ་གི་རྣམ་པ་དེ་མགོན་པོ་ལགས་ཀྱི་ལུས་ཀྱི་རྣམ་པ་ཤེས་པ་ལ་ཤར་གི་རེད་དམ་མ་རེད། རེད། ཤར་གི་ར། ཨ་ནི་ཤར་གི་ལབ་ན་ད་མིག་ལོང་བ་ཡིན་ན་ཡང་རྣམ་པ་ཤར་ཡ་འདུག་ཨ་ནི། ད་སྤྱིར་བཏང་དབང་ཤེས་ཡིན་ཕྱིན་ཆད་ལ་ར་རྣམ་བཅས་སུ་ཨ་ནི་རྟོགས་ར། ཨ་ནི་རྣམ་པ་ཤར་ལ་ཡིན་གཅིག་མིན་གཅིག་གཟུགས་བརྙན་ཅིག་ཤར་བ་ཁྱབ་མ་རེད། དྲི་མ་ཡིན་ན་ད་ར་སྒྲ་ད་ར་ར། འོ་ད་འདི་འགྲིག་འདུག་ད་དེ་ནས་ངས་དྲི་བ་ཞིག་བཏང་ཡིན་ག་རེ་ད། ང་རང་དྲི་བ་ཅིག་ད་དྲི་བ། ད་དེ་འདྲ་ཡིན་པ་ཡིན་ན་མགོན་པོ་ལགས་ཀྱིས་ད་འདི་ག་རེ་ཟ། ད་ལྟ་ཉེས་ཚོགས་འདི་ཡོད་རེད་གསུང་གི་རེད་མེད་གསུང་གི་རེད། འདི་གསལ་པོ་བྱུང་མ་སོང་ད། ཉེས་ཚོགས་འདི་ངའི་ཕྱོགས་བསམ་བཏང་ན། སྐད་ཅིག་ག་ས་དེ་ག་ས་དེ་ག་ས་སྔ་ཕྱི་རྒྱུན་ལབ་ན་རེད། དུས་སྔ་ཕྱི་ཡོད་ན་ནི་ཉེས་ཚོགས་འདི་ཡོད་དགོས་བྱུང་ས་ར། ད་ཨ་ནི་ཡོད་དགོས་བྱུང་ས་ར། ག་རེ་དུས་སྔ་ཕྱི་ཡིན་ན། ད་ལྟ་ད་གདགས་གཞི་འདི་སྔོན་ལ་བྱུང་། ཨ་ནི་རྟོག་པའི་རྗེས་ལ་བལྟ་བྱས་ན། དང་པོ་གདགས་གཞི་འདི། ཨ་ལས། གདགས་གཞི། གདགས་གཞི། ད་འདི་ཕལ་ཆེར་ད་གདགས་གཞི་སྔོན་ནས་ཡོད་ན་ཡོད། ད་ངས་མགོན་པོ་ལགས་ལ་དྲི་བ་འདི་ཡིན་ད། གདགས་གཞི་སྔོན་ནས་ཡོད་ན་ཡོད་སྟངས་ག་འདྲ་རེད། རྟོག་པས་བཏགས་ཡོད་མ་རེད་བ། བློ་ཡིས་བཞག་ཡོད་མ་རེད་བ། མེད་པ་བྱས་ར། སེམས་ཀྱི་ད་ཁོ་རང་སེམས་ཀྱི། ད་སེམས་འབྲེལ་བ་ཡོད་མ་རེད་བ་ད། ད་ཡུལ་ཅན་གྱི་ལས་ཀ་བྱེད་སེམས་འདི་ཁོ་རང་ཡུལ་བྱས། ཡུལ་ཅན་འདི་ར། ད་ང་འདི་གཞི་བཞག་བཞག་ཞུ་གོ་ད། ད་ལྟ་primordial wisdom ཡོད་པ་བྱས་ར། ད་ཡུལ་འདི་ཤེས་པ་བྱས་ར། ཨ་ནི་wisdom དེ་ཡང་primordial wisdom ཤེས་པ་དེ་ཡུལ་འདྲ་བོ་ཆགས་ཀྱི་འདུག་ཨ་ནི་དེ་གང་ལ་ཨ་ནི། འདི་སྟོང་པ་འདི་གི་ཡིད་ཀྱི་སྟོང་པ་རྟོགས་མཁན་ཞོར་ར་ད། འདི་འོ་ད་ང་ཚོ་སྟོང་པ་ཉིད་སྐད་ཆ་མེད་ད། དཔེ་མགོ་རྙོག་པོ་ཆགས་རེད། ཡ་ལགས། མགོན་པོ་ལགས་ཀྱི་མདུན་དེ་ལ་མེ་ཏོག་ཅིག་ཡོད་ར། ལགས་ལགས། མེ་ཏོག་དེ་སྐད་ཅིག་དང་པོ་ལ་མེ་ཏོག་དེ་ཁོ་རང་ད་ཁོ་རང་ངོས་ནས་ཡོད་གསུང་གི་ཡོད་ར། ད་མགོན་པོ་ལགས་རེད། སེལ་སོང་ཙོ། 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 སྐད་ཅིག་དང་པོ་ལ་མེ་ཏོག་དེ་ཡོད་རེད་ཡོད་མ་རེད། སྐད་ཅིག་དང་པོ་ལ་མེ་ཏོག་དེ་ཡོད་ར། ཡོད་ར། ཡོད་ན་སྐད་ཅིག་དང་པོ་ལ་མེ་ཏོག་ཡོད་པ་དེ་བློ་ཡིས་ཕར་བཞག་དགོས་རེད། སྐད་ཅིག་དང་པོ་དེ་ད་སྐད་ཅིག་དང་པོ་དེ་བློ་ཡིས་ཕར་བཞག་གི་རེད། རྟོག་པས་ཕར་བཏགས་གི་རེད། ཡིན་དང་ཡིན། འོ་ད་འདི་སྐད་ཅིག་དང་པོ་དེ་བལྟ་དགོས་རེད། འོ་གདགས་གཞི་དེ་བལྟ་དགོས་མ་རེད། གདགས་གཞི་ལབ་མེད་ད། ཨ་ནི་གདགས་གཞི་དེ་སྐད་ཅིག་དང་པོ་ལ་ཡོད་རེད་ཡོད་མ་རེད། གདགས་གཞི་དེ་འཇིག་ཚར་ད། གདགས་གཞི་དེ་སྐད་ཅིག་དང་པོ་ལ་མེ་ཏོག་གཏོར་ས་དེ་གདགས་གཞི་དེ་འཇིག་འགྲོ་གི། ཟེར་མེད་ད། ཨ་ནི་སྐད་ཅིག་དང་པོ་གི་སྔོན་གྱི་སྐད་ཅིག་དེ་ང་ཚོ་སྐད་ཅིག་དང་པོ་བརྩི་ཡ་ཡིན་ད། ཨ་ནི་མེ་ཏོག་སྐད་ཅིག་གཉིས་པ་ལ་གཏོར་ཡ་ཆ་ཤོར་ར་ད། དེ་འདྲ་མེད་ན་སྐད་ཅིག་དང་པོ་བཞག་ཡ་མེད་ད། སྐད་ཅིག་དང་པོ་གདགས་གཞི་ཡོད་རེད་བ། དེའི་གདགས་གཞི་དེ་བློ་ཕར་བཏགས་ཀྱི་རེད་བཏགས་ཀྱི་མ་རེད། འོ་འདི་བློ་བཏགས་ཀྱི་མི་འདུག་ངས་ཟེར་ན་བཏགས་ཀྱི་མི་འདུག་ཨ་ནི་ཡིན་ན་གདགས་གཞི་100%་རང་ངོས་ནས་གྲུབ་བསྡད་ཡོད་རེད་བ་ད། རེད་རེད། ཉེས་ཚོགས་རེད་མི་འདུག་ཨ་ལས་ཉེས་ཚོགས་ལབ་ན་སྙིང་ག་ཨ་ལས་ཉེས་ཚོགས་ལབ་ན་དེ་འདྲ་མ་རེད་མ་རེད། ག་ལ་ག་རེ་ཞུ་བར་དུ་འདི་ཉེས་ཚོགས་ལབ་ན་ང་གོ་བ་མེད་པ་བཞག་ནས། ཉེས་ཚོགས་ལབ་ན་ཁོ་རང་ཡོད་ཡུལ་ངོས་ནས་ཡོད་པ་བྱེད་ར་50%། ཨ་ནི་50%་དེ་བློ་ཡིས་ཕར་བཞག་པ་ཡིན་པ་བྱེད། རེད་རེད། འདི་ལྟར་རང་འོ་འདི་ཨ་ལས་གདགས་གཞི་ཉེས་ཚོགས་རེད་མི་འདུག་གདགས་གཞི། ཨ་ལས་གདགས་གཞི་ད་དོན་དམ་བདེན་པ་གྲུབ་པ་རེད་ཤག་ར། ཨ་ནི་མེ་ཏོག་ཤག་ར་འོ་གདགས་གཞི་བདེན་པ་གྲུབ་པ་རེད། ད་དེ་ལ་ན་མགོན་པོ་ལགས་རང་རྒྱུད་པའི་ལྟ་བ་ཡི་ཞིག་ཡོད་ས་མ་རེད་ད། ཨ་ནི་གདགས་གཞི་བདེན་གྲུབ་ཅིག་ཡོད་རེད། ད་ཟེར་ད་དེ་དཔེ་ཡག་པོ་རེད། མགོན་པོ་ལགས་དངོས་གནས་སྐད་ཆ་དྲང་པོ་བཤད་གནང་གི་འདུག་ཡག་པོ་རེད། ལགས་སོ་ལགས་སོ། ད་དེ་ཉེས་ཚོགས་དེ་ཨ་ལས་ང་ལ་སྐད་ཆ་དེ་ཉེས་ཚོགས་དེ་མ་གོ་བ་བྱས། གདགས་གཞི་དེ་བདེན་པ་གྲུབ་བསྡད་ཤག་ཉེས་ཚོགས་སྐད་ཆ་ཁོ་རང་གོ་མི་འདུག་ཟེར་བ། གདགས་གཞི་བདེན་པར་གྲུབ་པ་བྱས། ཨ་ནི་འདི་ལ་ང་ཚོས་ད་བློ་ཕར་བཏགས་དགོས་གསུངས་པ་རེད། ད་མགོན་པོ་ལགས་རོ། ར་ཧོ། ད་འདི་སེམས་ཙམ་པ་དང་མདོ་སྡེ་པ་ག་བ་ལ་སླེབས་ཀྱི་མེད་ངས་ད་ཚོད་ཐིག་མི་འདུག་ཡིན་ན། རང་རྒྱུད་པ་ད་ཡིན་ས་མ་རེད། ཐལ་འགྱུར་པ་ད་ཕལ་ཆེར་ཁག་པོ་རེད་བསམ་གྱི་འདུག་ཨ་ནི་ཕལ་ཆེར་ནང་པའི་གྲུབ་མཐའ་མ་གཏོགས་ཡིན་ས་རེད་མགོན་པོ་ལགས། ཐུགས་རྗེ་ཐུགས་རྗེ། ལགས་ལགས། ཡ་དེ་འདྲ་རུ་ཕྱིན་རོ། ཡ་ཡ་ལགས་སོ། ད་ཐུགས་རྗེ་ཆེ། ཨ་ནི་ད་ཆུ་ཚོད་2་བརྒལ་འགྲོ་འདུག་ར། ཨ་ནི་ཕལ་ཆེར་དེ་ལ་མཚམས་བཞག་པ་ཡིན་ན་དེ་རིང་། ཨ་ནི་དེ་རིང་ཚང་མ་ལོ་དེ་ཕེབས་བྱས་ཨ་ནི་བགྲོ་གླེང་ལྷུག་པོ་གནང་སོང་། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་རྗེས་མ་དེ་འདྲ་ཡ་ཕལ་ཆེར་མཇལ་གྱི་རེ་བ་ཡོད་ར། ཨ་ནི་མགོན་པོ་ལགས་གསུང་ཡ་ན། མཐའ་སྡོམ་ཚིག་ཁ་ཤས་ཅིག་ད་ཐུགས་རྗེ་ཆེ་ཞུ་ཡ་ཡིན་ན་དེ་གོ་སྒྲིག་བྱེད་མཁན་རག་པ་ལགས་དང་ཨ་ནི་འཛུལ་ཞུགས་བྱེད་མཁན་ལྷན་རྒྱས་ཚང་མ་ལོ་ལ་ཨ་ནི་དངོས་གནས་དཔེ་ཕན་ཐོགས་འདུག་ཞུ་ཡ་ཡིན། ག་ལ་དཔེ་སྦྱང་ཡ་མང་པོ་འདུག་ཐུགས་རྗེ་གནང་། ཨ་ནི་མུ་ ལགས་སོ། ད་ག་རང་ཡིན། ཨ་ནི་མུ་མཐུད་བྱས་ཨ་ནི་ལའང་རེད་རེད་ད་ག་རང་། ཨ་ནི་རྗེས་མ་དེ་འདྲ་མཇལ་ཡོང་། ཨ་ནི་ད་ག་རང་ཡིན། མཚམས་བཞག་ར། ལགས་སོ་ཐུགས་རྗེ་ཆེ།